ཁ་སང་148ཞིག་འདུག་བ། ད་འདི་ལས་དོན་ཆེན་པོ་མ་ཡིན་པར་འགྱུར་གྱི་རེད་ཟེར་དེ་གཉིས་བཞག་གནང་རེད་ད། རེད་བ། ད་གཉིས་པ་དེ་ནི། ཆོས་འདི་རྣམས་མེད་པ་ཉིད་དང་ཡོད་པ་མ་ཡིན་ནོ་སྙམ་དུ་ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ། རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་ལྟ་དང་པོ་སྐྱེས་ནས་ཟེར་ཆོས་རེད། ད་རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་ལྟ་དང་པོ་སྐྱེ་མཁན་གྱི་མཚན་གཞི་ཞིག་ཡོད། དེ་འདྲ་ཡོད་ན་མེད་ན་ད་ལྟ་ཡ་རེད། ཉེན་ཁ་འདྲ་ཅིག་ལ་ཕར་བསམ་བློ་བཏང་ཡ་རེད། ག་རེ་ཡོད་སྲིད་པ་འདྲ་བོ་ཅིག་ད་དེ་འདྲ་ཅིག་ཡོད་པ་ཡིན་ན། དཔེར་ན། ང་ཚོ་ངར་འཛིན་ལྷན་སྐྱེས་ཀྱི་དཔེ་ཐོག་མ་མེད་པ་འདི་བཟུང་བསྡད་ཡ་གི་ངའོ་སྙམ་པའི་བློ་དེ་གིས་ཅིག་ང་ཅིག་འཛིན་བསྡད་ཀྱི་འདུག་ད་དེ་ནི་མི་འདུག་ཟེར། མེད་པ་ཐག་ར་བཅད་ཐུབ་ཀྱི་ཡོད་ན་མེད་ན་རོ། དེ་ཡོད་མ་རེད་ཟེར་ཏེ། ཚད་མས་གྲུབ་ཡ་དེ་ཡོད་མ་རེད། དེ་ཡོད་པ་བཟུང་ཚར་སོང་ན་དེ་གི་དེ་ལ་དགོས་ཡ་གི་དངོས་པོ་དེ་ཚོ་ཁོ་ཡོད་པ་འཛིན་བསྡད་ཀྱི་རེད། ངའི་ཡིན་བསམ་གྱི་རེད་བ། ཁང་པ་རེ་ཅིག་ཡིན་ན་ཁང་པ་དེ་ངའི་རེད། རེད་བ། དེ་ལ་སོགས་པ་ད། རེད་བ། ཁོ་བདག་དེ་ལ་དགོས་མཁོ་ཡོད་མཁན་གྱི་ཅིག་རིགས་དེ་ཚོ་ཚང་མ་ལ་ཁོ་ངའི་ཡིན་ཟེར་བདག་པོ་རྒྱག་གི་རེད། ད་དེ་ལ་གནོད་སྐྱེལ་མཁན་དེ་ཚོ་ཁོ་བོད་སྐད་ཡང་ཕར་དེ་ལ་ཁ་གཏད་བཀྱག་ནས་དེ་ཚོ་ཡོད་པ་འཛིན་བསྡད་ཀྱི་རེད་བ། ད་གང་བྱས་ཆགས་སྡང་སྐྱེ་བསྡད་ཀྱི་རེད་བ། རེད་བ་ཡ། ད་དེ་རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་དེ་ནི་ཚང་མ་མེད་པ་ར་ཅིག་འཛིན་བྱས་ན། ཆགས་སྡང་སྐྱེ་ས་གི་གཞི་ཚང་མ་ཕལ་ཆེར་གཏོར་མཁན་འདྲ་བོ་ཆགས་འགྲོ་གི་འདུག་བ། ང་ཚོ་རི་བོང་གི་རྭ་ལ་འདོད་ཆགས་ཡང་སྐྱེ་གི་མ་རེད། ཁོང་ཁྲོ་ཟ་གི་མ་རེད། རེད་བ། འདི་དང་དེ་བཞིན་གྱི་མོ་གཤམ་གྱི་བུ་ཟེར་ཅིག་ཅིག་ཁོ་མིང་ཙམ་རེད་མ་གཏོགས། རེད་བ། ཁོ་ཕན་གནོད་གང་ཡང་འབྲེལ་གི་མེད་པ་ཡིན་དུས། མོ་གཤམ་བུ་ལ་འདོད་ཆགས་ཡང་སྐྱེ་གི་མ་རེད། མོ་གཤམ་བུ་སྙིང་རྗེ་པོ་ཞེ་པོ་ག་ཚོད་ལབ་ན་ཡང་འདི་ལ་འདོད་ཆགས་སྐྱེ་གི་མ་རེད། མོ་གཤམ་བུ་སྡུག་ཅག་ཞེ་པོ་ཡོད་རེད་ག་ཚོད་ལབ་ན་ཡང་ཁོང་ཁྲོ་ཟ་མདོག་ཁ་པོ་མ་རེད། ད་འདི་གི་མོ་གཤམ་བུ་མེད་པ་ཧ་གོ་ངེས་ཅིག་ན་ཟེར་གི་བར་ད་ཡང་ཁོ་གོ་ནོར་ར་ཅིག་ཐེབས་ནས་གཞན་པ་ཅིག་ཅིག་འཛིན་འདོད་ན་གནས་ཚུལ་ལོགས་ཀ་རེད་བ། འོ་འདི་ཚོ་རུ་ཆགས་ཡོང་འདུག་འདི་འདྲ་ཡོད་རེད་པས་ཟེར་ད། འདི་ནས་དགེ་འདུན་ཆོས་འཕེལ་གྱིས་ཁོ་རང་ཀླུ་སྒྲུབ་དགོངས་རྒྱན་དེ་ཚོ་ནང་ལ་ད་བྱས་ཙང་འདི་ག་རེ་ཟེར་དགོས་རེད། ང་ཚོ་མངོན་སུམ་གྱིས་མཐོང་བསྡད་མཁན་དེ་ཚོ་ཡོད་མ་རེད་ཟེར། སུ་གང་གིས་ལབ་ཀྱི་མ་རེད་ཟེར། མེད་པ་འཛིན་ཐུབ་ཀྱི་མ་རེད་ཟེར་དེ་ཚོ། རེད་བ། འདི་འཛིན་པ་ཡིན་ན་དེ་མངོན་སུམ་ཚད་མ་ལ་སྙོམས་འགྲོ་གི་རེད། ཡང་མིན་ན་ཁོས་དེ་དངོས་པོ་དེ་ཡོད་པ་མངོན་སུམ་གྱིས་མ་རྟོགས་པ་ཆགས་ཀྱི་རེད་ཟེར་བ། མངོན་སུམ་ཚད་མ་གིས་རྟོགས་བཞིན་པ་ཅིག་འདི་མེད་པ་འཛིན་ཐུབ་ཀྱི་མ་རེད་ཟེར། ད་དེ་ག་འདྲ་སེ་འཛིན་དགོས་རེད་ཟེར་བ། སྐུར་འདེབས་སྐྱེ་ཁོ་རང་ཉེན་ཁ་མི་འདུག་ཟེར་དགོས་རེད་མེད། འོ་འདུག་སེ་འདི་ག་རེ་ཟ། ད་ཁོ་འདི་རྩ་ཤེས་ཀྱི་འདི་ང་ཚོ་ཇི་ལྟར་སྦྲུལ་ལ་སོ་ཉིད་ན། རིགས་ལྔ་ཉེ་བར་བསྒྲུབས་པ་བཞིན་རེད་བ། འོ་དེ། འདི་ག་རེ་ཟ། འདི་ཚོ་ལ་བཤད་སྟངས་ཁ་ཤས་ཡོད་རེད་ད། ཁོ་སྦྲུལ་བཟུང་མཁན་དེ་ཚོ་ཁོ་སྦྲུལ་ཏག་ཏག་བཟུང་མ་ཤེས་ན་སྦྲུལ་སོ་བརྒྱབ་ནས་སོ་སོ་བསད་ཀྱི་རེད་བ། ཁོ་སྦྲུལ་བཟུང་སྟངས་ཡོད་རེད་བ། ག་འདྲ་བཟུང་དགོས་རེད། སྦྲུལ་གྱིས་མི་བཟུང་ཤེས་མཁན་དེ་ཚོ་འདི་འདྲ་སྐད་ནས་ཟིན་ཡ་རེད་བ། རེད་བ། འོ་ཅི་ཟེར་ན་ཁོ་ཡ་བཀྱག་བྱས་ན་ཁོ་ག་བྱེད་ཐུབ་མི་འདུག་ད་གཞུག་གུ་འདྲ་འདུག་བ་བཟུང་ད་ཁོ་སོ་རྒྱག་གི་རེད་བ། སྐེད་པ་དཀྱིལ་མ་འདུག་བ་གཞུག་གུ་འདྲ་བ་བཟུང་ད་སོ་རྒྱག་གི། ད་མགོ་འདུག་བ་ཅིག་སྐེ་འདུག་བ་ཅིག་དེ་འདྲ་ཅིག་ཟིན་སྟངས་ཤེས་སོང་ན། ཡ་བཀྱག་བྱས་ན་ཁོ་སྦྲུལ་སྐད་བྱས་མི་འདུག་བ། རེད་བ། ཟིན་སྟངས་ཤེས་དགོས་རེད་ད། ད་ང་ཚོ་རིག་སྔགས་ཀྱི་ང་ཚོ་འདི་བཤད་སྟངས་ཁ་ཤས་ཡོད་རེད། འདི་ཁོ་རང་རལ་གྲི་འདྲ་བོ་ཅིག་ཁོ་སྦྲུལ་ཕ་གི་བཙུགས་ནས་ཁོ་འདི་འདྲུད་རྒྱུ་ཡོད་པ་བྱས་འདིར་འཁོར་ཡོང་གི་རེད་ཟེར་བ། རལ་གྲི་དེ་འདྲུད་སོང་ན། ད་འཁོར་ཡོང་དུས་ཁོས་ཀྱི་ཡུ་བ་འདྲ་བོ་དེ་ལ་དུས་ཚོད་ཏག་ཏག་ཅིག་ལ་ཁོས་ཀྱི་ཟིན་ཐུབ་དགོས་རེད་ཟེར་བ། ཟིན་མ་ཐུབ་ན་སོ་སོ་སྐེ་དེ་བཅད་ཀྱི་རེད་ཟེར་བ་རེད་ད། འཁོར་ནས་རོ། སོ་སོ་སྐེ་བཅད་ཉེན་ཁ་ཡོད་རེད་ཟེར་ཏེ། ཁོ་རིག་སྔགས་ཀྱིས་བསྒྲུབས་བཞག་པའི་རལ་གྲི་དེ་ལ་སོ་སོ་གིས་ད་མི་ཅིག་དགྲ་དང་དེ་ཚོ་ལ་རྒྱག་ཡ་གི་ཁོ་བེད་སྤྱོད་ཆེན་པོ་ཡོད་པ་བྱས་རོ། སྟབས་ཉེས་ན་སོ་སོ་སྐེ་དེ་བཅད་ཉེན་ཁ་ཡོད། ད་འདི་འདྲ་བོ་འདུག་ཨ། མེ་མདའ་ར་བ་དེ་ཚོ་ཁོ་སོ་སོ་ཡག་པོ་མ་ཉར་ན་མི་གཞན་དག་གིས་སོ་སོ་མི་རྒྱག་ནས་ཚུར་བསད་ཀྱི་རེད་ད་རོ། གཅིག་གཉིས་ནི་ད་སོ་སོ་སེམས་པ་ཕུ་སུ་དོ། དེ་ནས་ཅིག་བ་སོ་འདྲ་མ་འདོན་དུས་མེ་མདའ་སོ་སོ་རང་ཤི་རྒྱག་འདི་སོ་སོ་བསད་ཀྱི་འདུག་འོ་ད་དེ་རེད། དེ་འདྲ་བོ་ཆགས་ཡོང་གི་རེད། ཁོ་དང་པོ་ཉོ་དུས་དུ་སོ་སོ་བསད་ཡ་ཉོས་ཡོད་མ་རེད། སོ་སོ་སྲུང་སྐྱོབ་བྱེད་ཆེད་དུ་ཉོས་པ་རེད། མ་རེད་པས། རེད་བ། འོ་ད་དེ་ག་འདྲ་ཟིག་ཡིན་པ་ད་དཔྱད་པ་བྱེད་རྒྱུ་རེད་འདི་ལ་རེད་བ། རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་ལྟ་འདི་འདྲ་སྐྱེ་ཐུབ་ཀྱི་རེད་པས། སྐྱེ་མཁན་ཅིག་བྱུང་རེད་པས། སྐྱེ་གི་རེད་པས། ཁོ་གི་ད་ཁས་ཁས་མེད་ཟེར་གྱི་ཡོད་རེད་པས། རེད་བ། ད་ཁོ་རང་ཡང་མེད་ཟེར་གྱི་ཡོད་རེད་པས། ཁོ་རང་མེད་པ་འཛིན་དུ་ཡོད་རེད་པས། ད་ག་རེད། ཁོ་རང་མེད་པ་འཛིན་ན་དེ་ནི། ད་ཁོ་ཁས་ཁས་མ་བྱས་བསྡད་བསྡད་ཀྱི་རེད་པས། གྲོད་ཁོག་ལྟོགས་དུས་ཁ་ལག་མ་ཟ། ཁ་སྐོམ་དུས་ཆུ་ཡང་མ་འཐུང་། ཨེ་འདྲ་བསྡད་བསྡད་ཀྱི་རེད་པས་ཟེར་ན། ད་དེ་ཁོ། ག་རེ་ཟེར་དགོས་རེད། ཏོག་ཙམ་ད་ལྟ་གྲུབ་སྦྱང་མཁན་གྱི་མི་ཅིག་ཡིན་དགོས་བྱེད་ཀྱི་རེད་རོ། ད་ག་ཚོད་འདི་འདྲའི་སུ་གང་འཛིན་འགྲོ་གི་མ་རེད། གྲུབ་མཐའ་གི་དཔྱད་པ་བྱེད་མཁན་མི་ཅིག་ཡིན་དགོས་བྱེད་ཀྱི་རེད། ད་ཁོ་གྲོད་ཁོག་ལྟོགས་དུས་ཁ་ལག་མ་ཟ། ད་ང་ཡོད་མ་རེད་ལ། ལྷ་ས་དེ་ཚོ་གི་ནི། ཁོ་ཚོ་གཙང་པ་མི་དེ་ཚོ་ལ་ཏོག་ཙམ་ག་ལབ་དགོས་རེད། རིག་པ་ཞེ་དྲག་མེད་པའི་དེ་འདྲ་ཁོ་ཚོ་མང་པོ་ཅིག་སྒྲུང་བཟོ་གི་རེད་བ། དབུས་ཀྱི་དེ་ཚོ་གི་གཙང་གི་མི་དེ་ཚོ་ལ་གཙང་པ། གཙང་པ་གོ་མྱོང་བས། མ་ལྷ་ས་དེ་བོད་ལ་གཙང་པ་ཟེར་གྱི་ཡོད་རེད། གཙང་། འོ་བཀྲ་ཤིས་ལྷུན་པོ་ཡིན་དེ་ཚོ་གཙང་པ་རེད། ཨ་ནི་མི་གཅིག་གིས་ད་ཁོ། མི་ཤི་མཁན་ཁྱོན་མཐོང་མ་མྱོང་རེད་ཟེར་བ་རེད་ད། མི་ཤི་མཁན་མི་ག་འདྲ་ཤི་དགོས་ཧ་གོ་གི་མ་རེད་ཟེར། ཨ་ནི་ཁོ་མི་གཞན་དག་ཅིག་ལ་དྲིས་རེད་ཟེར་བ། ང་ཤི་ན་ཨ་ནི་ག་རེ་འདྲ་པོ་ཆགས་འགྲོ་གི་རེད་ཟེར། ལབ་རེད་ཟེར་བ། རྟགས་ག་རེ་ཡོད་རེད་ལབ་རེད་ཟེར། རྐང་པ་འོག་ལ་སེར་པོ་ཆགས་སོང་ན། སེར་པོ་འདྲ་པོ་ཆགས་སོང་ན་ཨ་ནི་ཤི་ཚར་རེད་ཟེར་ལབ་རེད་ཟེར། གཙང་པ་མི་ཅིག། ཁོ་ད་ཁོ་དེ། བ་ཇོ་འཚོ་མཁན་རེད་དོ། སྤང་ཁ་ལ་དེ་འདྲ་འཚོ་བསྡད་ཀྱི་འདུག་ཉི་མ་གཅིག་ཁོ་མར་བསྡད་ནས་རྐང་པ་མཐིལ་དེ་ཁོ་རྐང་རྗེན་མ་འགྲོ་བསྡད། ཁོ་རྐང་རྗེན་མ་ལྷམ་གོག་གོན་ཡོད་མ་རེད། ད་དུས་སེར་པོ་འདྲ་པོ་ཆགས་བསྡད་ཡོད་རེད་བ། རྩྭ་སྒང་ལ་སྤང་སེར་པོ་དེ་འགྲོ་དུས་ཁོ་དེ་ཡ་རྐང་མཐིལ་སེར་པོ་ཆགས་བསྡད་ཡོད་རེད། ཨོ་ད་ང་ཤི་ཚར་ཤག་ཟེར་ནས་ཁོ་ད་ག་རང་ག་གེ་མ་བྱས་ནས་ད་ཉལ་བསྡད་རེད་ཟེར། ད་ང་རང་ཤི་ཚར་ཤག་དྲན་རེད་ཟེར་ཁོ། ད་ད་ལྟ་དེ་ཨ་ནི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་མཁན་ལོག་ལྟ་སྐྱེ་མཁན་དེ་ནི་ད་ཁོ་འདི་འདྲ་བྱས་ནས་ཉལ་བསྡད་བསྡད་རེད། ག་རེ་བྱེད་ཡ་ད་ཁོ། གྲོད་ཁོག་ལྟོགས་སོང་ན་ཁ་ལག་མ་ཟ། ད་གིན་གཙང་པ་ནང་བཞིན་ཁོ་ང་ཤི་ཚར་རེད་ལབ་འདི་འདྲ་བསྡད་བསྡད་རེད་ག་རེ། ལ། ལ། ཁོ་རང་མེད་བསམ་གྱི་ཡོད་རེད་ཁོ་རང་། ང་རང་འཁྲུལ་དེར་མ་ཡོད་མ་རེད་བསམ་གྱི་ཡོད་རེད། རེད་བ། ད་དེ་ཡིན་ན་དེ་ནི་ཁ་ལག་ཟ་གི་མ་རེད་ཁོ། ཁ་ལག་འཚོལ་གི་མ་རེད་བ། འོ་དེ་ལབ་ཀྱི་ཡོད་རེད་ད། རེད་བ། ད་ཡང་མིན་ན་ཁོ་རྦད་ཁོ་རང་ཕར་སྨྱོན་པ་འདྲ་བོ་ཅིག་ཕར་ཆགས་དགོས་ས་རེད། སྨྱོ་ཚར་ན་ད་ད་ག་རེད་རེད་བ། འོ་དེ་ཁོ་ཐང་ཐང་ཡིན་ན་དེ་འཛིན་གི་མ་རེད་ཟེར་གོ་ད། མེད་པ་འཛིན་ཐུབ་གི་མ་རེད། མེད་པ་འཛིན་མཁན་དེར་ཡོང་གི་མ་རེད། ཁོ་མངོན་སུམ་ཚད་མས་རྟོགས་བསྡད་ཡོད་རེད་དེ་ཚོ། མངོན་སུམ་རྟོགས་གི་རྟོགས་གི་དེ་མེད་པ་ག་འདྲས་འཛིན་དགོས་རེད་ཟེར་ཏེ། དཔེར་ན་ང་ཚོ་ད་མི་གི་ག་རེ་ཟ། འདི་ནི་སྒྲོ་འདོགས་དབེན་པ་ལ། འཇུག་ཕྱིར་སྐྱེ་བ་ཞིག་པ་ཡིན། ག་རེ་ཟ། གནོད་བྱ་གནོད་བྱེད་ངོ་བོའི་ཕྱིར་རོ། གནོད་བྱ་གནོད་བྱེད་ངོ་བོའི་ཕྱིར། འདི་ནི་སྒྲོ་འདོགས་དབེན་པ་ལ། འཇུག་ཕྱིར་སྐྱེ་བ་ཞིག་པ་ཡིན་ཟེར་ཏེ་ཁ་ཐུག་དེ་དུས་ཙམ་པ་ནི། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མས་བྱས་པ་མ་ཉམས་པའི་རིང་ལ། བདག་སྒྲ་རྟག་འཛིན་ཀུན་བརྟགས་ཀྱི་ག་རེ་ཟ་སྒྲོ་འདོགས་སྐྱེ་ས་ཡོད་མ་རེད། དངོས་རྒྱུ་དེ་ཡོད་དགོས་མ་རེད། ཚད་མ་དེ་གི་བྱས་པ་མ་ཉམས་ན་ཡང་ཁོ་ཀུན་བརྟགས་སྐྱེ་གི་མ་རེད། དེ་ནང་བཞིན་ང་ཚོ་དངོས་པོ་དེ་ཚོ་ཡོད་པ་མངོན་སུམ་ཚད་མས་གྲུབ་ནས་ཁོ་རྟོགས་བཞིན་པ་མ་ཡིན་པ་བྱས་པ་མ་ཉམས་ན་ཡང་དེ་གི་མེད་པ་འཛིན་ཐུབ་ཀྱི་མ་རེད་དེ། ཡང་མིན་ན་ཡོད་པ་མ་རྟོགས་རེད་དེ་ནི། ལ། རེད་བ། སྤྱིར་བཏང་གཉིས་ནི། བདག་གཞན་གྱིས་དོགས་པའི་འཇིགས་པ་ཟེར་དུས་ང་ཚོ་ཡི་གེ་འདི། འགོག་སྙོམས་དེ་ཚོ་ཡི་གེ་འཕགས་པའི་གང་ཟག་གིས་མ་གཏོགས་སྒོམ་ཐུབ་ཀྱི་མི་འདུག་རེད་བ། ཚོགས་སྦྱོར་ལ་གནས་མཁན་དེ་ཚོ་གིས་སྒོམ་ཐུབ་ཀྱི་མི་འདུག་བ། དེ་བདག་དེ་རྒྱུན་ཆད་ཀྱི་བདག་དེ་མེད་པ་ཆགས་འགྲོ་གི་རེད་བསམ་པའི། བདག་མེད་པའི་གནས་ལུགས་གཏན་ལ་ཕབ་ཚར་ནས་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡི་གེ་སྦྱོར་ལམ་གྲོལ་ནས་དེ་འདྲའི་མང་པོ་ཅིག་ཁོ་དྲོད་རྩེ་མོ་བཟོད་པ་དེ་ཚོ་སྒོམ་ཚར་རེད། ད་དུང་ཞེད་སྣང་འདུག་བ། བདག་གཞན་གྱིས་དོགས་པའི་འཇིགས་པ་འདུག་བ་རེད་བ། བདག་དེ་མེད་པ་འཛིན་ནས་ཆད་ལྟ་ལྷུང་ཟེར་དེ་དཔེ་དཀའ་ལས་ཁག་པོ་ཡིན་ས་རེད། རེད་བ། ཉེན་ཁ་མེད་མཁན་འདྲ་བོ་ཅིག་ཡིན་ས་རེད་ད། ད་དེ་འདྲ་བྱས་ནས། ཆོས་བརྒྱུད་གཞན་པ་དེ་ཚོ་གིས་ཁོ་རང་དགག་བྱ་ངོས་འཛིན་དེ་ཞེ་པོ་སྔོན་ལ་ཁོ་ཚོ་གལ་ཆེན་པོ་བརྩི་གི་མི་འདུག་བརྩི་གི་ཡོད་མ་རེད། ད་ད་ལྟ་ང་ཚོ་འདི་རྗེ་བདག་ཉིད་ཆེན་པོས་རིགས་ཚོགས་གཞུང་དེ་ཚོ་ལ་ཡང་ཁུངས་གཏུགས་ནས་ཨ་ནི་སྔོན་ལ་ད་དགག་བྱ་ངོས་འཛིན་དེ་གལ་ཆེན་པོ་ཡིན་ཟེར་བ། དེ་དགག་བྱ་ངོས་འཛིན་ཚར་སོང་ན་དེ་ནི་ལྟ་བ་རྙེད་ཡ་ལ་ཁོ་དཀའ་ངལ་མེད་མཁན་རེད་ཞེས་གསུང་གི་ཡོད་རེད་དེ། ད་དཀའ་ལས་ཁག་ཤོས་དེ་དགག་བྱ་ངོས་འཛིན་གྱི་གནས་སྐབས་དེ་ལ་རེད་བ། དགག་བྱ་ངོས་མ་ཟིན་པའི་གནས་སྐབས་དེ་ལ་ནི་ཁོ་ད་ད་དུང་མུ་མཐུད་ནས་ཁོ་རྟག་ཆད་མཐའ་གང་རུང་ལྷུང་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་ཡོད་པ་གསུང་གི་འདུག་བ། ད་འདི་ཡིན་ན་ཁོ་ཆད་ལྟ་ལྷུང་ཡས་ཉེན་ཁ་ཡོད་པ་བྱས་ནས་འདི་མང་པོ་གསུངས་འདུག་བ། དེ་ལ་འདི་དཔྱད་པ་བྱེད་ཡ་རེད། འདི་ཚོ་དཔྱད་པ་བྱེད་ཡ་རེད། ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་ཚད་མ་ག་རེ་རེད་ཟེར། ཐ་སྙད་ཚད་གྲུབ་ཟེར་ཡ་དེ་ད་ལྟ་ཧྭ་ཤང་གིས་ཁས་ལེན་གྱི་མ་རེད་ལ། ཆོས་བརྒྱུད་གཞན་པ་ཚང་མ་གིས་དེ་ཐ་སྙད་ཚད་གྲུབ་ཁས་ལེན་གྱི་མ་རེད། རེད་བ། ཁོ་རང་བློ་ལྷན་སྐྱེས་ཀྱི་འཁྲུལ་ངོ་ལ་ཡོད་བསྡད་པ་དེ་འདྲ་ཅིག་ཞེན་བསྡད་པ་དེ་དེ་ཙམ་རེད་མ་གཏོགས་ཅིག་གིས་ཚད་མས་གྲུབ་རྒྱུ་ཡོད་པའི་ཆོས་དེ་འདྲ་གང་ཡང་ཡོད་མ་རེད་ཟེར་གྱི་རེད། ད་ཁ་སང་ང་ཚོ་སྐད་ཆ་བྱུང་སོང་བ། ཡོད་པ་མ་ཡིན་ཏེ་རྒྱ་ཡིས་མ་གཟིགས་པའི་ཕྱིར་རོ། གལ་སྲིད་ཚད་མས་གྲུབ་རྒྱུ་ཡོད་པའི་ཆོས་ཅིག་ཡོད་ན་རྒྱལ་བ་སངས་རྒྱས་ཀྱིས་གཟིགས་ཡོང་གི་རེད། ད་ང་ཚོ་མཐོང་བསྡད་ཡ་དེ་རེད་ད། ང་ཚོ་མཐོང་སྣང་ཞེན་བསྡད་ཡ་དེ། རེད་བ། འདི་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་ཞེན་བསྡད། མིག་དང་རྣ་བ་སྣང་ཡང་ཚད་མ་མིན། ང་རང་ཚོའི་རྒྱུད་ཀྱི་ཕལ་ཆེར་འདི་སངས་རྒྱས་ཀྱི་མཁྱེན་པ་དང་བསྡུར་ཡོང་དུས། ཤེས་པ་ཐམས་ཅད་ལོག་ཤེས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ད། འདི་ནང་ལ་ཚད་མ་ཅི་ཡང་མི་འདུག་ཟེར་གྱི་ཡོད་རེད། རེད་བ། ད་ཚད་མ་ཅི་ཡང་མེད་ས་ཅིག་ལ་ནི་སོ་སོ་སོའི་ལུགས་ཀྱི་ཚད་མ་འདྲ་ཅིག་བཟོས་ནས། ཚད་མ་འདྲ་ཅིག་བཟོས་ནས་ཨ་ནི་ང་དང་ཁྱོད་རེད་བ། རྩོད་པ་ལས་དགོས་རེད་ཟེར་གྱི་ཡོད་རེད་ད། དེ་རེད། ང་ཚོ་དང་ཁྱོད་ཚོ། ང་དང་ཁྱོད། ང་ཚོ་དང་ཁྱོད་ཚོ་རེད་བ། དེ་འདྲ་བློ་ལྷན་སྐྱེས་ཀྱིས་ཡར་བཟོས་ནས། དེ་བ་ལ་ང་ཅིག་དེ་འདྲའི་ང་ཟེར་ཡ་གི་དེ་འདྲ་བའི་རྩ་ཆེན་པོ་བརྩི་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད་དེ། རེད་བ། གཞི་རྩ་ཁོ་རང་ཡོད་མ་རེད། འོ་ན་ཡུལ་ཅན་དེ་ཚོ་ཡོད་མ་རེད་པས། བློ་ལོག་ཤེས་འཁྲུལ་པ་ཞེན་མཁན་གྱི་ཞེན་པ་དེ་ཚོ་ཡོད་མ་རེད་པས་ཟེར་ན། ཞེན་པ་དེ་ཚོ་ཡང་མེད་དེ་འདྲ་བ་ཅིག་རེད་བ། ཁྱད་མཚར་འདུག་བ། ད་བྱང་ས་དེ་ཚོ་ལ་ང་ཚོ་བོད་སྐད་འདི་སྐུར་འདེབས་དེ་ཚོ་སྒྲོ་འདོགས་དང་སྐུར་འདེབས་དེ་ཚོ་འགོག་ཡོང་དུས་རེད་བ། ཨ་ནི་གཞན་དབང་བདེན་པར་མེད་ན་དེ་ནི་ཁོ་རང་དེ་ག་རེ་ཟ། འདི་ཡུལ་ཅན་ཕྱིན་ཅི་ལོག་གི་རྣམ་རྟོག་དེ་ཚོ་ཡང་ཁོ་བདེན་པ་མེད་པ་རེད་ཟེར་བ། མེད་ན་དེ་ཚོ་མེད་པ་རེད་བ་ཟེར་བ། འཛིན་མཁན་ཁོ་རང་མི་འདུག་བ་ཟེར་བ། འཛིན་ཡ་དང་འཛིན་མཁན་གཉིས་ཀ་མེད་པ་ཆགས་ཀྱི་རེད། འོ་དེ་ནང་བཞིན་ཁོ་ལོག་ཤེས་རེད་ཟེར་དུས་ཙམ་པ་ཡང་དེ་ཚོ་ཡོད་རྒྱུ་རེད་བ་ཞིག་ཚོར་གི་འདུག་བ། དེ་ཚོ་ཡོད་མ་རེད་ཟེར། ད་ང་ཚོ་གི་ཅིག་སྣང་བསྡད་ཡ་དང་། འཛིན་བསྡད་ཡ་དང་། འཛིན་བྱེད་ཀྱི་ཡུལ་ཅན་དང་ཡུལ་དང་ཡུལ་ཅན་གྱི་ཅིག་གཟུང་འཛིན་གྱི་སྤྲོས་པ་མང་པོ་ཅིག་ཡོད་རེད་ཟེར། ང་ཚོ་ལ་ཅིག་ཤར་བསྡད་ཡོད་རེད་ཟེར་བ། དེ་ཚོ་དོན་དངོས་པོའི་གནས་ཚུལ་ལ་མེད་ན་ད་སངས་རྒྱས་ཀྱིས་གཟིགས་ཀྱི་མ་རེད་པས་ཟེར་ན། ང་ཚོ་དགེ་ལྡན་པའི་ཕྱོགས་ནས་གདུལ་བྱའི་ཞེན་སྣང་རེད་ཟེར་བ། འདི་གཞན་དག་ཅིག་ཁོ་རྨི་ལམ་བཏང་བསྡད་ཡོད་ན། ཨ་ནི་གཞན་སེལ་ཤེས་པའི་མངོན་ཤེས་ཡོད་མཁན་དེ་གིས་ཁོ་རྨི་ལམ་བཏང་བཞག་ཟེར་བ། ཁོས་རྨི་ལམ་བཏང་ནས་ཁོས་གིས་ཨ་ནི་ཁོ་རང་དཔེ་སྦྲུལ་འདྲ་པོ་ཡོད་མ་རེད་དེ། སྦྲུལ་གྱི་རྨི་ལམ་བཏང་དེ། སྦྲུལ་དེ་གིས་སོ་བརྒྱབ་པའི་རྨི་ལམ་འདྲ་ཞིག་བཏང་། ཁོ་ཞེད་སྣང་སྐྱེས་དེ་འདྲ་བསྡད་བཞག་ཟེར་བ་དེ་རེད། རེད་བ། གལ་སྲིད་འདི་གང་ཟག་ཕར་ཕྱོགས་དེ་ཁོ་རྨི་ལམ་བཏང་མེད་པ་ཡིན་ན། གཞན་སེལ་ཤེས་པའི་མངོན་ཤེས་དེ་གིས་ཁོ་རྨི་ལམ་གྱི་སྣང་བ་དེ་ཁོ་ཁ་ཐུག་མཐོང་ཡ་གང་ཡང་ཡོད་མ་རེད། རེད་བ། རྨི་ལམ་བཏང་དེ་ཡ་དེ་ལ་ལྟད་མོ་ལྟ་ག་འགྲོ་ཞིག་རེད་བ། ལྟད་མོ་འདྲ་ཞིག་ཁོ་ཡི་གེ་བསྟན་མཁན་དང་འཁྲབ་མཁན་མེད་ན་ལྟ་ཡ་གང་ཡང་ཡོད་མ་རེད་བ། འོ་དེ་ནང་བཞིན། དེ་ནང་བཞིན་རེད་བ། གདུལ་བྱའི་ཞེན་སྣང་ཡིན། སངས་རྒྱས་རང་སྣང་མ་ཡིན་ཟེར་དགོས་རེད། འདི་འབྲས་བུའི་ས་ཡི་གནས་སྐབས་སུ་ཇི་སྙེད་པ་ཁྱེད་ཚོས་མཐོང་མ་ཡིན་པ་ཟེར་དེ་རེད། ད་ཆོས་བརྒྱུད་གཞན་པ་རྣམ་པ་ཚོ་གིས་ང་ཚོ་གིས་འཛིན་བསྡད་དུས་ཚང་མ་འཁྲུལ་སྣང་ཤ་སྟག་རེད་དེ། སངས་རྒྱས་ཀྱིས་མཁྱེན་གྱི་མ་རེད་ཟེར་ཏེ། གཟིགས་ཀྱི་མ་རེད་ཟེར་བ། ཟག་མེད་ཡེ་ཤེས་ཀྱིས་གཟིགས་ཀྱི་མ་རེད་དེ། ཡོད་པ་མ་ཡིན་ཏེ་རྒྱ་ཡིས་མ་གཟིགས་པའི་ཕྱིར། རེད་བ། དེ་ཁོ་ཅིག་ཡོད་རེད་ད་དེ་ལ། རེད་བ། ད་དུས་ཚོད་ང་ཚོ་ཁ་སང་འདི་ལ་ཡ་སྣོན་པ་རྒྱག་ཡ་རེད། ག་རེ་རེད། སྐུར་འདེབས་ག་འདྲ་ཚུར་ལོང་ཐུབ་ཀྱི་རེད། དཔྱད་པ་བྱེད་ཡ་རེད། ད་དེ་ནས་མ་ང་ཚོ་ཁ་སང་ག་པར་བཞག་རེད། ལ། དེ་ལ་ཤེས་པའི་ཡོན་ཏན་འབྱུང་ཚུལ་དེ་རེད་པས། ད་ག་གེ་ག་གེ་ཁོ་དོན་ལ་ག་གེ་ཅིག་བཟང་ངན་དང་ག་གེ་མེད་ས་ཅིག་ལ་ང་ཚོ་གི་རྣམ་རྟོག་གི་དེ་འདུ་ཤེས་ནས། འདི་བཟང་པོ་རེད། འདི་ངན་པ་རེད། འདི་སྡུག་ཅག་རེད། འདི་ཡག་པོ་རེད་ཟེར་ནས། ཁོ་གཉིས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 ་བྱས་ནས་གཉིས་ཆོས་ཀྱི་སྤྲོས་པ་དེ་རྣམ་རྟོག་གིས་བཟོས་ནས་ཨ་ནི། འདི་སྒང་ལ་ཞེན་ཆགས་སླེབས་ཀྱི་རེད་ཟེར་བ། ཞེན་ཆགས་སླེབས་ནས་སྡུག་བསྔལ་ཡོང་གི་ཡོད་རེད། ད་དེ་ང་ཚོ་སད་དུས་ཀྱི་འདི་བློ་ལྷན་སྐྱེས་ཀྱི་འཆར་སྒོ་དེ་རྨི་ལམ་དང་གཅིག་པ་རུ་བསམ་བཏང་ནས་གོ་གོ། ད་སེམས་ཙམ་པས་ད་ག་རང་བསམ་བཏང་གི་འདུག་ཁོ་ཚོ། ང་ཚོ་དབུ་མ་པའི་ལུགས་ལ་དེ་རྨི་ལམ་དང་གཅིག་པ་རེད་ཟེར་གསུང་གི་འདུག་རྨི་ལམ་དང་གཅིག་པ་ཡིན་ན་ད། བྱས་ཙང་། ཁོ་གཉིད་སད་དུས་རྨི་ལམ་གྱི་འཁྲུལ་སྣང་ཐམས་ཅད་རང་སར་ཞི་འགྲོ་གི་རེད་བ། ད་སངས་རྒྱས་ཡོང་དུས་ཨ་ནི། འདི། སེམས་ཅན་གནས་སྐབས་ཀྱི་འཁྲུལ་སྣང་གི་འགྲོ་སྟངས་དེ་ཚང་མ་ཞི་འགྲོ་གི་རེད་ད་ཁོ་རེད་བ། རང་སར་ཞི་འགྲོ་གི་རེད་ཁོ་རང་རེད་བ། དང་པོ་ཉིད་ནས་མེད་པ་ནང་བཞིན་ད་ག་རང་ཁོ་རང་ཡལ་འགྲོ་གི་རེད་ད་ཁོ། ཁོ་ཡོད་བསྡད་པ་ཅིག་བཀག་ཡ་གང་ཡོད་མ་རེད་བ། དང་པོ་ཉིད་ནས་ཁོ་ཡོད་མ་རེད་ད་དེ་ཚོ། རེད་བ། ད་མེད་པ་ལ་མེད་པ་ཁོ་ར་འཕྲོད་པ་རེད་བ་ཅིག་བསམ་བློ་བཏང་དགོས་རེད་དེ། ང་ཚོ་དེ། སྣང་གནས་མི་མཐུན་པ་ཅིག་ལ་སྣང་གནས་མཐུན་པ་ཞེན་གྱི་ཡོད་རེད། སྣང་གནས་མཐུན་པ་དེ་ལ་ཕྲ་རགས་མང་པོ་ཅིག་ཡོད་པ་བྱས་རེད་བ། ཕྲ་རགས་མང་པོ་ཅིག་ཡོད་པ་བྱས། ད་རགས་པ་ནང་ལས་ང་ཚོ་མི་ཁ་ཤས་པས་དེ། ག་རེ་ཟ། གཡོ་སྒྱུ་འཁྲབ་ཡ་ལ་དཔེ་ཞེ་དྲག་མཁས་པོ་ཡོད་རེད་བ། གཡོ་སྒྱུ་རྫུན་མ་འཁྲབ་ཡ་ལ་ཞེ་དྲག་མཁས་པ་ཡོད་རེད་བ། བྱས་ཙང་ད་དེ་རྫུན་མ་འཁྲབ་ཡོང་དུས་དང་པོ་ཁོ། རྫུན་མ་འཁྲབ་དུས་ནས་ཁོ་ཡག་པོ་ཞེ་པོ་ཡོད་འདུག་ཡོད་ཡ་གི་རྣམ་པ་བསྟན་དུས་ནས། ཁོ་གཡོ་སྒྱུ་བྱེད་མཁན་ཅིག་ཆགས་བསྡད་ཡོད་རེད་ཁོ་རེད་བ། རེད་དེ་ཁོ་སྣང་ཚུལ་ལས་ཡག་པོ་ཡིན་པའི་ཁོ་ཅིག་སྣང་བ་ཅིག་ཡོད་པ་བྱས་རེད་བ། སྣང་བ་ལྟར་དུ་གྲུབ་པ་ཕར་ཕྱོགས་མི་དེ་ཚོ་ཁོ་ཡག་པོ་ཡིན་པ་ཞེན་འགྲོ་དུས་ཁོའི་རྗེས་སུ་འབྲང་རེད་བ། ཁོ་ལ་ཡིད་ཆེས་བྱས། མཐའ་མ་དེ་ནི་དཔེ་མགོ་སྐོར་ལུང་པ་གང་དུ་བཏང་། མགོ་སྐོར་ལུང་པ་གང་དུ་བཏང་དུས་ཨའོ་ད་ཁོ་མི་དེ་ཡག་པོ་ཞེ་པོ་རེད་ངས་བསམ་དུས་ད་ཁོ་དཔེ་སྡུག་ཅག་རེད་ཤག་ཟེར་བ། ཁོ་མཐའ་དེ་ལས་ནི་སྣང་གནས་མི་མཐུན་པ་ད་རྟོགས་ཡོང་གི་ཡོད་རེད་བ། ར་འཕྲོད་ཡོང་གི་ཡོད་རེད་བ། ཁོས་བཤད་པ་ནང་བཞིན་ཁོས་ཡག་པོ་ཡིན་པའི་རྣམ་པ་ཇི་ལྟར་བསྟན་པ་ནང་བཞིན་ཁོ་དངོས་པོའི་གནས་ཚུལ་ལ་དེ་ལས་ལྡོག་སྟེ་རེད་བ། མི་མགོ་སྐོར་བཏང་གི་ཡོད་པ། སྐྱག་རྫུན་བཤད་ཀྱི་ཡོད་པ། བསླུ་བྲིད་བྱེད་ཀྱི་ཡོད་པ་དེ་ཚོ་མཐོང་ཡོང་དུས་ཨེ་ནི། ཨའོ་ད་དེ། ད་ལྟ་བར་དུ་ངས་ཁོ་ལ་ཡིད་ཆེས་བྱས་པ་ཡིན་རེད་བ། ད་ལྟ་བར་དུ་ངས་ཁོ་ལ་ཡིད་ཆེས་བྱས་པ་ཡིན། ད་དེ་ཚང་མ་ཁོས་ང་མགོ་སྐོར་བཏང་ཤག་རེད་བ། བསླུ་བྲིད་བྱས་ཤག་ད་དེ་ང་ཚོ་གི་མཐོང་བསྡད་ཡག་གི་དངོས་པོ་ཚང་མ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། བསླུས་ཆོས་ཟེར་གི་འདུག་དང་པོ་ཉིད་ནས་འདི་ཚོ་མགོ་སྐོར་བཏང་མཁན་རེད། ཁོ་བསླུས་ཆོས་རེད་རེད་བ། ཡིན་ནའི་ང་ཚོ་གི་འདི་མི་བསླུའི་ཆོས་འཛིན་བཞག་ཡོད་རེད། ཁོ་སྣང་བ་ལྟར་དུ་གྲུབ་པ་འཛིན་བཞག་ཡོད་རེད་ད་རེད་བ། སྣང་བ་ལྟར་དུ་གྲུབ་པ་འཛིན་ནས་ཨ་ནི། འཛིན་པ་དེ་གིས་ཨ་ནི་དངོས་པོ་ཁོ་རང་གི་ལས་ཉེས་སྐྱོན་ག་རེ་ཡོད་པ་དེ་ཚང་མ་སྒྲིབ་བཞག་གི་ཡོད་རེད་བ། ཉེས་སྐྱོན་ག་རེ་ཡོད་པ་ཚང་མ་སྒྲིབ་ཡོང་གི་ཡོད་རེད་བ། ང་ཚོ་དེའི་རིང་ལ་ང་ཚོ་ཆགས་སྡང་སྐྱེས་ནས་མགོ་སྐོར་ཐེབས་སོང་བ་ཡ། ད་ལྟ་ཁག་པོ་འདུག་བ། འདི་ཚོ་འདི་ལྟ་ས་བཏང་དགོས་ཞིག་རེད་འདུག་བ། ག་འདྲ་ཞིག་ཡིན་པ་ཟེར་ད། ད་ད་གིན་ང་ཚོ་རྟགས་དེ་ལས་འདི་ཁོ་ག་རེ་ཟ། མེད་པ་དང་ཡོད་པ་མ་ཡིན་པ་ལ་ཚིག་གི་ཁྱད་པར་ཡོད་ཀྱང་མེད་པའི་རྣམ་པ་ཤར་བ་ལ་ཡིད་ཞིབ་པར་བལྟས་ཀྱང་ཁྱད་པར་ཅི་ཡང་མེད་དོ་ཟེར་བ། ཁྱད་པར་ཅི་ཡང་མེད་དོ་གསུང་གི་ཡོད་རེད་བ། ད་དེ་ཕར་ཕྱོགས་ཀྱི་བསམ་བློ་བཏང་སྟངས་བྱས་པ་ཡིན་ན། མེད་པའི་རྣམ་པ་འཆར་བ་ལ་ཡིད་ཞིབ་པར་བལྟས་པ་ཟེར་དེ་ཡིད་དེ་ཡང་ཁོ་རང་འཁྲུལ་སྣང་འདྲ་བོ་ཆགས་བསྡད་ཡོད་རེད་ད། དེ་ལ་ཡིད་བརྟན་ཡོད་མ་རེད། རེད་བ། ད་ང་ཚོ་ཅིག་ཅ་ལག་འདྲ་ཅིག་ཉོས་ན། ཤིང་ཏོག་འདྲ་བོ་དང་དེ་ཟ་ཡ་འདྲ་ཉོས་ན་ཀི་ལོ་བཅའ་ག་བྱེད་ཀྱི་རེད་བ། ཀི་ལོ་ཁོ་རང་ལ་ཡིད་བརྟན་ཡོད་མ་རེད། ཀི་ལོ་རྫུན་མ་ཁྲ་མི་རྫུན་འདྲ་མི་འདྲ་བྱེད་ཀྱི་འདུག་རེད་བ། ཀི་ལོ་དེ་ལ་འདྲ་མི་འདྲ་དེ་བ་སུ་དེ་བ་འོ་དེ་བ་རྒྱག་ཡ་ཡོད་རེད། ཁོ་ཅིག་ཀི་ལོ་1་ཟེར་ཀི་ལོ་1་ཚད་ཏག་ཏག་ཡོད་མ་རེད་རོ། ཁོ་རྫུན་མ་རྫུན་མ་འཁྲབ་འདུག་འོ་དེ་ནང་བཞིན་ཡུལ་ཅན་གྱི་རྫུན་མ་འཁྲབ་དགོས་རེད་ཟེར་གོ་རེད་ད། དེ་ལས་ཞེ་དྲག་ཞེ་དྲག་ཆ་བཞག་གི་ཡོད་མ་རེད། ཁོ་བློ་ལ་ག་རེ་ཤར་མ་ཤར་དེ་ལས་ཆ་བཞག་ཡ་མི་འདུག་མེད་པའི་རྣམ་པ་འཆར་བ་ལ་ཡིད་ཞིབ་པར་བལྟས་ཀྱང་ཨ་ནི་ཁྱད་པར་ཅི་ཡང་མེད་པ་ཡིན་དུས་ཨ་ནི། ག་རེ་ཟ། ཡོད་པ་མ་ཡིན་ན་མེད་པ་ཡིན་དགོས་ཀྱི་རེད་ཟེར་ང་ཚོ་ཕར་འགྲོ་གི་ཡོད་རེད་བ། དེ་འགྲོ་ས་ཞིག་ལ་རག་གི་ཡོད་མ་རེད་ད། རེད་བ། ཁོ་ཡིད་ཁོ་རང་ལ་ཅི་ཡིད་བརྟན་ཡོད་མ་རེད་ཟེར་གོ་རེད་ད། ད་མི་གཉིས་ལ་ཁ་མཆུ་རྙོག་དྲ་ཡོད་ན་དཔང་པོ་ཅིག་ཁྲིད་ཁ་བྱེད་ཀྱི་རེད་བ། དཔང་པོ་ཁོ་རང་དྲང་པོ་ཡོད་མ་རེད། དཔང་པོ། རེད་བ། དཔང་པོ་སྐྱོ་ཚར་རེད་ད། སྐྱོ་ཚར་ན་ཁོ་ཐག་གཅོད་བྱས་ཏེ་སྐྱོ་སྐྱོ་བྱས་འགྲོ་གི་རེད་བ། ད་ང་ཚོས་ཅིག་ཁྲིམས་ཁང་ནང་ལ་ཁྲིམས་དཔོན་འདྲ་བོ་ཅིག་ཁོ་ཁྲིམས་དཔོན་གྱི་ཡི་གེ་ཁ་མ་ལོག་ནས་བཞག་ཁ་ཅིག་དེ་མདུན་ལ་ཁ་མཆུ་བརྒྱབ་ནས་ཡར་རྩོད་དགོས་རེད་བ། ཁྲིམས་དཔོན་ཁོ་རང་དྲང་པོ་ཡོད་མ་རེད། རེད་བ། དྲང་པོ་མི་འདུག་བ། ཡོད་མ་རེད་ད། ད་ཁོ་རང་ཚོས་མཐའ་མ་མཐའ་མ་དེ་ཚང་མ་མ་དྲང་པ་ཚང་མ་ཁོ་ཚོ་དེ་བྱེད་འགྲོ་གི་འདུག་བ། ག་རེ་ཟ། ཁ་མཐུན་བྱས་ནས། ཁ་མཐུན་བྱས་ནས་ད་ཁྲིམས་དཔོན་འདི་གི་ཁོ་ཁྲིམས་རྩོད་པ་གཉིས་ཡོད་རེད་བ། ཡར་ཤོག་ཟེར་དུས་ཁོ་ཚོ་སྐད་ཆ་བཤད་འགྲོ་གི་འདུག་བ། སྐད་ཆ་བཤད་ནས་ད་དེ་ད་ཕར་ཕྱོགས་དེ་ལ་མི་མང་གིས་ད་ཁ་གྲག་ཆོག་གི་མ་རེད། ཁོ་ཚོ་དཔང་པོ་དེ་འདྲ་བསྡད་ཡོད་རེད་བ། དེ་ཚོ་ལ་ཁོ་ཁྲིམས་དྲང་པོ་ཅིག་འོ་བྱས་སོང་བསམ་བསམ་ནས་ཕར་ཅིག་བཟོ་དགོས་རེད་བ། དེ་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་ཅིག་ཕར་ཕྱོགས་དེ་མི་ཕར་ཕྱོགས་དངོས་གནས་ནག་གར་འདུག་དེ་ལྟ་དགོས་མ་རེད། ཕར་ཕྱོགས་དངོས་གནས་ཕར་ཕྱོགས་ཀྱི་ལྟ་དགོས་རེད་བ་ད། འདི་ལྟ་དགོས་མ་རེད། ད་ཁྲིམས་རྩོད་པ་གཉིས་ཀ་དཔེ་ཁོ་ངར་མ་ཡོད་ན་ཁྲིམས་ཐག་ཆོད་ཁག་པོ་བྱེད་དགོས་རེད་བ། ཕར་ཕྱོགས་ཕར་ཕྱོགས་ཀྱི་དེ་གཅིག་ཁོ་གཅིག་བཤད་དགོས། ཚུར་ཕྱོགས་ཚུར་ཕྱོགས་ཀྱི་གཅིག་བཤད་དགོས་རེད། ད་ཨ་ནི་ཁོ་རང་ཚོ་ཡར་ཚོགས་ནས་ཨ་ནི་ཡར་མར་ཅིག་བཟོ་དགོས་རེད་ད། རེད་བ། ཡར་མར་བཟོ་ནས་ཨ་ནི་མཐའ་མ་མཐའ་མ་དེ་ཁྲིམས་དཔོན་གྱིས་ཨ་ནི་ཐོ་བ་རེ་ཞིག་རྒྱག་ག་ཅིག་རེད་བ། ཐག་ཆོད་ཡོད་ས་ཅིག་ན་ནོར་འཁྲུལ་མང་པོ་བྱས་ཚར་ད། རེད་བ། དྲང་བདེན། ནོར་འཁྲུལ་ཅི་ཡང་མེད་པའི་དྲང་བདེན་100%ཏག་ཏག་ཅིག་དེ་འདྲ་འགྲོ་གི་ཡོད་མ་རེད། དེ་ནང་བཞིན་ང་ཚོ་ཡུལ་ཅན་གྱི་ཚད་མ་དེ་ཚོ་དེ་ནང་བཞིན་རེད་ཟེར་ད་ཡིད་བརྟན་ཡོད་མ་རེད། ད་དགེ་འདུན་ཆོས་འཕེལ་ཁོ་རང་ཚོ་དེ་ཀླུ་སྒྲུབ་དགོངས་ལྗོངས་དེ་ཚོ་ནང་ལ་ཡོད་རེད་བ། དགྲ་བོ་བདེན་པར་འཛིན་པའི་བདེན་འཛིན་དང་། དགྲ་ཡིས་གནོད་པར་མཐོང་བའི་ཚད་མ་གཉིས། ཞེ་སྡང་སྐྱེ་ལ་ཁྱད་པར་མ་མཐོང་བས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་བ། ཁོ་ང་ལ་གནོད་སྐྱེལ་གི་འདུག་བསམ་ནས་ཁོ་དེ་རྟོགས་པའི་ཚད་མ་ད་ག་རང་གིས་ཁོ་ལ་ཁོང་ཁྲོ་ཟ་གི་རེད་ཟེར་དེ། རེད་བ། ཚད་མ་ཁོ་རང་རང་གི་ཁོང་ཁྲོ་དྲངས་ཀྱི་རེད་ཟེར་གོ་རེད་མེད། དེ་ཚད་མ་ཡིན་ན་ཟེར་ད་རེད་བ། ཤུལ་ལ་འདི་ཚད་མ་མ་རེད་ཟེར་གོ་རེད་ད། དེ་ཚད་མ་ཡིན་ན་འདི་གི་ཁོང་ཁྲོ་དྲངས་ཀྱི་མ་རེད་བ་ཟེར་ད། དེ་འདྲ་ཡིན་ས་རེད། ད་ང་ཚོ་འདི་ནས་མར་ཅིག་འགྲོ་རོགས། ཁ་སང་མཚམས་དེ་ནས། ད་དེ་ལ་ཤེས་ན་ཡོན་ཏན་འབྱུང་ཚུལ་ཟེར་དེ་རེད་བ། ད་གང་ཅི་རྟགས་ལས་ནི། སྟོང་ཉིད་རྟོགས་པའི་རིག་ནུས་མང་པོ་གསར་དུ་འཇོག་པའི་སྣོད་དུ་རུང་ངེས་གང་ཟག་སྦྱོར་བ། ད་དེ་ཚོའི་རིགས་ལ་ནི། ད་ག་རེ་ཟ་ཉེན་ཁ་མེད་པ་ཙམ་དུ་མ་ཟད། སྟོང་པ་ཉིད་ལ་ཐོས་བསམ་བྱས་ན་གྱོང་དེ་ཚོ་མེད་པ་ཙམ་དུ་མ་ཟད་ནི་ཡོན་ཏན་འབྱུང་གི་རེད་ཟེར་བ། ཕན་ཡོན་ཁེ་བཟང་ཡོང་གི་རེད་ཟེར་དེ་རེད་བ་ད། གསུམ་པ་ནི་སྔར་བཤད་པའི་ཉན་པ་པོ་དེ་ལ་ནི་སྟོང་ཉིད་བསྟན་པ་འབྲས་བུ་མེད་པར་མི་འགྱུར་ཏེ། དེ་ཅིའི་ཕྱིར་ཞེ་ན། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། འདི་ལྟར་ཉན་པ་པོ་དེ་ལ་སྟོང་པ་ཉིད་དུ་འཛིན་པ་ཕྱིན་ཅི་ལོག་གིས་བཅད་པའི་དོན་མ་ཡིན་པ་དང་ལྡན་པར་མི་འགྱུར་བ་འབའ་ཞིག་ཏུ་མ་ཟད་ཅེས། སྟོང་ཉིད་ཀྱི་ལྟ་བ་ཉན་པ་དེ་ཡི་རྗེས་སུ་འགྲོ་བ་སྟེ་འབྲས་བུའི་ཡོན་ཏན་རྣམས་ཀྱང་འབྱུང་ངོ་། སྟོང་ཉིད་ཀྱི་ལྟ་བ་ཉན་པ་དེ་ཡི་རྗེས་སུ་འགྲོ་བ་སྟེ། ད་དེའི་རྗེས་འགྲོ་ཟེར་ཏེ་དེ་གིས་དྲངས་པའི་ཨ་ནི་ཡོན་ཏན་དེ་ཚོར་གོ་དགོས་འདུག་རྗེས་སུ་འགྲོ་བ་སྟེ་འབྲས་བུའི་ཡོན་ཏན་རྣམས་འབྱུང་ངོ་། ག་རེ་ག་རེ་འབྱུང་དགོས་རེད། འབྱུང་ཚུལ་ག་འདྲ་ཡིན་ཟེར་ན། འབྱུང་ཚུལ་ཇི་ལྟར་ཞེ་ན། སྣོད་ལྡན་དེ་སྟོང་ཉིད་ཀྱི་ལྟ་བ་ཉན་པ་ལ་གཏེར་རྙེད་པ་དང་འདྲ་བར་སེམས་ཤིང་། སྟོང་ཉིད་ཀྱི་ལྟ་བ་ཉན་པ་ལ། སྟོང་ཉིད་ཀྱི་ལྟ་བ་ཉན་པ་ལ་གཏེར་རྙེད་པ་དང་འདྲ་བར་སེམས་ཤིང་། ད་སོ་སོ་ནང་དེ་ལ་ཡ་ནི་གསེར་གྱི་གཏེར་ཁ་འདྲ་པོ་ཅིག་ནི་དབུལ་པོ་ཅིག་གིས་རྙེད་སོང་ན། ད་ཞེ་པོ་དགའ་གི་རེད་བ། ཁོ་ཚད་མེད་པ་ཅིག་དགའ་གི་རེད་བ། དེ་ནང་བཞིན། གཏེར་རྙེད་པ་དང་འདྲ་བར་སེམས་ཤིང་། ལྟ་བ་དེ་སྐྱེ་བ་གཞན་དུ་ཡང་མི་ཉམས་པར་བྱ་ཡི་ཕྱིར། གྲ་སྒྲིག་བྱེད་ཀྱི་རེད་ཟེར་ད། ད་ག་རེ་བྱེད་ཀྱི་རེད་ཟེར་ན། རྟག་ཏུ་ཚུལ་ཁྲིམས་ཡང་དག་ལ་ནི་གནས་པར་འགྱུར། སྦྱིན་པ་གཏོང་བར་འགྱུར་ཞིང་སྙིང་རྗེ་བསྟེན་པར་བྱེད། བཟོད་པ་སྒོམ་ཞིང་ བཟོད་པ་སྒོམ་བྱེད་དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཞིང་ཡོངས་སུ་བསྔོ་བར་བྱེད། རྟག་ཏུ་ཚུལ་ཁྲིམས་ཡང་དག་པར་བླངས་ཏེ་གནས་པར་འགྱུར་ཏེ། དེ་ཡང་བདག་ཚུལ་ཁྲིམས་ཉམས་པའི་བདག་ཚུལ་ཁྲིམས་འཆལ་བའི་རྐྱེན་གྱིས་ངན་འགྲོར་ལྷུང་ན། སྟོབས་ཆེན་གྱི་ལྟ་བ་རྒྱུན་ཆད་པར་འགྱུར་རོ་སྙམ་སྟེ་ཚུལ་ཁྲིམས་བླངས་ཏེ་མི་ཉམས་པར་བསྲུང་བ་ཡིན་ནོ། ད་གྲ་སྒྲིག་དེ་འདྲ་གནང་གི་རེད། ཚུལ་ཁྲིམས་འཆལ་བ་ལ་ནི་སྔོན་དུ་ཚུལ་ཁྲིམས་བླངས་པ་མི་དགོས་ཀྱི། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཚུལ་འཆལ་ལོ། ད་ང་ཚོ་ཚུལ་འཆལ་ཟེར་བ་དེ། ཕ་གི་ཚུལ་ཁྲིམས་སྡོམ་པ་བླངས་བཞག་ཡོད་ན། དེ་ནས་འདི་གི་དགེ་ཚུལ་སློང་སྡོམ་པ་ཡོང་གི་ཡོད་ན་རྩ་བ་བཞི་པོ་གང་རུང་དང་དེ་འགལ་སོང་ན། དེ་ནས་ཚུལ་ཁྲིམས་འཆལ་འགྲོ་གི་ཡོད་རེད། རེད་བ། ཡན་ལག་དེ་ཚོ་གོས་པ་དེ་ལ་ཚུལ་ཁྲིམས་འཆལ་གི་ཡོད་མ་རེད། ད་དེ་ཡིན་དུས་ཚུལ་ཁྲིམས་འཆལ་བ་ལ་ནི་སྔོན་དུ་ཚུལ་ཁྲིམས་བླངས་པ་མི་དགོས་ཀྱི། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཚུལ་འཆལ་ལོ་གསུངས་ཤག་ད་ང་ཚོ་འདི་ག་རེ་ཟ། བཅས་རང་གི་ལྟུང་བ་དེ་ལ་གཉིས་ཡོད་པ་བྱས་ཡ། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཡོད་པ་བྱས། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དུས་དེ་ངོ་བོ་དེ་སྡིག་པ་ཡིན་མཁན་དེ་རེད། རེད་བ། སངས་རྒྱས་ཀྱི་སྡིག་པ་ཡིན་དུས་ད། གཞི་དེ་ལ་ང་ཚོ་ཁྱིམ་པ་དང་རབ་ཏུ་བྱུང་བ་སུ་འདྲ་ཅིག་གིས། འདི་ཉེས་པའི་གཞི་དེ་ལ་ཞུགས་པ་ཡིན་ན། ཁོ་སྡིག་པ་ཡོང་དགོས་རེད་བ། སྡིག་པ་བསགས་ཀྱི་ཡོད་པ་བྱས། སྡིག་པ་བསགས་ཀྱི་ཡོད་དུས་དེ་གི་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་དགོས་པ་ཆགས་དགོས་རེད་བ། ད་རབ་ཏུ་བྱུང་བ་ལས་དེ་སྡིག་པ་ཙམ་མ་ཡིན་པ། སངས་རྒྱས་ཀྱི་བཅས་པ་དང་འགལ་བའི་ཉེས་པ་ཅིག་ཐོབ་པ་སྐྱེ་དགོས་རེད། རེད་བ། དེ་རེད། ཁྱིམ་པ་ལ་འདི་ཡོད་མ་རེད་ད། ཁས་བླངས་བྱས་མེད་ན་རེད་ད། ད་ང་ཚོ་སྤྱིར་བཏང་ད་ཕྱི་དྲོ་ཁ་ཟས་ཟ་ཡི་ལྟུང་བ་དང་། ཆང་འཐུང་བའི་ལྟུང་བ་ལ་སོགས་པ་དེ་ཚོ་བཅས་པའི་ཁ་ན་མ་ཐོ་བ་ཟེར་ལབ་དགོས་རེད། བཅས་པའི་ཁ་ན་མ་ཐོ་བ་ཟེར་དུས་དེ་གི་ངོ་བོ་དེ་ལྟུང་བ་དེ་གི་ངོ་བོ་དེ་ལུང་མ་བསྟན་རེད། ལུང་མ་བསྟན། དེ་གི་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་དགོས་ཀྱི་ཡོད་མ་རེད། ད་ཡིན་ན་ཡང་འདི་གི་ལམ་གོང་མ་སྐྱེ་བ་ལ་གེགས་བྱེད་ཡ་རེད་བ། ལ་སོགས་པ་འདི་ཡོད་རེད། ད་ཁྱད་གསོད་དང་འབྲེལ་ན་ཡང་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་དགོས་པ་ཆགས་ཀྱི་རེད། རེད་བ། ད་ང་རང་ཚོ་ཡིན་ན་ཡང་ཁོ་ཕྱི་དྲོ་ཁ་ཟས་ཟ་ཡ་ལས་འཕྲོད་བསྟེན་དང་ཅིག་དེ་ཚོ་གི་ཁོ་དགོས་པ་དེ་ཚོ་ཡོད་པ་ལ་ཁོ་བྱས་ནས་ཨ་ནི། དཔེར་ན་ནད་པ་ཡིན་ན་ཕྱི་དྲོ་ཁ་ཟས་གནང་བ་ཡོད་རེད་བ། ཁོ་དགོས་མཁོ་ཡོད་པ་བྱས་ནས་གནང་བ་ཡོད་པའི་ཚོད་ཀྱིས་ཁོ་ཟ་དགོས་ཀྱི་ས་རེད་མ་གཏོགས། ག་ཡོད་མ་རེད་ཟེར་ནས་རེད་བ། ཁྱད་གསོད་བྱས་ནས། ག་ཡོད་མ་རེད་ཟེར་བ། དེ་འདྲ་བྱས་ནས། ད་ང་རང་ཚོ་སོ་སོ་ཅིག་དགེ་འདུན་ལ་བསྙེན་བཀུར་འདྲ་པོ་ཞུ་ཡ་ཡོད་ན། དགེ་ཚུལ་སློང་ལ་བསྙེན་བཀུར་ཞུ་ཡ་ཡོད་ན། ཞོགས་ཇ་དང་ཉིན་གུང་གུང་ཚིགས་དེ་ཕུལ་དགོས་ཡོད་རེད་བ། ཕྱི་དྲོ་ཁ་ཟས་བཏང་ཡ་དེ་ད་ལྟ་ཁྱོན་བསྡད་དགོས་མ་རེད་ད། དགོང་དག་ཞལ་ལག་ཕུལ་ཡ་དེ། རེད་བ། བསོད་ནམས་བསགས་དགོས་ཡོད་ག་རེ་བསགས་དགོས་དེ་ཚོད་ཐིག་ཡོད་མ་རེད་ད་དེ། ད་ཉིན་གུང་གུང་ཚིགས་དང་ཞོགས་ཇ་ལ་ཁོ་ཡོད་ཤག་ཤག་རེད་ད། ད་དེ་ཁོ་ངེས་པ་རེད་ད་དེ། རེད་བ། དགོང་དག་དེ་ཏོག་ཙམ་མ་ངེས་པ་ཆགས་འགྲོ་གི་འདུག་ད། མི་འདུག་བ། ད་ཁྱད་གསོད་དང་འདྲེས་སོང་ན་སྡིག་པ་ཆགས་འགྲོ་གི་རེད། བཅས་རང་ལྟུང་བ་དེ་སྡིག་པ་ཆགས་འགྲོ་གི་རེད། འོ་ཁྱད་པར་དེ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཚུལ་འཆལ་ལོ། བདག་ཚུལ་ཁྲིམས་སྲུང་བས་བདེ་འགྲོར་སྐྱེས་ཀྱང་ད། རེད་བ། ད་དབུལ་པོར་གྱུར་ནས། བཟའ་བཏུང་དང་སྨན་དང་གོས་ལ་སོགས་པའི་འཚོ་བའི་ཡོ་བྱད་ཀྱིས་ཕོངས་ན། དེས་འཚོ་བ་ལྷུར་ལེན་ནས་སྟོང་ཉིད་ཀྱི་ལྟ་བ་ཉན་པ་དང་དེའི་དོན་བསྒོམ་པ་སོགས་རྒྱུན་ཆད་པར་འགྱུར་རོ་སྙམ་ནས། ད་མི་ཁ་ཤས་ཉི་མ་གཅིག་གི་ཁོ་ལྟོ་དུས་གསུམ་དེ་ནི། ཁོ་ཡག་པོ་ཅིག་ཁོ་མ་རག་ནས་ཨ་ནི་ལས་ཀ་རྐྱང་རྐྱང་རྒྱུག་ནས་ལས་ཀ་རྐྱང་རྐྱང་རྒྱུག་རོ། ཉི་མ་ཉིན་ག་ལས་ཀ་དག་འགྲོ་གི་འདུག་བ། ད་དེ་འདྲ་ཡོང་ཡ་ཉེན་ཁ་ཡོད་རེད་བ། དབུལ་པོ་གྱུར་ན་ཟེར་དེ་རེད་བ། དབུལ་པོ་གྱུར་ཟེར་ཡ་དེ་ག་གེ་ཡོད་མ་རེད་ད། དེ་གི་ཁོ་སེར་སྣ་བྱས་ནས་ཁོ་ཕར་ཅིག་རྫོགས་བྱེད་ལས་ཀྱི་སེར་སྣ་གི་སེར་སྣའི་རྫོགས་བྱེད་ལས་བྱས་ནས། མི་ཚང་སྤྲང་པོ་ཅིག་ནང་ལ་སྐྱེས་སོང་ན་ད་ག་རང་ཚར་རེད་བ། ཁོ་ཅིག་ལས་སླ་པོ་སླ་པོ་རེད་ཁོ། རྫོགས་བྱེད་ཀྱི་ལས་སེར་སྣ་དེ་བྱེད་ཀྱི་རེད་བ། ད། འཕེན་བྱེད་ཀྱི་ལས་ང་ཚོ་བསོད་ནམས་ཀྱི་ལས། ཅིག་ཡག་པོ་ཅིག་ཡོད་ན་ཡང་། རྫོགས་བྱེད་ཀྱི་ལས་དེ་གི་ཁོ་ཕ་གི་ཕར་ཁ་རྒྱུག་གི་རེད། རེད་བ། འདུག་བྱས་ནས། དེ་འདྲ་བྱས་ནས་གྲ་སྒྲིག་གནང་གི་རེད། དེས་འཚོ་བ་ལྷུར་ལེན་ནས་སྟོང་ཉིད་ཀྱི་ལྟ་བ་ཉན་པ་དང་དེའི་དོན་བསྒོམ་པ་སོགས་རྒྱུན་ཆད་པར་འགྱུར་རོ་སྙམ་ནས། སྔར་བཤད་པ་ལྟར་ཡ་མ་གྱི་ཤིང་ལ་སྦྱིན་པ་གཏོང་བར་འགྱུར་རོ། ད་རྗེ་བདག་ཉིད་ཆེན་པོས་ཆུ་ཚུན་ཆད་དུ་སྦྱིན་པ་གཏང་དགོས་རེད་གསུངས་འདུག་བ། ཡི་གེ་ལྟར་ལ་ཡོད་རེད། ཁོ་ཆུ་གཅིག་ཡིན་ན་ཡང་དཀོན་མཆོག་ལ་ཆུ་ཡར་ཕུལ། བྱ་བྱིའུ་དེ་ཚོ་ལ་ཆུ་མར་སྤྲད་དགོས་རེད་ཟེར་ད། ང་ཚོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སློབ་མ་རྒྱ་གར་ཨ་ཅག་ཅིག་ཡོད་རེད། མོ་དེ་ཏ་མིལ་ནཱ་ཌུ་ནས་རེད། ད་མོ་ཁྱི་ལ་དགའ་པོ་ཞེ་པོ་ཡོད་རེད་ད། མོ་རང་ནང་ལ་ཁྱི་མང་པོ་འདུག་ཨ། ད་དེ་བ་ཡོང་ནས་དེ་བ་ལས་ང་ཚོ་སྲང་ལམ་དུ་ཚོ་བ་ལ་ཡ། ཁྱི་གི་ཆུ་སྤྲད་ས། ཁྱི་དེ་ཚོ་སྔོ་རྒྱག་ཡ་དེ་ཆུ་མ་རག་དེ་བྱེད་དགོས་རེད་བ། ཆུ་བླུགས་ས་དེ་འདྲའི་སི་ཊིལ་གི་དེ་བཟོས་ཡོད་རེད། མཐོང་སོང་། དོ་སྣང་བྱེད་དུ་ཡོད་རེད། ད་ང་ཚོ་ཡར་མར་འགྲོ་དུས་ཆུ་དེ་འདྲའི་འགྱིག་དམ་ནང་ཆུ་འགྲོ་བ་ཁྱེར་ནས་དེ་འདྲའི་དེ་འདྲ་བླུགས་བཞག་ན་ཡག་པོ་འདུག་ཨ། དེ་མང་ཆེ་བ་དུ་ད་དེ་སྐམ་པོ་སྐམ་རྐྱང་རེད་དེ་ཤག་དེ་གར་ས། ཆུ་ཐིགས་པ་ཅིག་མི་འདུག་དེ་ནང་། རེད་བ། སུམ་མདོ་སུམ་མདོ་སུམ་མདོ་དེ་འདྲ་ལ་ཁོང་ཚོ་ཆུ་མང་པོ་བཞག་ཡོད་རེད་ད། རེད་བ། ཆུ་མང་པོ་གར་ས་ཆུ་མང་པོ་ས་ཆུ་བླུགས་ས་བཞག་ཡོད་རེད། ཆུ་བླུགས་ས་བཞག་ཡོད་རུང་། དེ་ནས་ང་ཚོ་དེ་ཐོག་ཁ་དེ་ལ་སྣོད་ཁ་ཤས་དེ་བྱ་བྱེའུ་དེ་ཚོ་ལ་ཆུ་བླུགས་ས་ཅིག་ཆུ་བླུགས་ཀྱི་མཚམས་མཚམས་བརྗེད་འགྲོ་གི་འདུག་ད། བརྗེད་འགྲོ་གི་འདུག་ག་བ་དོ། ད་སྔར་བཤད་པ་ལྟར་ད་ཡི་གེ་སེམས་ཅན་དང་པོ་སྐབས་སུ་ང་ཚོ་དེ་སྦྱིན་པ་གཏོང་དགོས་གསུངས་ཚར་སོང་། སྔར་བཤད་པ་ལྟར་ཡར་མར་གྱི་ཞིང་ལ་སྦྱིན་པ་གཏོང་བར་འགྱུར་རོ་བྱས། སྦྱིན་པ་གཏོང་བར་འགྱུར་རོ། དེ་ནས། སྟོང་ཉིད་ཀྱི་ལྟ་བ་སྔར་བཤད་པའི་སྙིང་རྗེ་ཆེན་པོས་ཟིན་པ་ནི་སངས་རྒྱས་ཉིད་འདྲེན་པར་བྱེད་ཀྱི་གཞན་དུ་ནི་མ་ཡིན་ནོ་སྙམ་ནས། ད་སངས་རྒྱས་ཀྱི་རྒྱུ་ཁོ་ཐུན་མོང་མ་ཡིན་པ་འདྲ་པོ་དེ་བྱང་ཆུབ་སེམས་དེ་རེད་རེད་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་གི་རྩ་བ་དེ་མི་དགེ་ག་རེ་ཟ། ས་བོན་འདྲ་པོ་དེ་སྙིང་རྗེ་ཆེན་པོ་ཡིན་པ། དེའི་རྩ་བ་སྙིང་རྗེ་འདོད་རེད་བ། ས་བོན་དེ་སྙིང་རྗེ་རེད་ད། འོ་དེ་རེད། ད་དེ་གི་མ་ཟིན་ན་ད་ལྟ་ལ་ང་ཚོ་ཡི་གེ་ལ་འགྲོ་བ་ཡོད་ཆོས་ནང་མ་རེད་ག་རེ། ཡི་གེ་དེ་ཡོད་བ། ཐོག་མཐའ་བར་གསུམ་དུ་གལ་ཆེ་བ་བཤད་ཡོད་བ་སྙིང་རྗེ། འོ་ད་འདི་བསམ་བཏང་ན་འགྲིག་པ་རུང་། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་དེ་ཡིན་པ། དེ་གི་མ་ཟིན་ན་ད་སངས་རྒྱས་ཉིད་ཟིན་ན་སངས་རྒྱས་ཉིད་འདྲེན་པར་བྱེད་ཀྱི་གཞན་དུ་ན་མ་ཟིན་ན་མ་ཡིན་ནོ་སྙམ་ནས། མ་ཟིན་ན་ད་ག་རེ་མི་ག་རེ་བྱས་ན་ཡང་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་རེད་བ། གཞན་དུ་ནི་མ་ཡིན་ནོ་སྙམ་ནས། རྩ་བ་སྙིང་རྗེ་ཆེན་པོ་ལ་གོམས་པ་བསྟེན་པར་བྱེད་དོ། རྩ་བ་སྙིང་རྗེ་ཆེན་པོ་ལ་གོམས་པ་བསྟེན་པར་བྱེད་དོ། ད་ང་ཚོ་འདི་གི་འདི་ག་རེ་ཟ། ཚོར་སྣང་འདི་གལ་ཆེན་པོ་ཡིན་འདྲ་ང་ཚོ། ཁོ་སྤུ་གུ་འདྲ་འདི་ཡིན་ན། སོ་སོ་ཨ་མ་སྤྲང་པོ་ཅིག་མཉམ་དུ་ཁོ་ཨ་མ་མཉམ་དུ་ཟ་ཡ་དེ་སྐྱོ་པོ་སྐྱོ་པོ་རེད། ཁོ་བསྡད་ས་དེ་སྲང་ལམ་བར་ལ་བསྡད་ཡོད་རེད་དེ། ཁོ་རང་བརྩེ་བ་ཡོད་མཁན་གྱི་ཁོ་ཨ་མ་འཁྲིས་ལ་བསྡད་ན་ཁོ་སྤུ་གུ་དེ་སྐྱིད་ཤོས་ཆགས་བསྡད་ཡོད་རེད། རེད་བ། ཁོ་རྒྱལ་ཁང་འདྲ་བོ་ཅིག་ནང་བཞག་ན་སྐྱིད་པོ་ཡོད་མ་རེད་སྤུ་གུ་དེ། རྒྱལ་ཁང་འདྲ་བོ་ཅིག་རེད་བ། ཕྱི་དངོས་པོའི་མཐུན་རྐྱེན་རྒྱལ་པོ་རྒྱལ་ཁང་འདྲ་བོ་ཅིག་ལ་བཞག་རེད་བ། ཁོ་ལ་བརྩེ་བ་སྤྲད་མཁན་སོ་སོ་ཡིད་ཆེས་བྱེད་ས་ཨ་མ་ནང་བཞིན་གྱི་དེ་ཚོར་བ་དེ་ཁོ་ལ་མེད་ན། སྤུ་གུ་དེ་སེམས་པ་སྐྱིད་པོ་ཡོད་མ་རེད། ད་ང་རང་ཚོའི་ཁོ་མི་རྒན་པ་ཆགས་ཚར་ན་ཡང་། སོ་སོ་ཕན་ཚུན་བརྩེ་བ་ཡོད་མཁན་ཅིག་མཉམ་དུ་དེ་འདྲའི་འཛོམས་པ་དང་། བརྩེ་བ་ཡོད་ས་ཅིག་སར་བསྡད་པ་ཡིན་ན། ཁོ་ཇ་ཡིན་ན་ཞེ་པོ་ཞིམ་པོ་དགོས་ཀྱི་མི་འདུག་ཁ་ལག་ཡིན་ན་ཞེ་པོ་དེ་འདྲའི་གྲ་རྒྱས་པོ་དགོས་ཀྱི་མི་འདུག་ཁོ་ག་ཡོད་པ་དེ་ཞིམ་པོ་འདྲ་བོ་ཅིག་དང་། ཅིག་ག་རེ་མཐོང་ན་ཅིག་འགྲིག་བསྡད་མཁན་འདྲ་ཅིག་ཨ་ནི་ཁོ་སྐྱིད་སྣང་གི་ཁོ་ཚོར་བ་ཅིག་ཡོང་གི་འདུག་བ། རེད་བ། འདི་ཡོང་གི་འདུག་བ། འོ་ད་དེ་གལ་ཆེན་པོ་ཡིན་པ་འདྲ་དེ། དེ་གལ་ཆེན་པོ་ཡིན་པ་འདྲ། ད་ཐུག་ས་ཐུག་ས་དེ་དཀའ་ངལ་དངོས་གནས་འཕྲད་ཡོང་དུས་བརྩེ་བ་སྒང་ལ་ཐུག་ཡོང་གི་རེད་ད། རེད་བ། དཀའ་ངལ་དངོས་གནས་འཕྲད་ཡོང་དུས་སྙིང་རྗེ་རང་སྒང་ལ་ཐུག་ཡོང་གི་འདུག་བ། དེ་ནས། ད་ཁོ་བརྩེ་བ་དེ་ཡོད་ན་ཁོ་ལུས་ཀྱི་དངོས་སུ་ཅིག་དཔལ་འབྱོར་དང་ལུས་ཀྱི་སྒོ་ནས་ཕར་ཕྱོགས་ལ་རོགས་པ་བྱེད་མ་ཐུབ་ན་ཡང་ཁོ་ཨ་མ་དེ་ཚོ་རྒན་གོག་ཆགས་དུས་སོ་སོ་སྤུ་གུ་དེ་ཚོ་ལ་ཁོ་ངའི་དེ་བུ་དེ་ལ་ད་བར་ཆད་མ་ཡོང་བ་ཤོག་ཁོ་མི་ཚེ་ཡག་པོ་ཞིག་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཀྱི་འདུག་བ། རེད་བ། སྨོན་ལམ་ཞིག་རྒྱབ་བསྡད་ཀྱི་འདུག་བ། རེད་བ། ཁོ་བྱེད་ཐུབ་ཡ་ཅིག་ཏག་ཏག་བྱེད་དགོས་རེད་ད། བརྩེ་བ་ཡོད་ན་རེད་ད། བརྩེ་བ་ཡོད་ན་འཇོན་ཚོད་དཔག་ཚོད་བྱེད་ཐུབ་ཡ་ཅིག་ཁོ་ཏག་ཏག་བྱེད་དགོས་རེད་ལས་ཀ་དེ། ད་བརྩེ་བ་སེམས་ཅན་སུ་གང་ལ་བརྩེ་བ་མེད་ན། དེ་ནི་ཕལ་ཆེར་འདི་ང་ཚོའི་དཔེ་ཆ་ནང་ལ་ད་གདོན་འདྲེ་དང་བདུད་ཟེར་དེ་འདྲ་ཡོད་བ། ནི་ཕལ་ཆེར་བདུད་འདི་ཆགས་འགྲོ་རེད། རེད་བ། སེམས་ཅན་ལ་ད་གནོད་པ་སྐྱེལ་ཡ་ལ་ཁོ་ཡ་ང་བ་ཚ་ག་གེ་མེད་མཁན་ཆགས་ཀྱི་རེད་བ། སྙིང་རྗེ་མེད་ན་རེད་བ། ཁོ་གནོད་པ་སྐྱེལ་ཡ་དེ་དཔེ་ཁོ་ཅིག་དེ་ག་ཕར་འགྲོ་ཆོག་ཆོག་འགྲོ་བ་ཅིག་ད་ཁམས་བདེ་གཤེགས་སྙིང་པོ་གི་ཁོ་འདི་ཁོ་རང་བརྩེ་བ་འགྲོ་བ་ཅིག་ཡ་ཅིག་སྐྱེ་ཡ་གི་ཁོ་བྱ་ ཅིག་ཕ་གི་ཤུགས་འདྲ་པོ་ཅིག་རྒྱབ་བསྡད་དགོས་ཡོད་ས་རེད་རོ། དེ་བཞིན་གཤེགས་པས་བསྐུལ་ནས་དེ་བཞིན་གཤེགས་པས་དུས་རྟག་ཏུ་ང་ཚོ་ལ་གཟིགས་བསྡད་ཡོད་རེད་བ། བསྐུལ་ནས་ཁམས་བདེ་གཤེགས་སྙིང་པོ་དེ་ཡར་ཅིག་རིགས་འདྲ་པོ་སད་བཅུག་ནས་སྙིང་རྗེ་སྐྱེ་ཡ་ལ་དཔེ་ཅིག་ཅིག་བྱས་བསྡད་དགོས་ས་རེད། ད་ང་ཚོ་ལས་སླ་པོ་སྐྱེ་རོགས་བྱེད་ཀྱི་མ་རེད་བ། རེད་བ། སྐྱེ་རོགས་བྱེད་ཀྱི་མ་རེད་བ། རྩ་བ་སྙིང་རྗེ་ཆེན་པོ་ལ་གོམས་པ་བརྟན་པར་བྱེད་དོ། དེ་འདྲ་གྲ་སྒྲིག་བྱེད་ཀྱི་རེད། ཁྲོ་བོས་ནི་ངན་སོང་དུ་འགྲོ་བ་དང་དགེ་བ་འཇོམས་ལ། རྟགས་ལ་ཡི་གེ་ཡོད་རེད་ད། མདོ་ཤིན་ཏུ་མི་སྡུག་པ་ཐོབ་པར་བྱས་པས་དེའི་རྐྱེན་གྱིས་འཕགས་པ་རྣམས་མཉེས་པར་མི་འགྱུར་རོ་སྙམ་ནས། བཟོད་པ་སྒོམ་པར་བྱེད་དོ། ད་ཡི་གེ་སེམས་བསྐྱེད་གསུམ་པ་ནས་གསུངས་པའི་ཨ་ནི་བཟོད་པ་སྒོམ་ཚུལ་བཤད་བཤད་དེ་ཚོ་ལག་ལེན་སྐྱེལ་གྱི་རེད། ཐམས་ཅད་མཁྱེན་པ་ཡང་ཡང་མ་ངུས་པའི་ཚུལ་ཁྲིམས་ལ་སོགས་པ་ནི་སངས་རྒྱས་ཐོབ་པའི་རྒྱུ་དང་ལུས་དང་ལོངས་སྤྱོད་ལ་སོགས་པའི་འབྲས་བུ་དཔག་ཏུ་མེད་པ་རྒྱུན་མ་ཆད་པར་འབྱུང་བར་མི་འགྱུར་བས། ཚུལ་ཁྲིམས་ལ་སོགས་པ་དེ་ཡི་དགེ་བ་ཡང་འགྲོ་བ་འཁོར་བ་ལས་སྒྲོལ་བར་བྱ་ཡི་ཆེད་དུ་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བྱེད་དོ། རེད་བ། ད་ང་ཚོ་འདི་ཐོག་མཐའ་གཉིས་ལ་བྱ་བ་གཉིས། དགོང་དག་ཉལ་ཁ་ལ་མ་འདི་ལ་བསྔོ་བ་ཅིག་བྱེད་དགོས་རེད་བ། མ་མཐའ་ས་ལ། བྱང་ཆུབ་སེམས་མ་གཏོགས་པ་ཉན་རང་ལ་སོགས་པ་གཞན་དག་གིས་རྟེན་འབྲེལ་ཟབ་མོ་བྱང་སེམས་བཞིན་དུ་སྟོན་མི་ནུས་པར་མཐོང་ན། སྟོན་མི་ནུས་པར་མཐོང་ན། བྱང་སེམས་མ་གཏོགས་པ་ཉན་རང་ལ་སོགས་པ་གཞན་དག་གིས་རྟེན་འབྲེལ་ཟབ་མོ་བྱང་སེམས་བཞིན་དུ་སྟོན་མི་ནུས་པར་མཐོང་ནས། འོ་རེད། ད་དམིགས་བསལ་བྱང་ཆུབ་སེམས་དཔའ་ལ་གུས་པ་བྱས་ཏེ་ཟེར། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱས། སྟོང་ཉིད་ཀྱི་ལྟ་བ་འཁོར་བ་གནད་དུ་སོང་བའི་ཐེག་ཆེན་པ་ལ་ནི། རྫོགས་པའི་བྱང་ཆུབ། ག་རེ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཤིན་ཏུ་གུས་པ་བྱེད། རྩ་བ་གཉིས་ག་རེ་ཅན་འདྲ་ཡིན་ན། ཉིས་རྩ་རུ་ཅིག་ཡོང་དུས་ག་ཡིན་ན། ལ། ཨ་ལེ་འོང་། ད་འདི་དངོས་གཞི་མི་གོ་ར་ཞིག་འདུག་དཔེ་ཆ་མཐུག་པོ་ཆགས་འགྲོ་མ་རེད་ནི། མི་འཇུ་བ་ཉིས་རྩ་ལེ་འོང་ར། སྟོང་ཉིད་ཀྱི་ལྟ་བ་འཁོར་བའི་གནད་དུ་སོང་བའི་ཐེག་ཆེན་པ་ལ་ནི། སྔར་བཤད་པ་དེ་ལྟ་བུའི་གོ་བ་རྣམ་དག་རྣམས་སྐྱེས་ནས་རྒྱ་ཆེ་བའི་ཕྱོགས་རྣམས་སྒྲུབ་པ་ལ་ཤིན་ཏུ་གུས་པར་འགྱུར་ལ། དེ་ནི་ཤིན་ཏུ་བསྔགས་པའི་གནས་ཡིན་ཏེ། ད་ད་ག་ཡིན་ས་རེད། སྔར་བཤད་པ་དེ་ལྟ་བུའི་གོ་བ་རྣམ་དག་སྐྱེས་ནས། རྒྱ་ཆེ་བའི་ཕྱོགས་རྣམས་སྒྲུབ་པ་ལ་ཤིན་ཏུ་གུས་པར་འགྱུར་ལ། ད་ང་ཚོ་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་འདྲའི་གོམས་སོང་བ་ཡིན་ན། རྒྱ་ཆེ་བའི་ཅིག་ག་རེ་ཟ། ཉམས་ལེན་ཚང་མ་ལོ་ད། ཁོ་རང་མཚན་འཛིན་རེད། འཁྲུལ་པ་རེད། ད་དེ་ཚོ་ལ་སྙིང་པོ་མེད་པ་རེད་ཕར་བརྩིས་ནས་རེད་བ། ཚང་མ་ཉམས་ལེན་ཚང་མ་ཁོ་ཕ་གི་མ་བྱས་པ་བྱས་རེད་བ། ཁོ་བོར་ནས། ད་སངས་རྒྱས་ཀྱི་གཟུགས་སྐུ་འགྲུབ་ཡག་གི་ཐུན་མོང་མ་ཡིན་པའི་རྒྱུ་ཚང་མ་ལས་ཁོ་ད་ཉམས་ལེན་མི་བྱེད་ཀྱི་ཆགས་འགྲོ་གི་འདུག་བ། རེད་བ། ད་བྱང་ཆུབ་སེམས་ཀྱི་དམིགས་ཡུལ་ཆོས་གཟུགས་ཆོས་སྐུ་གཉིས་ནང་ནས་དོན་དུ་གཉེར་བྱ་གཙོ་བོ་དེ་གཟུགས་སྐུ་ཡིན་པ། རེད་བ། རེད་བ་ཡ། ད་ཁོ་གཟུགས་སྐུ་ཡིན་དགོས་ག་རེ་རེད། གཟུགས་ཆོས་སྐུ་ཡིན་དགོས་ག་རེ་རེད། ཁོ་དེ་གསུང་གི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་འདི་ཉིད་ཡིན་ཞེས་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་འབྲེལ་ཆོས་གསུངས་ནང་བཞིན་གསུང་གི་མཛད་པ་གཙོ་བོ་ཆགས་དགོས་རེད་བ། སངས་རྒྱས་ཀྱི་འཕྲིན་ལས་དེ། གསུང་གི་མཛད་པ་གཙོ་བོ་ཆགས་དགོས་དུས་གསུང་གི་མཛད་པ་དེ་ཁོ་གཟུགས་སྐུ་ལ་བརྟེན་ནས་མར་ཡོང་དགོས་ཆགས་དགོས་རེད་བ། ཐད་ཀར་ཆོས་སྐུ་ལ་ཡོང་གི་མ་རེད་ད། གཟུགས་སྐུ་གཙོ་བོ་ཆགས་བསྡད་ཡོད་རེད་བ། དེ་སྒྲུབ་བྱེད་ཀྱི་ཐུན་མོང་མ་ཡིན་པའི་ད་རྒྱ་ཆེ་བའི་ཉམས་ལེན་ཚང་མ་ལོ་ད། གུས་བརྩི་མེད་པ་བྱས་ནས་ཞེ་ཚིག་དང་གུས་བརྩི་མེད་པ་བྱས་ནས་ཨ་ནི་རང་ག་བོ་བཞག་ཟེར། ད་རྗེ་རིན་པོ་ཆེ་གིས་དེ་ཞེ་པོ་དེ་ཐུགས་ཁུར་བཞེས་གནང་གི་འདུག་བ། དེ་གང་ལ་ཕྱོགས་ཆེན་ཤུགས་ཞེ་པོ་སྐྱོན་གནང་གི་འདུག་བ། རྒྱ་ཆེ་བའི་ཕྱོགས་རྣམས་སྒྲུབ་པ་ལ་ཤིན་ཏུ་གུས་པར་འགྱུར་ལ། དེ་ནི་ཤིན་ཏུ་བསྔགས་པའི་གནས་ཡིན་ཏེ་ཟེར་ཏེ། ད་ཧ་ཅང་གི་དཔེ་བསྟོད་བསྔགས་བྱེད་ཆོག་ཡ་གི་ད་གནས་ཅིག་རེད་ཟེར་བ། ཉམས་ལེན་གྱི་འགྲོ་སྟངས་དེ། དེ་ནི་ཤིན་ཏུ་བསྔགས་པའི་གནས་ཡིན་ཏེ། བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ནས། འདི་ཤེས་ནས་ལས་དང་འབྲས་བུ་བསྟན་པ་གང་། ངོ་ཚ་བས་ཀྱང་འདི་ངོ་ཚ། རྨད་བྱུང་བས་ཀྱང་འདི་རྨད་བྱུང་ཞེས་གསུངས་ཏེ། སྣོད་མི་རུང་གཉིས་པོ་མི་མོས་ནས་སྤོང་བ་དང་། འོ་རེད། ད་རྟགས་ལས་ཟབ་མོ་སྟོང་ཉིད་སྟོན་པའི་སྣོད་དུ་མི་རུང་བ་གཉིས་ཡོད་རེད་བ། སྣོད་དུ་མི་རུང་བ་གཉིས་པོ་དེ་གིས་ཁོ་སྟོང་ཉིད་སྤོང་སྟངས་འདྲ་པོ་དེ་མི་མོས་ནས་སྤོང་ཡ་གཅིག་ཡོད་རེད་རེད་བ། དང་པོ་གཉིས་ནི་མོས་པ་མི་བྱེད་པ་བྱས་རེད་བ། དོ་སྣང་དང་མོས་པ་ཁ་ཁ་མི་བྱེད་ནས་སྤོང་བསྡད་ཀྱི་ཡོད་རེད། མི་མོས་ནས་སྤོང་བ་དང་། ད་ཡང་མོས་པ་གཅིག་ཡོད་ཡོད་པ་བྱས། མོས་པ་ཡོད་པ་དེ་མོས་པ་ལྟར་སྣང་ཡོད་ཀྱང་ཟེར་བ། མོས་པ་ཡོད་གོ་མི་ཆོག་ངེས་ཅི་ད། མོས་པ་ལྟར་སྣང་ཡོད་ཀྱང་རིགས་པས་རྒྱུ་འབྲས་ཐམས་ཅད་བཀག་པར་གོ་བའི་སྐྱོན་གཉིས་སྤངས་ལ། འོ་དེ་རེད་རེད་བ། ད་མཐར་ཐུག་དཔྱོད་པའི་རིགས་པའི་རིགས་ཤེས་རྗེས་དཔག་དེ་ཚོ་རྒྱུད་ལ་སྐྱེ་དུས་དང་། འདི་རྩ་ཤེས་ཀྱི་ག་རེ་ཟ། སྟོང་ཉིད་སྒྲུབ་པའི་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པ་གསུངས་པ་དེ་ཚོ་གིས་ཨ་ནི་རྒྱུ་འབྲས་ཐམས་ཅད་ཨ་ནི་ཡོད་པ་བཀག་བཞག་ཅིག་གོ་འགྲོ་གི་ཡོད་རེད་ཟེར་བ། དེ་སྐྱོན་ཆེ་ཤོས་དེ་རེད་བ། རེད་བ། རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་ལྟ་དང་པོ་སྐྱེས་ནས་ཟེར་ལྟར་འགྲོ་སོང་བ། འོ་དེ། མེད་པ་ལྟར་སྣང་ཡོད་ཀྱང་རིགས་པས་རྒྱུ་འབྲས་ཐམས་ཅད་བཀག་པར་གོ་བའི་སྐྱོན་གཉིས་སྤངས་ལ། དེ་ནས། རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ། རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་ཉིད་ལ་བརྟེན་ནས་བྱ་བྱེད་ཐམས་ཅད་ཆེས་འཐད་པར་རྟོགས་པ། ཆེས་འཐད་པར་རྟོགས་པ་ཞིག་ལ་འོང་བ་ཡིན་ནོ། ད་འདི་རྩ་ཤེས་ལས། ང་ཚོ་ཁ་ཉིན་གོ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་རོ། དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་ཟེར་བ། དེ་ནས། ག་རེ་ཟ། གལ་ཏེ་འདི་ཀུན་མི་སྟོང་ན་ཟེར་བ། ཕར་མ་སྔོན་མ་ལ་མ་རྩོད་དགོས་རོ། གལ་ཏེ་འདི་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར། རོ། ད་ཡར་རྩོད་ཡ་དེ་ལ་གལ་ཏེ་འདི་དག་ཀུན་སྟོང་ན་ཟེར་ནས་རྩོད་དགོས་རོ། རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་ཉིད་ལ་བརྟེན་ནས་བྱ་བྱེད་ཐམས་ཅད་ཆེས་འཐད་པར་རྟོགས་པ་ཞིག་ལ་འོང་བ་ཡིན་ནོ། ད་ང་ཚོ་རྒྱ་ནག་གི་དགེ་སློང་ཧ་ཤང་དང་ཁོ་ཚོ་གི་ལུགས་ཀྱི་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་བཤད་དེ་དེ་ཚོ་གི་ནི། བྱས་ཙང་མེད་པ་ལྟར་སྣང་ཡོད་ཀྱང་རིགས་པས་རྒྱུ་འབྲས་ཐམས་ཅད་བཀག་པ་གོ་སོང་བ་རེད་བ། གོ་ནོར་ཆེན་པོ་ཅིག་ཐེབས་རེད་གསུང་གི་ཡོད་རེད་ད། གོ་ནོར་ཆེན་པོ། ད་སྤྱིར་བཏང་ནས་ང་ཚོ་ང་རང་ཚོ་བར་ལ་རྙོག་དྲ་ག་རེ་ཡོད་ན། སོ་སོ་དང་མི་གཞན་དག་གི་བར་གཅིག་ལ་ཡ་རྙོག་དྲ་ཆེ་ཕྲ་ཆུང་གསུམ་ག་རེ་ཡོད་ན་ཡང་རྙོག་དྲ་ཚང་མ་ལོ། ཕན་ཚུན་གཅིག་གཅིག་གོ་བརྡ་མ་འཕྲོད་ནས་གོ་ནོར་ཐེབས་པའི་རྙོག་དྲ་རེད། ངས་བྱས་ན། གོ་ནོར་ཐེབས་པའི་རྙོག་དྲ་རེད། རེད་བ། གོ་ནོར་མེད་པ་བྱས་ནས་གོ་བ་ལོག་སྒྲུབ་འདྲ་པོ་བྱས་མ་བསྡད་པ་བྱས་ཁོ་དྲང་པོ་དྲང་བཞག་བྱས་ཕྱི་གསལ་ནང་གསལ་བྱས་འདི་འབའ་གསལ་པོ་བཟོས་བྱས་ན་ང་ཚོ་ལ་རྙོག་དྲ་གང་ཡོད་ས་མ་རེད། རེད་བ། རྙོག་དྲ་ཡོད་མདོག་ཁ་མི་འདུག་ཚང་མ་གོ་ནོར་ཐེབས་ཀྱི་འདུག་རྣམ་རྟོག་གིས་ཨོ་ཁོ་ཅིག་བསམ་གྱི་ཡོད་ས་རེད། ཁོ་ཅིག་ལབ་ཤག་འདི་ག་རེ་ཡིན་ན་འདི་ག་ལ་ཡ་གནོན་ཕན་ར་རྒྱག་རེད་བ། གོ་ནོར་ཐེབས། ད་ད་ལྟ་འདི་ཁོ་སྟོང་ཉིད་ཀྱི་ལྟ་བ་ལ་མེད་པ་ལྟར་སྣང་ཅིག་ཡོད་པ་བྱས་ནས་འདི་སྟོང་ཉིད་ཀྱི་ལྟ་བ་འཚོལ་ནས་ད་ཅིག་གོ་བ་ཅིག་ལེན་དགོས་ར། སོ་སོ་སོ་གི་གོ་བ་ཅིག་ལེན་དུས་གོ་ནོར་ཐེབས་ནས་རེད་བ། ཨ་ནི་སྟོང་ཉིད་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་འདི་ཚོ་དྲངས་ཀྱི་ཨ་ནི་བྱ་བྱེད་ཐམས་ཅད་ཁོ་ག་ག་ཡོད་མི་འདུག་ཟེར། ད་ག་ལ་དགོས་ཟེར་ན་ང་ཚོའི་གི་ད་ལྟ་ཅིག་འཁོར་བ་ནང་ལ་གཞི་འཁོར་བའི་གནས་སྐབས་ཀྱི་ཁོ་རང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཅིག་ཡོད་རེད་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ་ཚང་མ་ལོ་དངོས་པོའི་གནས་ཚུལ་མ་ཡིན་པ་ཅིག་གོ་ཡོང་གི་ཡོད་རེད་བ། འཁྲུལ་སྣང་མ་གཏོགས། འཁྲུལ་སྣང་མ་གཏོགས་ཚད་མས་གྲུབ་རྒྱུ་ཡོད་པའི་ཆོས་མ་ཡིན་མཁན་ཅིག་གོ་ཡོང་གི་ཡོད་རེད་བ། ད་སྐྱོན་དེ་ལྷག་སོང་བ་རེད་བ། འོ་འདི་རེད་ཤག་ད། ད་སྟོང་ཉིད་ཀྱི་གོ་བ་ལས་ང་ཚོ་ཕ་གི་ཀླུ་སྒྲུབ་ཡབ་སྲས་ཀྱིས་ཁོ་རང་ང་ཚོ་ལ་ཅིག་ངོ་ཅིག་སྤྲད་བསྡད་ཀྱི་ཡོད་རེད་ད། དབུ་མའི་གཞུང་དེ་ཚོ་གི་རེད་བ། སྟོང་ཉིད་ཀྱི་ལྟ་བ་ཇི་ལྟར་ངོ་འཕྲོད་པ་ནང་བཞིན་ངོ་ཏག་ཏག་འཕྲོད་ཡོད་ན། ཨ་ནི་རྒྱུ་འབྲས་བསླུ་བ་མེད་པ་ལས་ཁོ་ངེས་པ་བརྟན་པོ་ཅིག་དྲངས་ནས་རེད་བ། ཨ་ནི་བས་འདི་ག་རེ་ཟ། ལས་རྒྱུ་འབྲས་ཕྲ་མོ་ནས་གསུང་ཡ་ཅིག་ཡོང་གི་ཡོད་ས་རེད་རེད་བ། ལས་འབྲས་ཕྲ་མོ་ཚུན་ཆད་ནས་ཁོ་ཡང་དོག་ས་ནས་གསུང་ཡ་ཅིག་རེད་བ། དོག་ས་ནས་ལས་རྒྱུ་འབྲས་ཁོ་མིག་བཙུམ་ནས་ད་གསུང་ཡ་ཅིག་ཡོང་གི་ཡོད་ས་རེད། མིག་བཙུམ་ནས། ད་དེ་གི་ཁོ་རང་ག་རེ་ཟ། དེ་ཞེས་པའི་ཁོ་ནས་མཁྱེན་ཏེ་ལྟ་མ་དེ་ག་རེ། ལས་དང་འབྲས་བུ་བསམ་མི་ཁྱབ་རེད་པས་སྤྱོད་འཇུག་ལས། ལས་དང་འབྲས་བུ་བསམ་མི་ཁྱབ་དེ་ཞེས་པའི་ཁོ་ནས་མཁྱེན་ཟེར་ཞོར་རེད། བཟོད་པའི་ལེའུ་ཡིན་ན། རེད། དེ་ཞེས་པའི་ཁོ་ནས་མཁྱེན་རེད་པ། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ། རྦད་དེ་སངས་རྒྱས་ཁོ་ནས་མཁྱེན་པ་རེད་གསུངས་བསྡད་ཡོད་རེད་ད། ཡིན་ནའི་ང་ཚོ་འདི་ལ་ཡིད་ཆེས་བྱེད་ཐུབ་དགོས་རེད་ད་རེད་པ། རྟོགས་མ་ཐུབ་ན་ཡང་ཡིད་ཆེས་ཅིག་བྱེད་ཐུབ་དགོས་རེད་དེ་ལ། ཡིད་ཆེས་བྱེད་ཡ་དེ་ཁོ་སྟོང་ཉིད་ཀྱི་ལྟ་བ་དེ་གི་གྲོགས་བྱས་ནས་ཡིད་ཆེས་བྱེད་དགོས་ཀྱི་འདུག་པ། དཔེར་ན་ད་དབུ་མ་པའི་ལུགས་བྱས་པ་ཡིན་ན་ང་ཚོ་ཡིད་ཆེས་ཀྱི་རྟགས་འདི་བཀོད་པ་ཡིན་ན། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་རྟེན་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་སྤྱན་ཟུང་དག་པའི་ལུང་ཡིན་པའི་ཕྱིར། དཔེར་ན་སྟོང་ཉིད་རྟོགས་པའི་གསུང་བཞིན་ཟེར་བ། དེ་བཀོད་དགོས་རེད། ད་ཚད་མ་པའི་ལུགས་བྱས་ན་བདེན་བཞི་སྟོན་པའི་གསུང་རབ་བཞིན་ཟེར་ལབ་དགོས་རེད་ཁོ་གཉིས་དེ་རེད་པ། དབུ་མ་བཞི་བརྒྱ་པ་ནང་ལ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་གྱུར་ན། དེ་ཡིས་སྟོང་པ་ཉིད་བསྟན་ནས། དེ་ཉིད་ཁོ་ན་ཡིད་ཆེས་བྱ་གསུངས་རེད། རོ། དེ་ཡིས་སྟོང་པ་ཉིད་བསྟན་ནས། དེ་ཉིད་ཁོ་ན་ཡིད་ཆེས་བྱ། ད་ང་ཚོ་གི་རྒྱབ་ལྗོངས་དེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བརྟན་པོ་རྙེད་ཐུབ་ཡ་དང་དད་པ་སྐྱེ་ཐུབ་ཡ་གི་རྒྱབ་ལྗོངས་དེ་སྟོང་ཉིད་ལྟ་བ་ཆགས་བསྡད་ཀྱི་འདུག་བ། གཞི་དེ་རེད་ད། གཞི་རྩ་དེ། ད་དེ་གོ་ནོར་གྱི་ཐད་ན་གཞི་རྩ་དེ་གཏོར་གྱི་ཡོད་རེད་ད། རྒྱབ་ལྗོངས་དེ་གི་རོ། ཨ་ནི་འདི་ག་རེ་ཟ། ལས་འབྲས་ཀྱི་ཡིད་ཆེས་ལ་དད་པ་སྐྱེ་ཡ་དང་ཨ་ནི་ཅིག་བྱམས་སྙིང་རྗེ་དང་སྦྱིན་པ་གཏོང་ཡ་དང་ཚུལ་ཁྲིམས་སྲུང་བ་དེ་ཚོ་ལ་དོ་སྣང་དང་གཞི་རྩ་མེད་པ་བྱས་རོ། ད་གས་གས་མ་སང་གས་གས་མ་སང་འདི་འདྲས་བྱས་ནས་ད་བསྡད་དགོས་འགྲོ་ཆགས་རེད། དེ་འདྲ་བྱས་ན་སངས་རྒྱས་ཀྱི་རེད་ཟེར་ད། ཁག་པོ་ཞེ་དྲག་ཆེ་རེད་ད་རོ། ཁག་པོ་ཞེ་དྲག་ཆེ་རེད། ད་འདི་སློབ་དཔོན་ཀ་མ་ལ་ཤཱི་ལས་ཁྱེད་རང་གཉིད་མཐུག་པོ་ཁུག་བསྡད་ན་འགྲིག་གི་འདུག་གསུངས་རོ། གཉིད་མཐུག་པོ་ཁུག་པ་དེ་གི་སྟོང་ཉིད་སྒོམ་པ་ཆགས་འགྲོ་གི་འདུག་ནག་ཐོམ་བྱས་ག་གེ་འཛིན་གི་མི་འདུག་གཉིད་མཐུག་པོ་ཁུག་དུས། ལ། འཛིན་གི་འདུག་གེ་འཛིན་ཡ་མི་འདུག་འོ་དེ། ཨ་ནི་འདུ་ཤེས་མེད་པའི་སྙོམས་འཇུག་སྒོམ་ཡ། ལྷ་སྲིན་རིང་པོ་སྐྱེ་མཁན་དེ་ཚོ་དང་དེ་ཚོ་གང་ག་ཕན་ཡོད་རེད་ད། རེད། དྲན་མེད་དུ་རྒྱག་དེ་ཚོ་ཕན་གི་རེད་བ། གས་གས་བདེན་པ་མ་འཛིན་ནས་བསྡད་དེ་དེ་གི་འདི་སྟོང་ཉིད་ཀྱི་ལྟ་བ་སྒོམ་པ་དང་སྟོང་ཉིད་ཀྱི་ལྟ་བ་རྟོགས་ན་ད་ཁྱོད་རང་འགྲིག་ཚར་ཤག་ད། རེད་བ། བདེན་པ་མ་སེམས་དེ་གི་ཡུལ་ཅན་དེ་གི་བདེན་པ་མ་འཛིན་པ་ཙམ་དེ་དེ་གི་བདེན་པར་གྲུབ་པ་མ་འཛིན་པ་ཙམ་གྱིས་དེ་གི་ལྡོག་ཕྱོགས་བདེན་པར་མེད་པ། བདེན་པར་མེད་པའི་འཛིན་སྟངས་ཅན་གྱི་བློ་ལ་ངོ་ལ་སྐྱེ་ཡོད་མ་རེད། འདི་གི་ཡུལ་ལ་སྟོང་ཉིད་ཀྱི་ལྟ་བ་སླེབས་ཡོད་མ་རེད་ཟེར་དགོས་རེད་ད། བདེན་པར་གྲུབ་པ་མ་འཛིན་པ་ཙམ་རེད་ད་ཁྱོད་རང་ཡུལ་ཅན་འདི་གི་རེད་བ། འོ་དེ་རེད་ཤག་ད་ག་བ་འདུག་འོང་བ་ཡིན་ནོ། ད་དེ་ནས་ཚུར་དེ་ལྟ་མ་ཡིན་ན་ཟེར་ད་ནི་ང་ཞུས་ཏེ་ལེགས་གོ། དེ་ལྟ་མ་ཡིན་ན་ལྟ་བ་གཉིས་པའི་ལུགས་སུ་བྱས་པས་ན། ཚུལ་ཁྲིམས་ལ་སོགས་པའི་ལས་འབྲས་ཀྱི་རྣམ་གཞག་ཐམས་ཅད་རི་བོང་གི་རྭ་ཡི་སྙེ་མ་བགྲངས་པ་བཞིན་དུ་སོང་ནས། དེ་འདྲ་བ་ནི་ངེས་དོན་མ་གོ་བ་རྣམས་ཀྱི་ཕྱིར་ཡིན་གྱི། ད་དེ་ལས་ཁོ་རང་ཚོ་རིམ་གྱིས་པ་དང་ཅིག་ཅར་བ་གཉིས་ཡོང་གི་རེད་རེད་བ། རིམ་གྱིས་པ་དང་ཅིག་ཅར་བ་གཉིས་བཤད་ཀྱི་རེད། ཅིག་ཅར་བ་ཡིན་ན་དང་པོ་ཉིད་ནས་དེ་ཚོ་མར་བཀག་བྱས་ན་འགྲིག་གི་རེད་ཟེར་གྱི་རེད་བ། གང་ཡིན་ཟེར་ན། སྦྱིན་པ་བཏང་ཡ་དང་ཚུལ་ཁྲིམས་སྲུང་ཡ་དང་དེ་ཚོ་ཁོ་ཉམས་ལེན་བྱེད་བསྡད་ཡ་དེ་ཚོ་ལ་ཁོ་རྟོགས་པ་དང་འབྲེལ་ནས་ཉམས་ལེན་བྱེད་དགོས་རེད་བ། ད་དེ་ཁོ་རང་བློ་སྟོབས་ཆུང་བ། བློ་སྟོབས་ཆུང་བ་དང་པོ་ཉིད་ནས་ངེས་དོན་གོ་མི་ཐུབ་མཁན་དེ་ཚོ་ལ་ཨ་ནི་རྗེས་སུ་བཟུང་བའི་ཆེད་དུ་སངས་རྒྱས་ཀྱིས་ཁོ་སྔོན་འགྲོ་འདྲ་པོ་ཞིག་གསུངས་བཞག་རེད། ངེས་དོན་གོ་ཚར་སོང་ན་འདི་ཚོ་སྤང་དགོས་རེད། འདི་ཚོ་ཉམས་ལེན་བྱེད་རྒྱུ་མ་རེད་ཟེར་ལབ་དགོས་རེད་བ། རེད་བ། ད་ཡི་གེ་རྟགས་ལ་སྙིང་རྗེ་འདྲ་པོ་བྱས་ན་ང་ཚོ་ཆོས་ཕྱོགས་ལས་ཨ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཤེས་ཀྱི་འདུག་བ། འདི་ཚོ་འགྲོ་ས་ཡོད་མ་རེད། ད་ཅིག་ཅར་བ་དེ་ཡིན་པ་ཡིན་ན་ཁོ་དང་པོ་ཉིད་ནས་འདི་ཚོ་བྱེད་དགོས་མ་རེད། སྤྱོད་ཕྱོགས་ཉམས་ལེན་འདི་ཚོ་གལ་དགོས་མ་རེད་རོ། ཁོ་སྤྱན་ཡོད་ལ་མི་བྱེད་པའི་ལྟ་བ་སྒོམ་ནུས་ཀྱི་འདུག་ན་ད་ག་རང་འདི་སྒོམ་ནས་བསྡད་ཤོག་ཟེར་ཁྱེད་རང་། སངས་རྒྱས་འདི་མགྱོགས་པོ་རེད་ཟེར་ད། རོ། དེ་རེད། ད། དེ་འདྲ་བ་ནི་ངེས་དོན་མ་གོ་བ་རྣམས་ཀྱི་ཕྱིར་ཡིན་གྱི། ཚུལ་ཁྲིམས་ལ་སོགས་པའི་ལས་འབྲས་ཀྱི་རྣམ་གཞག་མང་པོ་ཞིག་འདུག་འདི་ཚོ་དང་པོ་ཉིད་ནས་ཁོ་རིམ་གྱིས་པ་རིམ་གྱིས་ཁྲིད་ནས་མ་གཏོགས་ངེས་དོན་གོ་མི་ཐུབ་མཁན་འདི་ཚོ་གི་དབང་དུ་བྱས་པ་རེད་ལབ་ཡོང་གི་རེད། ངེས་དོན་གོ་བ་ལ་མི་དགོས་ཏེ་ཟེར་གི་འདུག་སྟེ། ངེས་དོན་ཟེར་སྟོང་ཉིད་ལྟ་བ་ལ་གོ་དགོས་རེད་ད། དྲང་དོན་དང་ངེས་དོན་གཉིས་ནང་ནས་ཁོ་རང་དྲང་དོན་དེ་ཀུན་རྫོབ་བདེན་པ་ལ་གོ་རྒྱུ་བྱས་རེད་བ། ངེས་དོན་དེ་སྟོང་ཉིད་ལྟ་བ་ལ་གོ་རྒྱུ་བྱས། ངེས་དོན་གོ་བ་ལ་མི་དགོས་ཏེ། དེ་དག་ཐམས་ཅད་རྟོག་པས་བྱས་ལ། འོ་དེ། ད་ཨ་ནི་ཚུལ་ཁྲིམས་ལ་སོགས་པའི་ལས་འབྲས་ཀྱི་རྣམ་གཞག་འདི་ཚོ་ཉམས་ལེན་བྱེད་ཡ་དེ་ཚང་མ་ལ་ཁོ་ཉམས་ལེན་བྱེད་ཡ་དེ་རྟོག་པ་དང་འབྲེལ་ནས་བྱེད་དགོས་ཀྱི་རེད་བ། རྟོག་པ་ཐམས་ཅད་བདེན་ཞེན་གྱི་མཚན་འཛིན་ཡིན་པའི་ཕྱིར་རོ་ཟེར་བ། ད་ང་ཚོའི་རྒྱུད་ལ་སོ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 འི་རྒྱུད་ལ་བློ་ག་རེ་སྐྱེས་ན་ད་ག་རང་བདེན་འཛིན་རེད་ཟེར། ད་དེ་ཁ་དེར་ཟུར་དུ་བདེན་འཛིན། བདེན་པ་འཛིན་པའི་བདེན་འཛིན་ངོས་ཟིན་དགོས་ཡ་དང་། ང་ཚོ་འཛིན་དེ་ཡང་ད་ག་རང་བདེན་གྲུབ་དགག་བྱ་ད་ག་རང་རེད། རང་ངོས་ནས་གྲུབ་པའི་དགག་བྱ་དེ་རེད་མ་གཏོགས་དེ་ལས་ལོགས་སུ་དགག་བྱ་གང་བརྩི་ཡ་མེད། ངོས་བཟུང་དགོས་ཡ་གང་མེད་ཟེར་བ། བདེན་ཞེན། དེ་དག་ཐམས་ཅད་རྟོག་པས་བྱས་ལ། ད་བཀའ་བརྒྱུད་ཁོང་ཚོས་ཀྱི་ཡང་། མཚན་འཛིན་དང་བདེན་འཛིན་གཉིས་ཁྱད་པར་ཅིག་སྐབས་རེ་ཕྱེ་ཕྱེ་གི་འདུག་རོ། མཚན་འཛིན་ཡིན་བདེན་འཛིན་མ་ཡིན། མཚན་མ་འཛིན་པའི་མཚན་འཛིན་ཡིན་རོ། བདེན་འཛིན་མ་ཡིན། ད་དེ་ནང་བྱས་ན་བས་ཚང་མ་བདེན་འཛིན་ཆགས་ཚར་སོང་བ། དེ་དག་ཐམས་ཅད་རྟོག་པས་བྱས་ལ། ད་རྟོག་པ་ཐམས་ཅད་བདེན་ཞེན་གྱི་མཚན་འཛིན་ཡིན་པའི་ཕྱིར་རོ་སྙམ་དུ་འཛིན་ཞིང་། ད་རྒྱ་ནག་ག་རེ་ཟ། ད་ ད་རྒྱ་ནག་གི་ཧྭ་ཤང་ལྟར། རྒྱ་ནག་གི་ཧྭ་ཤང་ལྟར་དགེ་བ་ཐམས་ཅད་འཇོམས་ལ། ད་འདི་རེད་བ། འོ་དེ་རེད། དེ་དག་ཐམས་ཅད་རྟོག་པས་བྱས་ལ། རྟོག་པ་ཐམས་ཅད་བདེན་ཞེན་གྱི་མཚན་འཛིན་ཡིན་པའི་ཕྱིར་རོ་སྙམ་དུ་འཛིན་ཞིང་། རྒྱ་ནག་གི་ཧྭ་ཤང་ལྟར་དགེ་བ་ཐམས་ཅད་འཇོམས་ལ། ཁ་ཅིག་འཁྲུལ་ངོར་རེ་ཞིག་ལ་བླང་དོར་བྱེད་ཟེར་ཡང་། འོ་དེ་རེད། ད་དཔེར་ན་ང་ཚོ་ཐག་པ་སྦྲུལ་དུ་འཁྲུལ་བའི་འཁྲུལ་ངོར་ཐག་པ་སྦྲུལ་ཡིན་ཟེར་གི་རེད་བ། མ་རེད་བས། ཐག་པ་སྦྲུལ་དུ་འཁྲུལ་བའི་འཁྲུལ་ངོར་ཐག་པ་སྦྲུལ་རེད། ཐག་པ་སྦྲུལ་མ་རེད། དེ་ནང་བཞིན་སེམས་ཅན་སོ་སོ་སོ་གི་སྣང་ངོ་ལ་ག་རེ་ཞེན་ག་རེ་འཁྲུལ་བསྡད་ཡོད་ན། ག་རེ་ཡིན་བསམ་བསྡད་ཡོད་ན་ཁོ་རང་ངོ་ལ་དེ་རེད་ད། དེ་གཞི་བཞག་བྱས་ནས་ཁོས་ཅིག་ཚོར་བ་ཅིག་སྐྱེས་བསྡད་དགོས་རེད་ད། མ་རེད་བས། དཔེར་ན་དེང་སང་འདི་ཡོད་རེད། ཁོང་ཚོ་ཀློ་པ་ལུང་པ། མོན་ལུང་པ་ལ་ཀློ་པ་འདི་འདྲ་ཡོད་རེད། ད་ཁྲ་བོ་ཁྲ་རྐྱང་འདི་འདྲ་ཡོད་རེད། རེད་བ། ད་ད་ལྟ་ཕ་གི་ལ་བིར་ཛལ་དེ་ཚོ་ལ་ཁོང་ཚོ་ཨེ་མེ་ཛོན་གྱི་རྒྱུག་ཆུ་ཡོད་རེད་བ། དེ་གི་གཡོན་དུ་བ་ལ་བསྡད་མཁན་ཡང་གནའ་སྔ་མོ་སྔ་མོ་གི་གདོད་མའི་མི་རིགས་ཀློ་པ་འདི་འདྲ་འདུག་བ། ཁོ་རང་ཚོ་ལ་ཆོས་དེ་འདྲ་ཡོད་རེད། དུག་ལོག་གོན་གི་མ་རེད། སྣ་ཁུང་དུ་སོ་པ་ཨི་ཁུང་སྤུ་དེ་བ་ཅིག་ཁྱད་མཚར་དེ་འདྲ་སྤུ་ནས་ཁྱད་མཚར་པོ་དེ་འདྲ་བཏགས་ནས་འགྲོ་གི་འདུག་བ། ཁོ་རང་ཁོ་རང་ངོ་ལ། ཁོ་རང་ཁོ་རང་ངོ་ལ་ཡང་དག་པ། ཁོ་དཔེ་དེ་ཞེ་པོ་ཡག་པོ་ཆགས་བསྡད་ཡོད་རེད་ད། ཁོ་གྲོང་ཁྱེར་ནང་ནིའུ་ཡོག་གྲོང་ཁྱེར་དེ་ཚོར་མར་ཁྲིད་ན། ག་ཡིན་ན་ཁོ་ཚོས་ག་རེ་སྨྱོ་ཡོད་ན་དྲན་ཡོད་ཉེན་ཁ་ཡོད་རེད་བ། ཁྱད་མཚར་བྱས་བསྡད་བཞག་ཟེར་ཏེ། རེད་བ། ད་ང་ཚོས་ཕར་ཁོ་ཚོ་ཁྱད་མཚར་ཞིག་མཐོང་གི་འདུག་བ། མི་འདུག་བས། ཁོ་རང་ཚོ་ལ་ཅིག་ཆོས་ཁྱད་མཚར་འདི་འདྲ་བྱེད་ཡ་ཡོད་རེད། དུག་ལོག་ཁྱད་མཚར་འདི་འདྲ་གོན་ཡ་ཡོད་རེད། ཁོ་རང་ཚོ་གི་མི་རིགས་ཀྱི་སྐད་ཡི་གེ་ཡོད་ན་མེད་ན་ཧ་མ་གོ། སྐད་ནི་ཡོད་ཐག་ཆོད་ཡོད་རེད་བ། ཁོ་རང་ཚོའི་ཤིང་ནགས་དཀྱིལ་དེ་ཚོ་ཡར་བསྡད་ན་སྐྱེ་གི་ཡོད་ས་རེད། མ་རེད་བས། འཕགས་པ་འཕགས་ཚང་ནང་ལ་གཞལ་ཡས་ཁང་། འཕགས་པ་ཁོ་རང་གི་འཕགས་པ་ཚང་དེ་གཞལ་ཡས་ཁང་མཐོང་གི་རེད་ས། འོ་དེ་འདྲ་བོ་རེད། ད་དེ་ཨ་ནི་ཁ་ཅིག་འཁྲུལ་ངོར་རེ་ཞིག་ལ་བླང་དོར་བྱེད་ཀྱི་རེད། སོ་སོ་སོ་འཁྲུལ་ངོ་ལ་ཡ་དེ་ནི་སྦྱིན་པ་བཏང་ཡ་འདྲ་བོ་ཅིག་སེམས་པ་བཟང་པོ་བྱེད་དགོས་རེད་ཟེར། ཚུལ་ཁྲིམས་སྲུང་སྡིག་པ་སྤོང་ཡ་དེ་འདྲའི་ཁ་ཤས་ཀྱིས་སྲོག་བཅད་སོང་ན་དཔེ་སྡུག་ཅག་རེད་ལ་ཅིག་ཁོང་ཁྲོ་ཟ་ཡ་འདྲ་བོ་དང་། ཁོ་ལ་བསྔགས་བརྗོད་བྱེད་ཡ་འདྲ་བོ་དང་དེ་འདྲ་བྱས་ཏེ་ཁོ་འཁྲུལ་ངོ་ལ་རེད་བ། ངེས་དོན་མ་གོ་བར་ལ་ཅིག་ཁོ་འཁྲུལ་ངོ་ལ་ནི་དེ་འདྲའི་ཁོ་ཅིག་ཕར་སྤང་ཡ་ཅིག་དང་ཚུར་ནི་བླང་ཡ་ཅིག་དེ་འདྲ་བྱས་བསྡད་དགོས་ཡོད་རེད་ཟེར་བ། དོན་དངོས་ལ་དེ་འདྲ་སྐད་བྱེད་དགོས་མ་རེད། རེད་བ། དེ་བྱེད་དགོས་མ་རེད། ཚུར་རྡོག་རྡོག་བྱས་ན་ག་རེ་རེད། ག་གེ་མི་འཛིན་ནས་བསྡད་ཡ་རེད་རོ། འདས་པ་རྗེས་མི་གཅོད། མ་འོངས་པ་སྔོན་མི་བསུ་རོ། ད་ལྟ་བ་ཁོ་རང་ག་གེ་ཡིད་ལ་མ་བྱེད་ནས་རང་བབས་སུ་སེམས་ཁོ་རང་། སེམས་ཁོ་རང་ག་གེ་མ་འཛིན་ནས་འཛིན་མ་བཅུག་ནས་ཁོ་ད་ག་ཁོ་རང་བཞག་བཞག་སེམས་ལ་ལས་ཀ་མ་སྤྲད་ནས་བཞག་བཞག་པ་ད་ག་རང་རེད་ཟེར་ད་དེ། ད་སེམས་ཀྱིས་ཅིག་འདྲ་མི་འདྲ་འཛིན་ནས་སེམས་ལ་ལས་ཀ་སྤྲད་ན། རྟོག་པ་སྐྱེ་ཡོང་གི་རེད། བདེན་འཛིན་གྱི་རྣམ་རྟོག་སྐྱེ་གི་རེད། བདེན་འཛིན་གྱི་རྣམ་རྟོག་སྐྱེས་ན། ཨ་ནི་ཆགས་སྡང་སྐྱེ་གི་རེད་རོ། དེ་འདྲ་པོ་ཡོད་རེད་ད། འདྲ་པོ་ཡོད་རེད། རོ། འདྲ་པོ་ཞེ་དྲག་རེད། ད་དེ་བྱེད་དུས་ཁོ། ཁྱོད་ཚོ་ལ་དྲི་བ་ཞིག་དྲི་དགོས། ད་གཉིད་མཐུག་པོ་ཁུག་ན་ཡག་ས་རེད། རྨི་ལམ་བཏང་ན་ཡག་ས་རེད། ལ། རེད་པས། གཉིད་མཐུག་པོ་ཁུག་ན་ག་རེ་བྱས་ན་ཡག་རེད། ངལ་གསོ་མང་བ་ཐེབས་ཀྱི་རེད། རྨི་ལམ་སྐྱིད་པོ་དེ་འདྲ་བཏང་སོང་ན། ད་དེ་འདྲའི་འདྲ་བོ་ཅིག་ཆགས་འདུག་ད་དེ། རེད་བ། གཉིད་གནས་སྐབས་སུ་ཁོ་རྨི་ལམ་ཅིག་བཏང་གི་འདུག་བ། རྨི་ལམ་བཏང་ཚུལ་འདྲ་བོ་དེ། བདེན་འཛིན་གྱི་རྣམ་རྟོག་འཁྲུལ་པ་འདྲ་བོ་དེ་ཆགས་རེད། རེད་བ། ད་སེམས་ཁོ་རང་རང་བཞིན་ངོ་མ་འདྲ་བོ་དེ་གཉིད་མཐུག་པོ་ནང་བཞིན་ཆགས་རེད་བ། དེ་བསྡད་དེ་ན་ཡག་པོ་ཡོད་རེད་ཟེར། རེད་བ། ད་དེ་ང་ཚོ་ལྟ་བ་དེ་ཕར་ངོ་སྤྲད་དུས་སྤྲད་བདེ་པོ་ཞེ་དྲག་ཡོད་རེད་ད། ངོ་སྤྲད་དུས་སྤྲད་བདེ་པོ་ཞེ་དྲག་ཡོད་པ་བྱས། ཨ་ནི། སྒོམ་བདེ་པོ་ཡོད་པ་བྱས། དེ་གི་ཏོག་ཙམ་ཅིག་སྲོག་རླུང་འདྲ་པོ་དང་བུ་སུ་དག་དེ་ཚོ་ལས་ཁོ་ཁ་ཐུག་ཁ་ཐུག་ཕན་གི་ཡོད་པ་བྱས། རེད་བ། ཁ་ཤས་ནི་ཡང་འདི་རླུང་ཚ་པོ་ཆགས་ཀྱི་འདུག་བ། རེད་བ། འདྲ་མི་འདྲ་འདུག་ད་ད་ལྟ་ཀོ་རི་ཡ་ཁོང་ཚོ་རྒྱ་ནག་དེ་ཚོ་ཡོད་ས་རེད། ཀོ་རི་ཡ་ལ་ཁོ་ཚོ་དབྱར་ཁ་ཟླ་བ་གསུམ་དང་དགུན་ཁ་ཟླ་བ་གསུམ། དབྱར་ཁ་ཡིན་ན་ཁོ་ཚོ་དབྱར་གནས་ཟླ་བ་གསུམ་དེ་རེད་བ། ཕེབས་མྱོང་བས། འོ་དེ་ཡོད་དེ་ཡོད་རེད་བ། དེ་ཡོད། ཀོ་རི་ཡ་ཁོ་ཚོ་ད་ཉི་མ་གཅིག་ལ་ཐུན་བཞི། རེད་བ། ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་དེ་བར་ན་ལངས་ཀྱི་འདུག་བ། དེ་བྱས་ནས་ཁོ་དབྱར་གནས་ནང་ལ་ད་འདོན་པ་སྐྱོར་ཡ་དང་དེ་འདྲ་འདོན་བསྡད་ཡ་ད་ཚོགས་ཚོགས་བསྡད་དེ་འདྲ་གང་ཡང་མི་འདུག་ཁོ་ཚོ། སྒོམ་གཅིག་པོ་རྒྱག་ཡ་རེད་ད། སྒོམ་གཅིག་པོ་རྒྱག་ཡ། ཆུ་ཚོད་1་དང་སྐར་མ་50། ཁོ་དེ་འདྲ་བྱས་པ་ཚོགས་ཐེངས་བཞི་ཁོ་ཚོ་སྒོམ་རྒྱག་གི་འདུག་བ། ཉི་མ་གཅིག་ལ་ཆུ་ཚོད་8་མ་ཟིན་ཙམ་རྒྱག་གི་ཡོད་རེད། ཐུན་བཞི་བཟོ་དགོས་རེད་ཁོ་ཚོ། དེ་མ་གཏོགས་ཡོད་མ་རེད། རེད་བ། ད་དེ་བར་ལ་ཁོ་དེ་ག་རེ་ཐུན་མཚམས་དེ་ལ་ནི་ཅིག་གསོལ་ཇ་མཆོད་ཡ་དང་དེ་ཚོ་གང་ག་ཕ་གི་བཞག་ཡོད་རེད་བ། དེ་ཚོ་ཡོད་རེད། ཁ་པར་ཚང་མ་སྒོ་རྒྱག་ཡ་རེད་ད། ཟླ་གསུམ་རིང་ལ་རེད་བ། ཚང་མ་སྒོ་རྒྱག་ཡ་རེད། ད་འབྲེལ་བ་ཁ་ཤས་ཅིག་ཛ་དྲག་གི་འབྲེལ་བ་རེ་ཡོད་ན་ཁོ་རང་ཞལ་ཏ་བ་ཟེར་དུས་ཁོ་ཚོ་ལས་ཀ་བྱེད་མཁན་ཡོད་རེད་བ། དུས་ཚོད་བརྒྱུད་ནས་བྱས་རེད་མ་ཁ་ཐུག་བྱས་ཡོད་མ་རེད། དེ་འདུལ་བ་དང་མཐུན་པ་རེད་དེ། འོ་ད་དེ་འདྲ་བྱས་ནས་ཁོང་ཚོ་རྒྱག་གི་འདུག་ད་རྒྱག་ཡ་དེ་འདི་རྒྱབ་ཏུ་ཡོད་རེད་ད། འདི་སྒོམ་འདི་རྒྱབ་ཏུ་ཡོད་རེད་ད། རེད་བ། ད་ཀོ་རི་ཡ་ནང་ལ་ཁོ་སློབ་སྦྱོང་བྱེད་དགོས་མ་རེད་ཟེར་མཁན་མང་པོ་རེད། རེད་བ། རེད་བ། སྦྱང་དགོས་མ་རེད་ཟེར་མཁན་མང་པོ་རེད། ད་ང་རང་ཚོ་གི་འདི་ནི། ད་ཁྱེད་རང་ཚོ་འདི་འདྲ་ཡིན་ན་དེ་ནི། བཀའ་འགྱུར་བསྟན་འགྱུར་ཁྱོད་རང་དགོས་ཡ་ཁྱོན་ནས་མི་འདུག་བ་ཟེར་བ་ད། རྗེ་རིན་པོ་ཆེ་གི་རེད་བ། ཤིང་རྟ་ཆེན་པོ་བྱོན་དགོས་ཡ་མི་འདུག་བ་ཟེར་དེ་ནི། ཀླུ་སྒྲུབ་ཡབ་སྲས་དེ་ཚོ་བྱོན་དགོས་ཡ་གལ་མི་འདུག་བ་ཟེར། དེ་ཚོ་གི་ཨ་ནི་བཀའ་ཡི་དགོངས་པ་འགྲེལ་བའི་འགྲེལ་བཤད་ཀྱི་བསྟན་བཅོས་དེ་འདྲའི་སྐུ་ལས་བསྐྱོན་ནས་མང་པོ་མཛད་དགོས་ཡ་གལ་མི་འདུག་བ་ཟེར། རེད་བ། རྒྱལ་གྱི་བསམ་བློ་མ་བཏང་བསྡད་གཉིད་མཐུག་པོ་ཁུག་ཟེར་བཤད་ན་འགྲིག་གི་འདུག་ཨ། ད་རྗེ་རིན་པོ་ཆེ་གིས་ད་འདི་ལ་ཧ་ཤང་འདི་ལ་ཧ་ཤང་ད་ལ་ལམ་རིམ་ཆེན་མོ་དེ་ཚོ་ནང་ལ་དཔེ་དགག་པ་ཤུགས་ཆེན་པོ་སྐྱོན་དགོས་རེད་ད། བསྟན་པ་ཉམས་པའི་རྐྱེན་ཡང་འདིས་བྱེད་ཟེར་རོ། བསྟན་པ་ཉམས་པའི་རྐྱེན་ཡང་འདིས་བྱེད་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། ཁ་བ་དང་། འོ་དེ། ཁ་ཅིག་འཁྲུལ་ངོར་རིགས་ཤེས་ལ་བླང་དོར་བྱེད་ཟེར་ཡང་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་བྱས་ན་ནི། ཅི་ལྟ་རྒྱུ་འདུག་རོ། རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པས་ཡུལ་ཐམས་ཅད་འགོག་པ་ཅལ་ཅོལ་ཡིན་ལ། འོ་ཡིན་ས་རེད། ག་ཡིན་ན། རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པས་ཡུལ་ཐམས་ཅད་འགོག་པ་ཅལ་ཅོལ་ཡིན་ལ། ད་ཡུལ་ཐམས་ཅད་འགོག་པ་དེ་ཁོ་ཚོས་ཁས་ལེན་གྱི་ཡོད་ན། ཡང་ད་ལྟ་བཀའ་བརྒྱུད་འདི་ཚོ་གིས་ཡུལ་ཐམས་ཅད་འགོག་པ་རེད་དེ། མེད་པར་སྒྲུབ་པ་མ་ཡིན་ཟེར་གྱི་རེད་ཡང་། རོ། ཡོད་པ་འགོག་ཟེར་ཡ་དེ་དབུ་མ་པའི་དངོས་སྨྲ་བ་གི་ཁོ་རང་ཚོས་ཡོད་ལབ་དེ་ཁས་ལེན་དེ་ཕར་འགོག་རེད་ཟེར་ད་དེ། མ་གཏོགས་རང་ལུགས་ལ་ཚུར་ཡོད་པ་ཁས་སྒྲུབ་ཀྱི་ཡོད་མ་རེད། རོ། ད་ང་ཚོ་ཕྱོགས་ནས་ཡོད་པ་མི་སྒྲུབ་གསུང་ཡ་ཐམས་ཅད་ཁོ་རང་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་མི་འཕེན་ཡ་དེ་གསུང་གི་ཡོད་རེད་མ་གཏོགས། ཁོ་བསྒྲུབ་བྱ་སྒྲུབ་ཏུ་གྲུབ་ཟེར་རོ། ལེགས་བཤད་སྙིང་པོ་ནང་ལ་ཨ་ནི་ག་རེ་ཟ། ཅི་སྟེ། རྗེས་དཔག་ལ་གཞལ་བྱ་དང་རྟགས་ལ་བསྒྲུབ་བྱ་མེད་ཅེས་སྨྲ་བར་མི་བྱའོ། ཚད་མ་ལ་གཞལ་བྱ་དང་རྟགས་ལ་བསྒྲུབ་བྱ་མེད་ཅེས་སྨྲ་བར་མི་བྱའོ་ཟེར་ཡོད་པ། འདི་ཟེར་རྒྱུ་མ་རེད། བསྒྲུབ་བྱ་ཡོད་ཟེར་དགོས་རེད། ཚུར་མི་སྒྲུབ་ཟེར་ཏེ་ཚིག་མང་པོ་ཡོད་རེད་ད་དབུ་མའི་གཞུང་ནང་ལ། དེ་གི་ཁོ་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་གཞན་མི་འཕེན་ཞེས་པའི་དོན་རེད། ཁོ་འདི་གི་དེ་ཚོ་ཚང་མ་གི་སྟོང་ཉིད་དེ་དགག་བྱ་བདེན་གྲུབ་བཀག་ཙམ་གྱི་མེད་དགག་ཡིན་པ་སྒྲུབ་བསྡད་དགོས་རེད་མ་གཏོགས། ཚུར་སྒྲུབ་རྒྱུ་ཁེ་ཁེ་མེད་ཟེར་སྒྲུབ་དགོས་མ་རེད། ད་འདི་ཡིན་དུས་ད་ལྟ་རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པས་ཡུལ་ཐམས་ཅད་འགོག་པ་དེ་ཁྱོད་ཚོས་ཁས་ལེན་གྱི་འདུག་ཟེར་བ། རེད་བ། ད་རིགས་ཤེས་ཀྱིས་ཨ་ནི་ཆོས་ཅན་ཁོ་རང་བཀག་གསུང་གི་ཡོད་རེད་བ། འགོག་གསུང་གི་ཡོད་རེད་བ། ཨ་ནི་ཅལ་ཅོལ་ཡིན་ལ་ཟེར་དུས་ཕལ་ཆེར་འདི་ཁོ་རང་འདི་རྟག་ཆད་ཀྱི་མཐའ་གཉིས་ནང་ནས་ཆད་ལྟ་ལྷུང་བསྡད་དགོས་ཟེར་རེད་དེ། རེད་བ། ཆད་ལྟ་ལྷུང་འགྲོ་ཡི་ས་རེད། འདི་གསལ་པོ་རེད་དོ། ད་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་བྱས་ན་ག་རེ་རེད། གཉིས་སུ་བྱས་ན་ནི་ལྟ་བ་དང་སྐྱོ་ཤས་ཀྱི་རྟོག་པ་གཉིས་གཅིག་གིས་གཅིག་ལ་གནོད་པ་སྐྱེལ་བ་ཚ་གྲང་དང་འགྱུར་བའི་ཕྱིར་དང་། བཞག་ས་ཡི་འཁྲུལ་ངོ་དང་ད་རིགས་པ་བཏང་གི་རེད་བ། བཞག་ས་ཡི་འཁྲུལ་ངོ་དང་འཇོག་མཁན་དང་དེ་འཇོག་རྒྱུ་ཐམས་ཅད་ཀྱང་འཇོག་ས་མེད་པ་ལ། འཇོག་རྒྱུ་ཐམས་ཅད་ཀྱང་འཇོག་ས་མེད་པ་ལ་དེ་སྐད་སྨྲ་བ་ནི་མུན་སྤྲུལ་ཡིན་པས། སྔར་གྱི་གཞུང་དེ་རྣམས་ཀྱི་ག་རེ་ཟ། སྔར་གྱི་གཞུང་དེ་རྣམས་ཀྱི་ཕྱོགས་སྔ་མ་ཉིད་འཛིན་པ་ཡིན་ནོ་གསུངས་ཤག་ད་སྔར་གྱི་གཞུང་དེ་རྣམས་ཀྱི་ཟེར་ཡ་དེ། ད་གིན་རྟགས་ལས་ནི། ག་རེ་ཟ། དེ་ལ་དེ་ཡོན་ཏན་རྣམས་ཀྱང་འབྱུང་ཟེར་རྒྱུ་བ། འོ་དེ་གི་དེ། དུས་ཚོད་ད་འབྱུང་ཡ་མེད་ངེས་བྱས་ནས་ཕྱོགས་སྔ་ཏག་ཏག་དེ་ཆགས་འགྲོ་གི་འདུག་རེད་བ། འདི་གི་ལོག་ཕྱོགས་ཏག་ཏག་དེ་ཆགས་འགྲོ་གི་འདུག་ཕྱོགས་སྔ་མ་ཉིད་འཛིན་པ་ཡིན་ནོ། ད་འཁྲུལ་ངོ་བླང་དོར་བྱས་ཟེར་ན། ཨ་ནི་བཞག་ས་གི་འཁྲུལ་ངོ་གི་ཡང་འཁྲུལ་ངོ་ཅིག་དགོས་རེད་བ་ཟེར་བ། ཡུལ་ཅན་ཅིག་དགོས་མ་རེད་བས། བཞག་ས་གི་འཁྲུལ་ངོ་དང་། ཨ་ནི་ཡང་དེ་འཇོག་མཁན་གང་ཟག་དེ་ཚོ་དང་། རེད་བ། དེར་འཇོག་རྒྱུ་རྣམས་ཀྱང་། ཁོ་གང་ཅི་གང་མི་འདུག་བ་ཟེར་བ་གི་ལ་རོ་ད། རེད་བ། རིགས་པས་ནི་ཆོས་ཐམས་ཅད་བཀག་བཞག་ཡོད་ན་ད་ག་གེ་ཅིག་མི་འདུག་ཟེར་བ། དེ་བ་དབྱིན་ཇིའི་དུས་སུ་ཁ་ཤས་ཀྱིས་སྐུ་མདུན་ཐེངས་མ་གཅིག་གསུངས་སོང་སྟེ། ནང་པ་དེ་སྤྱིར་བཏང་ད་སྙིང་རྗེ་དང་བྱང་ཆུབ་བྱམས་པ་དང་སྙིང་རྗེ་དང་ལས་རྒྱུ་འབྲས་དང་ཟེར་ཁོ་ཚོ་མང་པོ་ཅིག་བཤད་ཀྱི་རེད། ཁོ་ཚོ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་མང་པོ་བཤད་ཀྱི་རེད། ཡག་པོ་ཞེ་དྲག་ཡོད་རེད། རེད་དེ་ཁོ་ཕ་བྱེད་དུས་ཁོ་ཚོ་ག་གེ་མེད་ལབ་ཀྱི་རེད་ད་ཟེར། ག་གེ་ཡོད་མ་རེད་ལབ་ཀྱི་རེད་ཟེར་བ། རེད་བ། ག་གེ་མེད་ས་ཅིག་ལ་སྐྱེལ་བཞག་གི་རེད་ཟེར་བ་དེ། ད་ག་གེ་མེད་ས་ཅིག་ལ་སྐྱེལ་སོང་བ་དེ། ལ། ད་ག་གེ་མེད་ན་ང་ཚོ་འདི་ཅི་ཚོགས་དགོས་ཀྱི་མི་འདུག་སོ་སོ་གཉིད་མཐུག་པོ་ཁོ་ཉལ་བསྡད་མ་གཏོགས་ལས་ཀ་གི་མི་འདུག་ད་ང་ཚོ་མུན་སྤྲུལ་ཟེར་ཡ་དེ། མུན་སྤྲུལ་ཟེར་ཡ་དེ་དང་པོ་ཉིད་ནས་ཁོ་རང་མུན་པ་མཐུག་པོ་ཅིག་ཡོད་པ་བྱས་རོ། ད་དུང་དེ་མུན་པ་དེ་ཕར་མཐུག་རུ་བཏང་ནས་ནག་ཁུང་ཆེར་བཟོས་ཆེར་བཟོས་དེ་ལ་གོ་དགོས་རེད། དེ་མུན་སྤྲུལ་ཟེར་ཡ་དེ། མུན་པ་རྒྱ་བསྐྱེད་པ། མུན་པ་རྒྱ་བསྐྱེད་པ། ད་དང་པོ་ཉིད་ནས་ང་ཚོ་ཅིག་དང་པོ་མ་རིག་པའི་མི་ཤེས་པའི་རྨོངས་པའི་རྨོངས་པ། མ་རིག་མུན་པའི་སྨག་ཆེན་ཤུགས་ཆེན་པོ་ཅིག་འཐིབས་པ་བྱས་རོ། ད་ད་དུང་དེ་འདྲའི་རྣམ་རྟོག་གི་སྒྲོ་བཏགས་ནས་སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་བྱེད་པའི་ཁུལ་བྱས་ནས་འདི་འདྲའི་སྨྲ་ན། ད་དུང་དེ་ལས་ཁོང་རྨོངས་ཆེ་བ་རོ། དེའི་ནང་ནག་ཁུང་ནང་མར་འཛུལ་འགྲོ་རེད་ད་སོ་སོ་རོ། ད་དེ་རྗེ་བདག་ཉིད་ཆེན་པོས་ད་སློབ་དཔོན་ཟླ་བ་གྲགས་པས་གསུངས་པ་ནང་བཞིན་བྱས་ནས་སྔར་གྱི་གཞུང་དེ་རྩ་ཆེན་པོ་ཡིན་ཟེར་ད་རོ། ད་ལྟ་བ་དངོས་ལས་རྣམ་དག་གོ་ན། ད་དེ་ནི་ཚུལ་ཁྲིམས་སྲུང་ཡ་ལ་དོ་སྣང་བྱེད་ཀྱི་རེད། ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡོང་གི་རེད། སྦྱིན་པ་བཏང་ཡོང་གི་རེད། བཟོད་པ་སྒོམ་ཡོང་གི་རེད་རོ། སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་ཡོང་གི་རེད་འོ་ད་དེ། ག་རེ་ཟ། སྙིང་རྗེ་སྐྱེ་ཡ་དེ་ལ་ད། སྙིང་རྗེ་སྐྱེ་ཡ་དེ་ལ་ང་ཚོ་བྱང་ཆུབ་སེམས་འགྲེལ་བྱས་པ་ཡིན་ན། དེ་ལྟར་རྣལ་འབྱོར་པ་ཡིས་ནི་སྟོང་པ་ཉིད་ནི་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ་འབྱུང་བར་འགྱུར་བ་ཐེ་ཚོམ་མེད། འོ་དེ། རོ། འོ་དེ་འདྲ་ཡོང་གི་རེད། ད་ང་ཚོ་བཞི་པ་དེ་སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ་ཟེར་ཞིག་ཡོད་རེད། བཞི་པ་ནི་ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེ་བོ་ནི། རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བས་ལམ་འདི་མཉན་པར་གྱིས། ད་ད་ལྟ་འདི་ཁ་ཐུག་གི་དེ་འོག་ལ་མ་ང་ཚོ་དགག་བྱ་ངོས་འཛིན་གྱི་རང་ལུགས་དགག་བྱ་ངོས་འཛིན་བྱེད་དུས་འདི་གི་ཕྱོགས་སྔ་དེ་འདི་ཚོ་ཆགས་བསྡད་ཡོད་རེད་ད། འདི་ཡར་དྲན་དགོས་ཀྱི་རེད། དགག་བྱ་ངོས་འཛིན་གྱི་ད་ཆ་ཤས་ཆགས་བསྡད་འདུག་ཚོ། དེ་ལྟར་གོང་དུ་བཤད་པ་ལྟར་གྱི་ཟབ་པ་དང་རྒྱ་ཆེ་བའི་ཚུལ་ལ་མཁས་པའི་སྐྱེ་བོས་ནི། ཡུན་རིང་པོར་བར་མ་ཆད་པར་ཟབ་པ་དང་རྒྱ་ཆེ་བའི་ཕྱོགས་ཀྱི་དགེ་བའི་ཕྱོགས་རྣམས་སོ་སྐྱེའི་སར་ངེས་པར་བསགས་ནས། རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་པར་འགྱུར་བས། ས་རབ་ཏུ་དགའ་བ་དེ་ནི་དོན་དུ་གཉེར་བས། འཆད་པར་འགྱུར་བའི་ཟབ་མོའི་ལམ་འདི་མཉན་པར་གྱིས་ཤིག་ཅེས་ཉན་པར་བསྐུལ་བའོ། དེ་ཡང་བཞི་བརྒྱ་པའི་འགྲེལ་པ་ལས། རང་བཞིན་སྟོང་པ་ཉིད་ཀྱི་གཏམ་ལ་གུས་པར་འགྱུར་ན། དེ་དེ་དང་མཐུན་པའི་རྐྱེན་ཉེ་བར་བསྒྲུབ་པའི་སྒོ་ནས་ཇི་ལྟར་སྟོང་པ་ཉིད་ལ་དང་བ་འཕེལ་བར་འགྱུར་བ་དེ་ལྟར་བྱ་ཞིང་སྙིང་རྗེ་ཆེ་བ་དང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་ལ་བྱས་པ་གཟོ་ཞིང་། བདག་ཉིད་ཀྱི་དམ་པའི་ཆོས་ཀྱི་བར་ཆད་ཀྱི་རྒྱུ་མཚན་གཡང་ས་ཆེན་པོའི་རྒྱུ་ཡོངས་སུ་སྤོང་བར་འདོད་པས། ཡ་ང་བ་ལ་བརྟེན་པ་དང་། སྦྱིན་པར་དཀའ་བ་ཡང་སྦྱིན་པ་དང་། བསྡུ་བའི་དངོས་པོ་བཞིས་ཀྱང་བསྡུ་བར་བྱ་སྟེ། ད་སྟོང་ཉིད་ཀྱི་ལྟ་བ་དེ་དངོས་གནས་གནད་དུ་སོང་ནས་ང་ཚོ་འདི་ང་རང་བཞིན་མེད་པ་དེ་ལ་ཅིག་གོ་བ་ཅིག་ཡོད་ན། མི་དེ་བློ་ཁོག་ཆེན་པོ་ཆགས་དགོས་ཟེར། དེ་འཇིག་ལྟ་ཡོད་ན་མི་སྡར་མ་ཆགས་བསྡད་ཡོད་ད། མི་ཚ་གི་ཚི་གི། ཆུང་ཆུང་ཅིག་ལ་ཞེ་སྡང་གི་ཅིག་རོ། མི་སྡར་མ་ལབ་དགོས་རོ་སྡར་མ། ད་སྟོང་ཉིད་ཀྱི་ལྟ་བ་འདི་གོ་བ་རྣམ་དག་ཅིག་བྱུང་སོང་ན་མི་བློ་ཁོག་ཆེན་པོ་ཆགས་དགོས་ཟེར། ག་རེ་ཟ། རྟགས་ལ་ང་ཚོ་ཡི་གེ་ག་རེ། སྦྱིན་པའི་ཕར་ཕྱིན་རེད་ག་རེ་ད་བཟོད་པ་རེད། སྦྱིན་པ་རེད་བཟོད་པ་རེད། གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར་ཟེར་ཡོད་པ། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ་གང་ཞིག་གང་གིས་གང་ཚེ་ཇི་ལྟར། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར། དེ་གི་གྲོགས་བྱེད་ཀྱི་འདུག་བ། བཟོད་སེམས་ཆེན་པོ་སྐྱེ་ཡ་ལ་ཆོས་ཀུན་སྒྱུ་མ་ལྟ་བུའི་མཐོང་ཡ་དེ་གི་གྲོགས་བྱེད་ཀྱི་འདུག་བ། དེ་དུས་ད་ཁོ་ཨ་ནི། འདི་ཡ་ང་བ་ལ་བརྟེན་པ་དང་སྦྱིན་པ་དཀའ་བ་ཡང་སྦྱིན་པ་བྱེད་ཐུབ་ཀྱི་རེད། འདི་བློ་ཁོག་དགོས་རེད་བ་མ་རེད་བས། བློ་ཁོག་དགོས་རེད་བ། ང་རང་ཚོ་གི་ཅིག་མིག་སྦྱིན་པ་བཏང་ཡ་དང་། མཁལ་མ་དང་དེ་འདྲའི་སྲོག་ལ་ཉེན་ཁ་ཡོད་པ་དེ་འདྲའི་སྦྱིན་པ་བཏང་ཡ་དེ་ཚོ་ལ་བློ་ཁོག་དགོས་རེད་བ་ཡ། སྙིང་སྟོབས་དགོས་རེད་བ། འདི་གྲོགས་བྱེད་ཀྱི་རེད་ཟེར་ཏེ། ད་འཇིག་ལྟ་ག་དུས་ཡིན་ན་ཁོ་བདག་ལ་ཆགས་པའི་བདག་ཆགས་ཀྱི་དྲངས། རང་གཅེས་འཛིན་དྲངས། བློ་ཁོག་ཚང་མ་བཅག་ཁྱེད་རང་མ་སྤྲད་མ་གཏོགས་ཁྱེད་རང་དཔེ་བསགས་ཀྱི་རེད་ད། ཁྱེད་རང་གཅིག་མ་བྱས་མ་གཏོགས་གཉིས་བྱེད་ཀྱི་རེད་ད་ཟེར་ནས་འཇིག་ལྟ་གིས་འདི་ལབ་ཡོང་གི་རེད་ང་ཚོ་ལ། རེད་བ། མ་རེད་བ། མི་བློ་ཁོག་མེད་མཁན་འདི་ཡོད་རེད་བ། ཁྱེད་རང་གཅིག་མ་བྱས་མ་གཏོགས་གཅིག་ཆགས་ཀྱི་རེད་ད། གཉིས་ཆགས་ཀྱི་རེད་ད། གསུམ་ཆགས་ཀྱི་རེད་ད་ཟེར། རེད་བ། འོ་དེ་ངན་ལབ་རྒྱག་མཁན་འདི་ཡོད་རེད་བ། འོ་དེ་འཇིག་ལྟ་གིས་འདི་རྒྱག་དགོས་ས་རེད། ག་བ་དོ། ཨ་ལས་འོ་རེད་ད། དབུ་མ་བཞི་བརྒྱ་པའི་འགྲེལ་པ་དེ། བཞི་བརྒྱ་པའི་དེ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་འགྲེལ་པ་དེ་རེད་བ། བསྡུ་བའི་དངོས་པོ་བཞིས་ཀྱང་བསྡུ་བར་བྱ་སྟེ། དམ་པའི་ཆོས་འདི་འབད་པ་ཐམས་ཅད་ཀྱིས། སྐྱེ་བོ་དམ་པའི་ཆོས་ཀྱི་སྣོད་དུ་གྱུར་པ་ལ་ཉེ་བར་བསྟེན་པར་བྱའོ་ཞེས་གསུངས་པ་ལྟར། ད་དམ་པའི་ཆོས་འདི་འབད་པ་ཐམས་ཅད་ཀྱིས། སྐྱེ་བོ་དམ་པའི་ཆོས་ཀྱི་སྣོད་དུ་གྱུར་པ་ལ་ཉེ་བར་བསྟེན་པར་བྱའོ། ད་ང་རང་ཚོའི་འབྲེལ་ཡོད་དེ་འདྲས་ཅིག་ང་ག་རེ་བྱེད་དགོས་རེད། ཅིག་དགེ་བ་བྱེད་ཤེས་ཀྱི་མི་འདུག་ག་འདྲ་བྱེད་དགོས་རེད་ཟེར་ན། ད་ཁྱེད་རང་འདི་སྤྱིར་བཏང་ལས་སླ་པོ་དེ་ཞེ་དྲག་ཡོད་མ་རེད་དེ། ཁོ་དཔེ་འདི་སྟོང་ཉིད་ཀྱི་ལྟ་བ་དེ་སྦྱང་དགོས་རེད་ཟེར་བ། ཁོ་ལ་དྲན་སྐུལ་བྱེད་རེད་བ། ཏོག་ཙམ་བསམ་བློ་བཏང་སྟངས་འདྲ་བོ་ཁོ་ཏོག་ཙམ་འགྲེལ་བཤད་རྒྱག་རེད་བ། འོ་དེ་བྱེད་དགོས་ཀྱི་ཟེར་བ། དམ་པའི་ཆོས་འདི་འབད་པ་ཐམས་ཅད་ཀྱིས་རེད་བ། དེ་ང་ཚོས་ཉེ་བར་བསྟེན་པར་བྱའོ། ད་དེ་སོ་སོ་ཕར་ག་རེ་ཟ་བསམ་པ་བཟང་པོ་བྱས་ནས་ཁོ་ཚོ་ལ་བག་ཆགས་ཏོག་ཙམ་ཅིག་སྟོང་ཉིད་ཀྱི་གཏམ་ཚིག་གཅིག་ཐོས་ན་ཡང་བསྐལ་པ་བྱེ་བ་མང་པོ་བསགས་ཡ་སྡིག་པ་དག་འགྲོ་གི་རེད་བ། དེ་རིང་ཕན་ཡོན་ཆེན་པོ་རེད་བ། ཞེས་གསུངས་པ་ལྟར་ཆོས་འདི་འབད་པ་ཆེན་པོས་བསྟེན་དགོས་པར་གསུངས་ཏེ་རེད་དོ། ཆོས་འདི་འབད་པ་ཆེན་པོས་བསྟེན་དགོས་པར་གསུངས་ཏེ། ད་དེ་ཚོ་ང་ཚོ་དབུ་མའི་གཞུང་ལ་སྦྱང་ཡ་ལ་དཔེ་སྐུལ་མ་ཆེན་པོ་དེ་གནང་གི་འདུག་བ། ང་ཚོ་ག་ཚོད་སྦྱང་དགོས་ཡོད་པ་དེ་ང་ཚོ་ལ་སོ་སོ་ལ་ཚོད་རྒྱག་དགོས་རེད་བ། ཆོས་འདི་འབད་པ་ཆེན་པོས་བསྟེན་དགོས་པར་གསུངས་ཏེ། སྣོད་མིན་གྱི་སྐྱོན་གཉིས་དང་སྣོད་མིན་གྱི་སྐྱོན་གཉིས་དང་བྲལ་བ་ལའོ། ད་རྟགས་ལ་ཨ་ནི། དང་པོ་ཉིད་ནས་ཁོ་མོས་མིན་ནས་སྤང་བྱ་ངེས་ཅིག་དང་མོས་པ་ལྟར་སྣང་ཡོད་ཀྱང་རེད་བ། དེ་ནས་རིགས་ཤེས་ཀྱིས་ནི་རྒྱུ་འབྲས་ཐམས་ཅད་བཀག་པ་གོ་ངེས་ཀྱི་བ། སྐྱོན་གཉིས་དང་བྲལ་དགོས་ཀྱི་ཡོད་བ། སྣོད་མིན་གྱི་སྐྱོན་གཉིས་དང་བྲལ་བ་ལའོ་བྱས། ད་མོས་པ་ཡོད་པས་ཇི་ལྟ་བ་བཞིན་མི་གོ་བ་ལ་ཡང་མོས་པ་ཡོད་པས་ཇི་ལྟ་བ་བཞིན་མི་གོ་བ་ལ་ཡང་རྟེན་འབྲེལ་གྱི་ངེས་པ་ལ་མི་གནོད་པའི་ཐབས་བྱས་ནས་བཤད་པར་བྱའོ། རེད་དོ། ད་ཞེ་དྲག་གོ་ཐུབ་མ་རེད། མི་གོ་ན་ཡང་ཁོ་དེ་བཤད་དགོས་རེད་ཟེར་ད། རེད་བ། ད་དེ་ག་རེ་གོ་དགོས་ཟེར་ན་ང་ཚོས་ཀྱི་ཞེ་དྲག་ལས་སླ་པོ་གོ་གི་ཡོད་མ་རེད་དེ། དེ་སྦྱང་དགོས་ཡོད་པ་བསྟན་གྱི་འདུག་ང་ཚོ་ལ་སྦྱང་དགོས་རེད་ཟེར་ད། རྟེན་འབྲེལ་གྱི་ངེས་པ་ལ་མི་གནོད་པའི་ཐབས་བྱས་ནས་བཤད་པར་བྱའོ། འཆད་པ་པོ་ལེགས་པར་ཤེས་པས་ཉན་པ་པོ་སྣོད་རུང་ཐ་མ་ཡན་ཆད་ལ་འཆད་པ་ནི་ད། ད་བསོད་ནམས་བསགས་ཡ་དེ་ལྷག་པ་མེད་ཡིན་ས་རེད་བ། འཆད་པ་པོ་ལེགས་པར་བཤད་པས་ཉན་པ་པོ་སྣོད་རུང་ཐ་མ་ཡན་ཆད་ལ་འཆད་པ་ནི་བསོད་ནམས་ཤིན་ཏུ་ཆེ་སྟེ། ད་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་བཏུས་དྲངས་ཀྱི་འདུག་མདོ་ཀུན་ལས་བཏུས་པ་ལས། ཆོས་ཟབ་མོ་ལ་མོས་པའི་བསོད་ནམས་ཐམས་ཅད་བསྡུས་པ་ཡིན་ཏེ། སངས་རྒྱས་སུ་མ་གྲུབ་ཀྱི་བར་དུ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ་པར་འགྱུར་ཏེ། ཁྱེའུ་རིན་པོ་ཆེ་ཆེན་པོའི་མདོ་ལས་བྱུང་བ། འཇམ་དཔལ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བས་བསྐལ་པ་100000་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་ལས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐེ་ཚོམ་དང་བཅས་པས་ཉན་པ་འདི་བསོད་ནམས་དེ་བས་ཆེས་མང་དུ་སྤྱད་ན་གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། ལྟ་ཅི་སྨོས་ཡིན་ས་རེད་བ། རྗེས་འཇུག་ས་ཡིན་ས་རེད། དེ་ནས་གང་གིས་གང་ཡི་གེ་བྲིས་ནས་ལུང་འབོགས་པ་དང་འཆང་བ་དང་གཞན་དག་ལ་ཡང་རྒྱ་ཆེར་རབ་ཏུ་སྟོན་པ་ལྟ་ཅི་སྨོས་ཞེས་གསུངས་སོ། ད་འདི་རེད་བ། ད་མི་ཚང་འདྲ་དེ་འདྲ་ལས་ཁོ་8000་པ་མི་འདུག་ན་8000་པ་ཁྱེད་རང་ཚོ་ལྷོད་ནས་བཞག་ན་ཡག་པོ་ཡོད་རེད། 8000་པ་འདི་ཉར་དགོས་རེད་ཟེར་བ། 8000་པ་ལ་མཆོད་པ་ཕུལ་དགོས་རེད་ཟེར་ལབ་དགོས་རེད། རེད་བ། སངས་རྒྱས་ཀྱི་སྐུ་བརྙན་ལ་མཆོད་པ་ཕུལ་ཡ་དང་8000་པ་ལ་མཆོད་པ་ཕུལ་བ་བྱས་ན་8000་པ་མཆོད་པ་ཕུལ་ན་ཕན་ཡོན་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་དགོས་རེད། ཡི་གེ་བྲིས་ནས་ལུང་འབོགས་པ་དང་། འཆང་བ་དང་། གཞན་དག་ལ་ཡང་རྒྱ་ཆེར་རབ་ཏུ་སྟོན་པ་ལྟ་ཅི་སྨོས་ཞེས་གསུངས་སོ། ད་དེ་ནས་མར་རྡོ་རྗེ་གཅོད་པའི་ལུང་ཅིག་དྲངས་ཀྱི་འདུག་རྡོ་རྗེ་གཅོད་པ་ལས་ཀྱང་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ། རབ་འབྱོར་འདི་ཇི་སྙམ་དུ་སེམས། གངྒཱའི་ཀླུང་གི་བྱེ་མ་སྙེད་གང་ཇི་སྙེད་པ། གངྒཱའི་ཀླུང་ཡང་དེ་སྙེད་དུ་གྱུར་ན། གང་དེ་དག་གི་བྱེ་མར་གྱུར་པ་དེ་དག་མང་བ་ཡིན་ནམ། བཅོམ་ལྡན་འདས་ཀྱིས་ག་ས་རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་གངྒཱའི་བྱེ་མ་སྙེད་དུ་གྱུར་པ་དེ་སྙེད་དེ་དག་ཉིད་ཀྱང་མང་ལགས་ན། དེ་དག་གི་བྱེ་མར་གྱུར་པ་ལྟ་སྨོས་ཀྱང་ཅི་འཚལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཁྱོད་ལ་བསྒོའོ། ཁྱོད་ཀྱིས་ཁོང་དུ་ཆུད་པར་བྱའོ། གངྒཱའི་ཀླུང་དེ་དག་གི་བྱེ་མ་ཇི་སྙེད་པ་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས་སྐྱེས་པ་དང་བུད་མེད་ལ་ལས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་བཀང་སྟེ་དེ་བཞིན་གཤེགས་པ་ལ་སྦྱིན་པ་བྱིན་ན། སྐྱེས་པའམ་བུད་མེད་དེ་གཞི་དེ་ལས་བསོད་ནམས་མང་དུ་སྤྱད་དམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མང་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་ཞིག་ཆོས་ཀྱི་རྣམ་གྲངས་འདི་ལས། ཐ་ན་ཚིག་བཞི་ཚིགས་སུ་བཅད་པ་ཙམ་བཟུང་སྟེ། གཞན་དག་ལ་ཡང་བསྟན་ན་དེ་ཡི་ཆེས་བསོད་ནམས། གཞན་དག་ལ་ཡང་བསྟན་ན་དེ་བས་བསོད་ནམས་ཆེས་མང་དུ་སྤྱད་དོ་ཞེས་གསུངས་སོ་ཞེས་དང་། ད་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་འདུག་བ། འདུག་བས། འོ་དེ་རེད་ཤག་ད། ད་ཁོ་རང་ཚོ་བློ་ལ་ཟིན་ཐུབ་མཁན་འདྲ་པོ་ཡོད་ན་ཁོ་ལམ་གཙོ་རྣམ་གསུམ་འདྲ་པོ་ཕར་ཟིན་ནས་ལམ་གཙོ་རྣམ་གསུམ་གྱི་ལྟ་ཡུལ་སྐོར་ཤོ་ལོ་ཀ་4-5-6་ཡོད་རེད་བ། འོ་དེ་འདྲའི་ཅིག་བྱས་ནས་ཁྱོད་རང་དེ་ལ་བལྟས། ཁོ་ངོ་སྤྲོད་འདྲ་པོ་བྱས་རེད་བ། ངོ་སྤྲོད་འདྲ་པོ་བྱས། འདི་ནང་ནས་འགྲིག་གོ་རེད། ཚིག་ང་ཚོ་བལྟས་བློར་ཤར་བདེ་བ་བདེ་བ་དེ་འདྲ་ཡོད་རེད་བ། དེ་འདྲ་བཤད་དགོས་ཡོད་ས་རེད། ཞེས་གསུངས་སོ་ཞེས་དང་། ད་དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ལས། ད་སྤྱིར་བཏང་ནས་ད་ལྟ་ང་ཚོ་ཡུམ་ཡོངས་སུ་གཏད་པའི་ལེའུ་ཟེར་གྱི་ཡོད་རེད། ཡི་གེ་མི་གེ་8000་པ་དེ་ཡོད་རེད་བ། ལེའུ་32་ནང་ཐ་མ་དེ་ཡོངས་གཏད་ཀྱི་ལེའུ་དེ་རེད་བ། ཡུམ་ཡོངས་སུ་གཏད་པའི་ལེའུ་ཅིག་ཡོད་རེད་ད། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེ་དེ་སྟོན་པས་ཀུན་དགའ་བོ་ལ་མར་སྤྲད་གནང་རེད་བ། རྩིས་སྤྲད་གནང་རེད་བ། ད་རྩིས་སྤྲད་ནས་ཀུན་དགའ་བོ་ཁྱེད་རང་གིས་ད། ཡུམ་འདི་མ་ཉམས་པ་རྒྱུན་འཛིན་བྱས་ན་ཁྱེད་རང་གིས་ང་ལ་བྱས་པ་གཟོ་བ་རེད། དྲིན་དུ་གཟོ་བ་རེད། ངས་ཨ་ནི་དྲིན་ལན་འཇལ་བ་ལ་བརྩི་གི་ཡིན་ཟེར་བ། འདི་རྒྱུན་འཛིན་མ་བྱས་ནས་གཞན་པ་ཁྱེད་རང་ག་རེ་ག་རེ་བྱས་ན་ངས་དྲིན་དུ་གཟོ་བ་ལ་བརྩི་གི་མིན་གསུངས་ཡོད་རེད་ད། རེད་བ། སྟོན་པའི་བཀའ་དྲིན་དྲན་ནས་ཁྱེད་རང་ང་ལ་ཡ་དྲིན་ལན་ཅིག་གསབ་ཡག་གི་འདོད་པ་ཡོད་ན། འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་འདི་རྒྱུན་འཛིན་བྱེད་དགོས་ཡོད་ཟེར་རང་། འདི་དཔེ་འདི་སེམས་པ་སྐྱོ་པོ་རུ་འབྱོར་ད། འོ་དེ་རེད། ད་ང་ཚོས་ཁོ་རང་སྟོན་པ་ལ་དད་པ་ཡོད། བཀའ་དྲིན་འཇལ་ཡ་ཡོད་ན་འདི་ཁོ་སྟོང་ཉིད་ཀྱི་ལྟ་བ་དེ་རྒྱུན་འཛིན་བྱེད། དེ་སྦྱངས་ནས་རེད་བ། དེ་གི་ཡ་སྒྲུབ་པའི་མཆོད་པ་འདི་ཕུལ་ན། ད་སངས་རྒྱས་རྗེས་སུ་དྲན་ནས་ཁོ་འདི་ལ་ཡ། ང་ཚོ་སོ་སོའི་ཕ་མ་རེ་བྱས་ན་འདི་ལ་བཀའ་དྲིན་དྲན་ནས་ཅིག་ཨ་མ་འདི་འདྲ་བྱས་ཡ་འདོད་པ་ཡོད་རེད། ཨ་མ་འདི་བྱས་ན་ཁོ་དགའ་གི་རེད་ཟེར་ཅིག་ང་ཚོ་ཅིག་བྱེད་ཀྱི་རེད་བ། འོ་འདི་བྱས་ན་ཅིག་བྱེད་དགོས་ཀྱི་ཟེར་བ། ཁོ་ཀུན་དགའ་བོ་ལ་སྟོན་པས་ཤུགས་ཆེན་པོ་ཞེ་པོ་གསུངས་ཡོད་རེད་ད་དེ། ཤུགས་ཆེན་པོ་ཞེ་པོ་གསུངས་ཡོད་རེད། ཞེས་གསུངས་སོ་ཞེས་དང་། ད་དེ་ནས་མར་ཡང་བསྐྱར་མདོ་ཅིག་དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ཞིག་འགྲོ་གི་འདུག་དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ལས། མི་དགེ་བཅུ་ཆེན་པོ་རྣམས་ག་རེ་ཟེར། མི་དགེ་བཅུ་ཆེན་པོ་རྣམས་བགྲངས་ནས་ག་རེ་ཟེར། མི་དགེ་བཅུ་ཆེན་པོ་རྣམས་བགྲངས་ནས། ད་མི་དགེ་བཅུ་དེ་ལ་ང་ཚོ་ མི་དགེ་བཅུ་ཆེན་པོ་འབྲིང་ཆུང་ངུ་གསུམ་བྱས་ནས་སྡེ་ཚན་གསུམ་ཕྱེ་གི་རེད་བ། མི་དགེ་བཅུ་ཆེན་པོ། མི་དགེ་བ་བཅུ་ཆེན་པོ་དེ་འདྲ་ལས་བསགས་ན་ཨ་ནི་དམྱལ་བ་ལ་སྐྱེ་གི་ཡོད་པ་བྱས། འབྲིང་གིས་ཡི་དྭགས་ལ་འཕེན་གི་རེད་བ། ཨ་ནི་ཆུང་ངུ་དེ་གིས་དུད་འགྲོ་ལ་འཕེན་གི་རེད་གསུངས་རེད། མི་དགེ་བཅུ་ཆེན་པོ་རྣམས་བགྲངས་ནས་དེ་དག་དང་ལྡན་པའི་བདག་མེད་པའི་ཆོས་ལ་འཇུག་ཅིང་ཆོས་ཐམས་ཅད་གདོད་མ་ནས་དག་པར་དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ་ཞེས་གསུངས་པ་དང་། རེད་དོ། ད་དེ་ཚོ་ཚང་མ་ལ་ང་ཚོ་སྟོང་ཉིད་ཀྱི་ལྟ་བ་ལ་ཐོས་བསམ་བྱེད་པ་དང་གཞུང་དེ་ཉན་པ་དང་བསམ་པ་དེ་ཚོ་ལ་ད་ཉན་བསམ་སྒོམ་གསུམ་བྱེད་པ་དེ་ཚོ་གི་ཕན་ཡོན་རེད་ད། བདུད་འདུལ་བའི་ལེའུ་ལས། དགེ་སློང་གང་ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་། ཉེས་པ་ཐམས་ཅད་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། ཉེས་པ་བྱུང་ཡང་འགྱོད་པ་སེལ་ཞིང་བརྟན་པོ་མི་བྱེད་པས་མཚམས་མེད་པ་ཡང་མནོས་ན། ད་མཚམས་མེད་ལྔ་བྱས་པ་ཡིན་ན་ཡང་ཕ་བསད་པ་དང་མ་བསད་པ་ལ་སོགས་པའི་མཚམས་མེད་ལྔ་པོ་གང་རུང་བྱས་པ་ཡང་བྱས་ན་ཡང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་ན། འོ་དེ་ཨ་ནི་ཟིལ་གྱིས་གནོན་པ་དེ་ཨ་ནི་ཁོ་དག་འགྲོ་གི་རེད། མནོས་ན། ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས་ལྟ་ཅི་སྨོས། འོ་དེ་བྱས་ཡ། ད་ཆོ་ག་དང་འགལ་ཏེ་ང་ཚོ་ཡང་ལུང་པ་སོ་སོ་གི་འདི་ཡོད་རེད་བ། ག་རེ་ཟ། ལུང་པ་སོ་སོ་གི་ལུགས་སྲོལ་འདྲ་བོ་ཡོད་རེད་བ། ལུགས་སྲོལ་དེ་ནང་བཞིན་མ་བྱས། ང་ཚོ་དོ་སྣང་མ་བྱས་ན་ཡང་མ་བདེ་བ་དེ་འདྲ་སྐྱེས་ནས་ང་ཚོ་ལ་ཉེས་པ་འཁུར་གི་འདུག་ཨ། ག་རེ་ཟ། སྤྱོད་འཇུག་ལས། སྤྱོད་འཇུག་འདི་ཡིན་པ། འཇིག་རྟེན་མ་དད་མཆོད་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། རེད་བ། ཁོ་ཞེ་མ་བདེ་བ་སྐྱེ་ཡ་གི་རིགས་དེ་ཚོ་དྲངས་ཏེ་ཁོ་ལུགས་སྲོལ་ག་འདྲ་ཡོད་རེད། ཁོ་ཚོ་ལ་དང་པོ་ཐུག་དུས་བཀྲ་ཤིས་བདེ་ལེགས་ག་འདྲ་ཞུ་དགོས་རེད། ཕར་འགྲོ་ན་ག་འདྲ་བྱེད་དགོས་རེད། རེད་བ། ག་རེ་ག་རེ་བྱེད་དགོས་རེད། དེ་དྲི་དགོས་ཀྱི་འདུག་བ། དེ་དྲི་དགོས་ཀྱི་འདུག་བ། ད་དབྱིན་ཇི་དེ་ཚོ་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་དུས་དྲ་རྒྱ་ནང་ལ་འདི་འདྲ་བལྟས་ནས་ཏོག་ཙམ་སྦྱང་གི་འདུག་བ། རེད་བ། ང་ཚོ་སྐད་སྦྱང་བ་ཁ་ཐུག་ཕར་འགྲོ་ཤེས་རེད། རེད་བ། ངས་དེ་ཚོ་ཁོ་ཚོ་ཁ་ཤས་ཁ་ཤས་སྦྱང་གི་འདུག་བ། ཁོ་ཐའི་ལེན་གྱི་བེང་ཀོག་དེ་ཚོ་འགྲོ་སོང་ན་བེང་ཀོག་ཐའི་ལེན་གྱི་མི་དེ་ཚོ་གི་གུས་ཞབས་བྱེད་སྟངས་དང་། ཅིག་ཏོག་ཙམ་ཁོ་ཚོ་སྦྱང་གི་འདུག་འོ་དེ་དེ་བྱེད་དགོས་རེད་གསུངས་རེད། འཇིག་རྟེན་མ་དད་མཆོད་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། ཆོ་ག་ཟེར་དེ་འདྲ་ལ་སྦྱར་ཡོད། ཆོ་ག་ཟེར་ཡ་དེ་ཁོ་རང་ཅིག་ལུགས་སྲོལ་འདྲ་བ་ཅིག་བྱེད་ལུགས་བྱེད་སྟངས་ཀྱི་ལམ་སྲོལ་འདྲ་བ་ཅིག་ཡོད་རེད་བ། འདི་ལ་གོ་གི་ཡོད་རེད། ད་དཔེར་ན་ང་ཚོ་ཞབས་བརྟན་འདྲ་བོ་བྱས་པ་ཡིན་ན། ཁོ་སྒྲོལ་མ་ལ་ཅིག་སྒྲོལ་མ་གི་མཎྜལ་བཞེས་ཕྱོགས། སྒྲོལ་ཆོག་བཏང་སྟངས་ཅིག་ཡོད་རེད་བ། འདི་མཆོད་པ་ག་ཚོད་བཤམས་དགོས་རེད། སྒྲོལ་མ་ཚར་དང་པོ་ལ་ག་ཚོད་འདོན། གཉིས་པ་ལ་ག་ཚོད་འདོན། སྐོར་ར་ག་ཚོད་ག་འདྲ་རྒྱག་དགོས་རེད། ཅིག་སྒྲོལ་མ་ཅིག་ཡོད་རེད་བ། དེ་ལ་སྒྲོལ་མའི་ཆོ་ག་ཟེར་གི་འདུག་བ། འོ་དེ་ལ་གོ་དགོས་རེད། ད་དེ་ཆོ་ག་དེ་གོ་ས་མང་པོ་ཅིག་ཡོད་རེད་དེ། ད་ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས་ལྟ་ཅི་སྨོས་ཞེས་གསུངས་པ་དང་། ད་མ་བྱས་དགྲ་ཡི་འགྱོད་པ་སེལ་བའི་མདོ་ཡོད་རེད་བ། མ་བྱས་དགྲ་ཡི་མདོ་ལས། མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་སྨོས་ན། དེ་ཡི་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ་ཞེས་གསུངས་པ་ལྟར། མ་བྱས་དགྲ་ཡི་མདོ་ཟེར་དུས་མ་བྱས་དགྲ་ཡི་འགྱོད་པ་སེལ་བའི་མདོ་རེད། ད་མ་བྱས་དགྲ་ཡི་ག་རེ་བྱས་རེད། ལ། མ་བྱས་དགྲ་ག་རེ་བྱས་རེད། མཚམས་མེད་ཀྱི་ལས་བསགས་རེད། ཕ་བསད་པའི་མཚམས་མེད་ཀྱི་ལས་བསགས་རེད། ཁོ་རང་གི་ཕ་སུ་རེད་ཟེར་ན་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རེད་བ། ད་རྒྱལ་པོ་གཟུགས་ཅན་སྙིང་པོ་དང་སྐབས་སྟོན་པ་ཞལ་བཞུགས་སྐབས་ཀྱི་ཁོ་རང་དབུས་ཀྱི་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་སྐད་གྲགས་ཆེ་ཤོས་རེད། རེད་བ། ད་དེ་ནས་ཕར་ཁོ་རང་སྦྱིན་བདག་གཅིག་དེ་རྒྱལ་པོ་གསལ་རྒྱལ་ཟེར། ཁོ་རང་མཉན་ཡོད་ཕྱོགས་ཀྱི་ཀོ་ས་ལ་ཟེར་དེ་གི་ཕྱོགས་རེད་བ། ཡུལ་མ་ག་དྷ་ཕྱོགས་ཀྱི་རྒྱལ་པོ་སྐད་གྲགས་ཆེ་ཤོས་དེ་ཁོ་རང་ད་ཡོད་ན་མེད་ན་གཅིག་དེ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རེད་བ། ད་དེ། ག་རེ་ཟ། རྒྱལ་པོ་མ་བྱས་དགྲ་དེ་ཁོ་རང་གི་བུ་བྱས་རེད་བ། གཟུགས་ཅན་སྙིང་པོ་བུ་བྱས། ཁོ་དེ་མ་བྱས་དགྲ་ཟེར་དུས་ཙམ་པ་ནི་ཨ་མའི་མངལ་ན་ཡོད་དུས་ནི་ཁོ་ཞེད་སྣང་ཚ་པོ་ཡོད་རེད། ཨ་མའི་མངལ་ན་ཡོད་དུས། རེད་བ། མ་བྱས་གོང་ནས་ནི་སོ་སོ་པ་ཕའི་དགྲ་ཆགས་བསྡད་ཡོད་རེད་ད་ཁོ། ད་དེ་འདྲའི་ལས་ཅིག་ཡོད་ས་རེད་བ། ལས་ཟེར་ཡ་དེ་ཁྱད་མཚར་རེད་བ། འོ་དེ། འདི་ལོ་རྒྱུས་མང་པོ་ཡོད་རེད། ད་གང་བྱས་ཁོ་རང་གི་པ་ཕ་ཡི་གེ་པ་ཕ་གི་ཏོ་ཁོ་ལ་པ་ཧང་སང་ཡང་གི་ད་ཚད་ལས་བརྒལ་ཡག་པོ་བྱས་ཡོད་རེད་ད། རེད་བ། པ་ཕ་ཁོ་གི་གྲི་ཁྱེར་ནས་པ་ཕ་ལྐོག་གསོད་བྱེད་ག་འགྲོ་དུས། སྐུ་སྲུང་བ་ཚང་མ་གིས་ཟིན། རེད་བ། ཨ་ནི་ཁོ་ཡར་སྔོག་དུས་གྲི་ཐོན། ཨ་ནི་པ་ཕ་བསད་ག་སླེབས་ཡིན་ཟེར་ཁོ་རང་ཁས་ལེན་བྱས་པ་རེད། ད་ཁོ་རང་ཚོ་ལུང་པ་གི་ཡུལ་ཁྲིམས་འདྲ་པོ་བྱས་ན་རྩ་ཁྲིམས་འདྲ་པོ་བྱས་ན་སྲོག་ཐོག་རེད་དེ། རྨ་བྱའི་སྒྲ་གསལ་ཡ་རང་རེད་ད། རྨ་བྱའི་སྒྲ་ལ་ཨ་ནི་རྒྱབ་ལོགས་ནས་རྐུན་མ་བྱེད་མཁན་སུ་ཡོད་ཟེར་ན་ལྷས་བྱིན་ཡོད་བྱས་པ་རེད། ལྷས་བྱིན། དེ་དཔེ་ངོ་ཚ་བོ་བཟོས་རེད་ད། དགེ་སློང་ལྷས་བྱིན། ད་དགེ་སློང་ལྷས་བྱིན་དེ་ཁོ་རང་སྟོན་པ་བྱེད་དགོས་བསམ་དགོས་རེད། བདག་ཅག་སྟོན་པ་ནང་བཞིན་འོག་ལ་བསྡད་མི་དགོས་པ་བྱས། ཁོ་རང་ཁོ་རང་སྟོན་པ་བྱས་ནས་ཁོ་རང་རྗེས་འཇུག་དགེ་སློང་དང་དེ་འདྲའི་མང་པོ་ཅིག་ཡོད་མཁན་ཅིག་བྱེད་དགོས་བསམ་དགོས་རེད་བ། སྟོན་པ་གཉིས་པ་ཅིག་བྱེད་དགོས་བསམ་དགོས་རེད་ལྷས་བྱིན། རྨ་བྱའི་སྒྲ་རྒྱལ་པོ་བྱས། ཁོ་རང་ཉིད་ཕར་མཆོད་ཡོན་སྦྱིན་བདག་བྱས་ནས། འདི་ཡོན་དེ་བ་བདག་ཅག་གི་སྟོན་པ་དང་དེ་ཚོ་བསྡད་ས་མེད་མཁན་བཟོ་ཡག་གི་འཆར་གཞི་ཡོད་རེད། ཁོ་ཚོ་ཕར་ཕུད་ཡག་གི། འོ་དེ། ཀུན་སློང་ཡག་པོ་མི་འདུག་ཡིན་ན་ཡང་ད་པ་ཕ་གིས་ཁོ་རྨ་བྱའི་སྒྲ་བསད་ཡོད་མ་རེད་རོ། རྨ་བྱའི་སྒྲ་བསད་ནས་བཞག་ནས། ད་ཁྱེད་རང་ག་རེ་ང་བསད་ཡ་ག་རེ་ཟེར། ད་ང་དཔེ་རྒྱལ་པོ་བྱས་དཔེ་འདོད་པ་ཆེན་པོ་ཡོང་གི་འདུག་ཟེར་ལབ་རེད་བ། ད་ཁོ་སྙིང་རྗེ་སྐྱེས་ནས་པ་ཕ་སྙིང་རྗེ་སྐྱེས་ནས་པ་ཕ་དཔེ་ཆོས་པ་རེད། ད་འགྲིག་གི་རེད་ཟེར་བ། ཨ་ནི་ཁོ་རང་ང་རྒྱལ་པོ་དགོངས་པ་ཞུས། ཁྱེད་རང་ཨ་ནི་རྒྱལ་པོ་ཁྲི་ལ་བསྐོས་ཀྱི་ཡིན་ཟེར་བ། མི་མང་ལ་མར་ཁྱབ་བསྒྲགས་བྱས། ཁྱབ་བསྒྲགས་བྱས་རེད་བ། ཁོ་རང་ཁྲི་ལ་བཞག་རེད་བ། ཁྲི་ལ་བཞག་ཚར་དུས་དེ་ནས་ཁོས་ད་པ་ཕ་ཡི་གེ་བཙོན་ཁང་ནང་ཡར་བཀག་བཞག་ད། བཟང་བཙོན་བཞག་བཟང་བཙོན་བཞག་ཨ་ནི་ཁ་ལག་སྐྱེལ་མཁན་བཙུན་མོ་དེ་མ་གཏོགས་བཏང་གི་ཡོད་མ་རེད་རེད་བ། ག་ལེ་ག་ལེ་ཁ་ལག་མ་སྤྲད། སྙིང་རྗེ་བཙོན་ཁང་ནང་ལྟོགས་ཤི་ཐེབས། རྒྱལ་པོ་གཟུགས་ཅན་སྙིང་པོ་ལྟོགས་ཤི་ཐེབས་རོ། ད་དེར་བྱས་ནས་ཁོ་རྨ་བྱའི་སྒྲ་གིས་ད་པ་ཕ་བསད་རེད་བ། ད་འདི་ཐ་དེ་བ་ད་ཁོ་རང་སྟོན་པ་ལ་དད་པ་སྐྱེས། ལས་འབྲས་ལ་ཡིད་ཆེས་འདྲ་བོ་སྐྱེས་ནས་ད་དཔེ་པ་ཕ་བསད་སོང་ཟེར་ནས་དཔེ་ཁོ་འགྱོད་པ་ཆེན་པོ་ཡོད་རེད་ད། མྱ་ངན་ཤུགས་ཆེན་པོ་ཡོད་རེད་བ། ད་དེ་སྟོན་པས་ཨ་ནི་འགྱོད་པ་བསལ་ཡག་གི་ཆེད་དུ་དེ་རྨ་བྱའི་སྒྲ་ལ་མདོ་མང་པོ་གསུངས་འདུག་བ། དེ་གང་ག་ཕྱོགས་གཅིག་ལ་བསྡུས་བཞག་དེ་ལ་རྨ་བྱའི་སྒྲ་ཡི་འགྱོད་པ་སེལ་ཡི་མདོ་ཟེར་གོ་རེད། ད་དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། མཚམས་མེད་བྱས་པའི་དམ་པའི་ཆོས་འདི་ཐོས་ནས་འགྱོད་ཅིང་མོས་ན། དེའི་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ། ཟབ་མོ་སྟོང་ཉིད་ཀྱི་ལྟ་བ་དེ་ཐོས་ནས་ཁྱོད་རང་མོས་པ་བྱས་ནས་ཨ་ནི་བསམ་བློ་བཏང་ན། ཨ་ནི་མཚམས་མེད་བྱས་བཞག་ཡོད་ན་ཡང་ངས་དེ་སྒྲིབ་པ་རེད་ཟེར་ངས་ལབ་མི་ཡོང་ཟེར། རེད་བ། སྒྲིབ་པ་ཡིན་ཞེས་ང་མི་སྨྲའོ་ཟེར་རོ། སྟོན་པ་སངས་རྒྱས་ཀྱིས་ཁྱོད་ལ་སྒྲིབ་པ་ཡིན་ཟེར་ངས་ལབ་མི་ཡོང་ཟེར་གསུང་གི་འདུག་བ། འདི་ཁས་ལེན་དམ་བཅའ་གནང་དགོས་རེད་བ། ད་དེ་ཚོ་ཕན་ཡོན་རེད་ཤག་ཞེས་གསུངས་པ་དང་འཆད་ཉན་བྱེད་པ་དང་དེ་མིན་པའི་སྐབས་སུ་ཡང་དོན་ཟབ་མོ་ལ་མོས་པ་དང་སེམས་པའི་ཕན་ཡོན་ནོ། ད་བསམ་གྱིས་མི་ཁྱབ་པ་རེད་ཤག་ད་བཤད་པའི་ཕན་ཡོན་ལེགས་པར་ཐོབ་པ་ལ་ད་ཁྱད་ཆོས་འདྲ་པོ་གཉིས་ཚང་དགོས་ཀྱི་འདུག་བ། གཉིས་དགོས་ཏེ། རྙེད་བཀུར་དང་གྲགས་པ་སོགས་ལ་མི་ལྟ་བའི་ཀུན་སློང་དག་པ་ཞིག་དང་བཤད་རྒྱུའི་ཆོས་དེའི་དོན་ལོག་པར་མ་སོང་བ་ཕྱིན་ཅི་མ་ལོག་པར་བཤད་པ་ཞིག་དགོས་ཏེ། ད་དེ་ཚོ་དྲངས་མི་འདུག་རེད་བ། དྲངས་མི་འདུག་སློབ་དཔོན་དབྱིག་གཉེན་གྱིས་ང་ཚོ་མི་གེ་གནས་བཞི་པ་ནང་ལ་སྦྱིན་པ་སྐོར་མང་པོ་ཞིག་གསུང་གི་རེད། ད་སྦྱིན་པ་ང་ཚོ་སྦྱིན་པ་ནམ་རྒྱུན་སྦྱིན་པ་བཞི་ཡོད་བ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཡིན་པ། དེ་ནང་ལས། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་སྟོན་གསུངས་རེད་བ། ཆོས་ཀྱི་སྦྱིན་པ་སྐོར་བཤད་དགོས་རེད། ད་ཆོས་ཀྱི་སྦྱིན་པ་དེ། ཀུན་སློང་དེ་ཉོན་མོངས་ཅན་མ་ཡིན་པའི་རེད་བ། འཁོར་དང་གྲགས་པ་དང་རྙེད་པ་བསྙེན་བཀུར་ལ་སོགས་པ་ལ་མི་ལྟ་བའི། ཀུན་སློང་སྐྱོན་ཅན་མ་ཡིན་པ་ཅིག་ཡོད་པ་བྱས་རེད་བ། ད་དེའི་སྒོ་ནས་ཨ་ནི་མདོ་སྡེ་ལ་སོགས་པའི་དོན་མ་ནོར་བ་ཕར་སྟོན་ཡ་དེ་ལ། མདོ་སོགས་ཡང་དག་ཇི་བཞིན་སྟོན་ཟེར་བ། ཆོས་སྦྱིན་ཉོན་མོངས་ཅན་མིན་པས་ཟེར་ཏེ། རྗེ་རིན་པོ་ཆེ་གིས་འདི་ག་རེ་གསུངས་ཟེར་ན། རྙེད་བཀུར་དང་གྲགས་པ་སོགས་ལ་མི་གཏོང་བའི་ཀུན་སློང་དག་པ་ཞིག་དང་ཟེར་དེ་རེད། ཚིག་དང་པོ་འདི་གི་དོན་དག་དེ་རེད། ཆོས་སྦྱིན་ཟེར་ཏེ་ཆོས་ཀྱི་སྦྱིན་པ། རེད་བ། ད་བཤད་པའི་ཕན་ཡོན་ལེགས་པར་ཐོབ་པ་ལ་ཁོ་ཀུན་སློང་ཁྱད་ཆོས་གཉིས་ཚང་དགོས་འདུག་ད་བཤད་རྒྱུ་གི་ཆོས་དེའི་དོན་ལོག་པར་མ་སོང་བ། དོན་ལོག་པར་མ་སོང་བ་ཕྱིན་ཅི་མ་ལོག་པར་བཤད་པ་ཞིག་དགོས་ཀྱི་རེད་ཟེར་བ། ད་ཁོ་རང་ཕར་ཕྱོགས་ཀྱི་གོ་ཚོད་གོ་ཚོད་རེད་བ། ཁ་ཕྱོགས་དེ་ལ་ཕར་འགྲོ་བསྡད་མཁན་འདྲ་ཞིག་ད། མཛུབ་མོ་བཙུགས་ན་དེ་ཕར་ལམ་ཁ་ཏོག་ཙམ་ཁོ་ཐག་རིང་པོ་ནས་བསྐོར་དགོས་ཡོད་ན་ཕར་སླེབས་ས་དེར་སླེབས་འགྲོ་གི་ཞིག་དགོས་ཀྱི་ཡོད་རེད་ད། བེད་ནོར་འགྲོ་མ་ཡིན་པ་ཞིག་དགོས་ཀྱི་ཡོད་རེད་ད། རེད་བ། ཁོ་ཁ་ཕྱོགས་དང་ཡུལ་ཕྱོགས་འདྲ་བོ་དེ་ད་དེ་ཕྱོགས་ལ་ཕར་ཅིག་གོ་བ་ཐན་ཐུན་འདྲ་བོ་ཅིག་གོ་བ་ཁྲ་ལ་ཕྲན་བུ་ཅིག་ཁོ་ཏོག་ཙམ་ཅིག་ཆགས་ན་ཡང་འགྲིག་གི་ཡོད་རེད་ད། དེ་འདྲ་ཅིག་འགྲེལ་བཤད་རྒྱབ་ཐུབ་ན་འགྲིག་གི་ཡོད་རེད། རེད་བ། ད་ང་རང་ཚོས་སོ་སོ་ལ་ཏོག་ཙམ་ཡིད་ཆེས་ཡོད་མཁན་དང་སོ་སོ་གི་སྤུན་ཀྱག་འདྲ་དེ་ཚོ་ཡོད་ན། ཁོ་ཚོ་ལ་འདི་བཤད་ན། ཨོ་དེ་ཁོ་ང་ལ་ཁེ་འདོད་བྱེད་ཡ་དང་། ང་ཕར་ཕྱོགས་ཀྱི་ཅིག་དགེ་ཕྲུག་འདྲ་པོ་བཟོ་ཡ་ཀུན་སློང་ཡོད་པ་འདི་འདྲས་ཁོ་ཚོ་རྣམ་རྟོག་སྐྱེ་གི་མ་རེད་བ། ད་ག་ཚོད་མི་རྒྱུས་མེད་འདི་འདྲ་ལ་བཤད་བསྡད་ན། རེད་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་རེད་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ང་ཅིག་ཡ་ཅིག་བཤད་ན་ཁོ་ག་རེ་ཡིན་ན་ཟེར་ཀུན་སློང་ཧ་གོ་གི་མ་རེད་བ། རེད་བ། ཀུན་སློང་ཧ་གོ་གི་མ་རེད། ད་དེ་ཡིན་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་བཤད་སྟངས་དེ་ཁོ་དྲང་པོ་དྲང་བཞག་ཡོད་རེད་བ། མ་གསོལ་བར་མི་བྱའོ་གསུངས་རེད་ད། རེད་བ། གསོལ་བ་བཏབ་དགོས་རེད་ད། ཅིག་བྱེད་རོགས་ཟེར་ནས་ཚུར་གསོལ་བ་བཏབ་ནས་དེ་ནས་ཕར་བཤད་ཡ་རེད་མ་གཏོགས། རེད་བ། དེ་རེད། མ་གསོལ་བར་མི་བྱའོ། ཚུར་གསོལ་བ་བཏབ་དགོས་རེད། ད་ད་ལྟ་སྤུན་ཀྱག་དེ་ཚོ་ཁོ་ཅིག་དོ་སྣང་ཞེ་དྲག་མི་འདུག་ན་ཏོག་ཙམ་ལབ་ན་ཕན་མི་ཡོང་ཟེར་ནས་ཕར་ལབ་ན་ཡག་གི་རེད་མ་གཏོགས། གསོལ་བ་བཏབ་མི་ཡོང་། རེད་བ། གོ་འདུག་འོ་དེ་ཤེས་བརྗོད་ཆོས་དེའི་དོན་ལོག་པར་མ་སོང་བ་ཕྱིན་ཅི་མ་ལོག་པར་བཤད་པ་ཞིག་དགོས་ཏེ། སྐྱོན་གཉིས་ཀའམ་གང་རུང་རེ་དང་ལྡན་པས་བཤད་ན་བསོད་ནམས་མང་པོའི་བར་ཆད་བྱེད་པར་གསུངས་པའི་ཕྱིར་ཏེ་སློབ་དཔོན་དབྱིག་གཉེན་གྱིས། ཨ་ལས་ད། རང་འགྲེལ་ནང་ཚུར་དྲངས་ཤག་རྩ་བ་དེ་ད་ནི་ངས་དྲངས་ཚར་ཡིན་པ། རང་འགྲེལ་དུ་ཚུར་དྲངས་ཤག་སློབ་དཔོན་དབྱིག་གཉེན་གྱིས་དེའི་ཕྱིར་གང་དག་ཆོས་ལོག་པར་འཆད་པར་བྱེད་པ་དང་སེམས་ཉོན་མོངས་པ་ཅན་རྙེད་པ་དང་བཀུར་སྟི་དང་གྲགས་པ་འདོད་པས་འཆད་པ་དེ་དག་ནི་བདག་ཉིད་ཀྱི་བསོད་ནམས་ཆེན་པོ་ཉམས་པར་བྱེད་པ་ཡིན་ནོ་ཞེས་གསུངས་པ་ནི་འདིར་ཡང་འདྲའོ། མངོན་པ་འོག་མ་མཛོད་ནས་གསུངས་པ་དེ་དབུ་མ་པའི་ལུགས་དང་གཅིག་པ་ཡིན་ད་ཟེར་བ། ཞེས་གསུངས་པ་ནི་འདིར་ཡང་འདྲའོ། ད་འདི་ན་ཤེས་ཅེ་ན་ཁོ་རང་འདུག་བ་དེ། ཞེས་གསུངས་པ་ནི། འདིར་ཡང་འདྲའོ་ཞེས་པའི་གཞུང་གི་དགོངས་པ་མ་རེད། གཞུང་གི་དོན་མེད་པའི་ཕྱིར། འདིར་རྟགས་གསལ་བཙུགས་ན་འགྲིག་གོ། འདི་ཁ་ཐུག་བཏང་ཡིན་ན་རེད་བ། ཞེས་གསུངས་པ་ནི་འདིར་ཡང་འདྲའོ། འདི་འདྲ་ག་པར་འཇོག་དགོས་རེད། ཞེས་གསུངས་པ་ཞེས་གསུང་རྒྱུ་གི་འདི་གོང་དུ་དྲངས་བཞག་པའི་ལུང་ཞིག་ཡོད་ས་རེད་བ། ལུང་དུ་མ་ཁྱེར་ཤོག་ཟེར་ལབ་ཡ་རེད་བ། དཔེ་ཆ་ག་པར་ན་གསུངས་ཡོད་རེད། རེད་བ། ཆོས་ར་ན་རྩོད་ཡ་ཡིན་ན། ཉན་པ་པོ་ལ་ཡང་ཉན་པའི་ཀུན་སློང་ད། ཉན་པ་པོའི་ཕྱོགས་ནས་ཚུར་གསུང་གི་འདུག་བ། ཉན་པ་པོ་ལ་ཡང་ཉན་པའི་ཀུན་སློང་དག་པ་དང་དོན་ལོག་པར་མ་སོང་བ་གལ་ཆེ་བས། གཉིས་ཀས་ཀྱང་འཆད་ཉན་གྱི་དུས་སུ་མཚན་ཉིད་མ་མཐའ་རེ་དང་ལྡན་པར་བྱའོ། རྗེ་རིན་པོ་ཆེ་ང་ཚོ་ལ་བསླབ་བྱ་གནང་སོང་ར། གཉིས་ཀ་ཡང་འཆད་ཉན་གྱི་དུས་སུ་མཚན་ཉིད་མ་མཐའ་རེ་དང་ལྡན་པར་བྱའོ། ད་ང་ཚོ་དགག་བྱ་ངོས་འཛིན་དངོས་གནས་རྣམ་པ་སླེབས་འགྲོ་ཡིན་ས་རེད། ད་ས་བཅད་རྩའི་ས་བཅད་ཡི་གེ་ལྔ་པ་ཅིག་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་བཤད་པ་ཟེར་ཆོག་བཤད་པའི་ཚུལ་ཟེར། ལྔ་པ་ལ་གསུམ། ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ། ལུང་གི་དོན་དེ་རིགས་པས་སྒྲུབ་པ། དེས་གྲུབ་པའི་སྟོང་ཉིད་ཀྱི་རབ་དབྱེ་བཤད་པའོ། ད་རབ་དབྱེ་བཤད་དུས་ད་སེམས་ཀྱི་གྲུབ་པ་མཐའ་དག་པ་སླེབས་འགྲོ་གི་རེད། རེད་བ། ད་ཡང་དག་པའི་དོན་ལུང་གི་བཤད་ཚུལ་གྱི་ས་བཅུ་པའི་མདོ་དྲངས་ནས་ཚུར་འཕྲོས་བཙལ་གྱི་རེད། ལུང་གི་དོན་དེ་རིགས་པས་སྒྲུབ་པ་དེ་ལ་ཁ་སང་ང་ཚོས་བཤད་པ་ནང་བཞིན། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་དང་། གང་ཟག་བདག་མེད་སྒྲུབ་པའི་རིགས་པ་གཉིས་ཡོད་རེད། རེད་བ། དེ་རྒྱུད་ལ་སྤྱོད་པའི་རྡོ་རྗེ་འཛིན་པའི་གཏན་ཚིགས་དང་རྣམ་བདུན་གྱི་རིགས་པ་གཉིས་དེ་རེད་ད། ད་དེ་གཉིས་ནང་ལ་སྐོར་ར་རྒྱག་རེད། དེ་གཉིས་ནང་ལ་སྐོར་ར་རྒྱག་རེད་ད། དེ་ལས་ཁོ་སྦྱར་སྟངས་དེ་ད། གཞན་ལུགས་དགག་པ་དང་རང་ལུགས་བཤད་པ་དང་དེ་ལ་རྩོད་པ་སྤོང་བ་གསུམ་ནང་འདུས་ཏེ་ཡོད་རེད་ཁོ། དེ་གསུམ་དེ་ཁོ་སྒྲོམ་དེ་རེད་ད། ད་གཞན་ལུགས་དགག་པ་ནང་ལ་ཕར་ལ་ཕྱི་རོལ་པ་བཀག་གི་རེད། དེ་ནས་རང་སྡེ་དངོས་སྨྲ་བ་དེ་ཚོ་བཀག་གི་རེད། རེད་བ། ད་ཡོད་ན་མེད་ན་གཅིག་དེ་ད་སེམས་ཙམ་པ་དང་དབུ་མ་པ་ནང་ཁུལ་རང་རྒྱུད་པ་གཉིས་དེ་བཀག་གི་རེད། དབུ་མ་འཇུག་པའི་སྐབས་སུ། ད་དེ་བཞག་རེད་བ། སང་ཉིན་ཕེབས་དང་།